རྣལ་འབྱོར་རྙིང་མའི་ཐུན་མིན་ལྟ་གྲུབ་བགྲོ་གླེང་གི་ད་ཉིན་གཉིས་པའི་གི་ཞོགས་པའི་གི་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། དེ་ནས་ཚོགས་གཙོ་མཁན་རིན་པོ་ཆེ་དབུས་པའི་གི་དེ་ནས་རྣམ་པ་ལྷན་རྒྱས་དང་། དེ་ག་ནང་བཞིན་གྱི་ཕྱོགས་མཐའ་ཕར་ནས་ཕེབས་པའི་གི་མཁས་དབང་རྣམ་པ་རེད། དགེ་འདུན་བཙུན་པ་དང་བཙུན་མ་ཡོངས་ལ་ཡ་སྙིང་ནས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། དེ་ནས་དེ་རིང་འདི་དཔྱད་གླེང་པ་ད་སློབ་དཔོན་ཚུལ་ཁྲིམས་འགྱུར་མེད། དེ་ནས་ཁོང་གིས་ད་ལྟ་བརྗོད་བྱ་དེ་ཨ་ནི་ད་ལྟ་མཁན་ཆེན་ཞི་འཚོ་གི་ཐ་སྙད་དུ་ཀུན་གཞི་ཡིན་མིན་ཡིན་གྱི་དཔྱད་པ་དེ་དང་། ཨ་ནི་གླེང་སློང་བ་སློབ་དཔོན་བསོད་ནམས་དཔལ་ལྡན་རེད། དེ་འདི་ཡིན་དུས་ཀོ་ད་དུས་ཚོད་ཀྱི་རིགས་དེ་ཨ་ནི་ཁ་སང་གོང་མ་ནང་བཞིན་བྱས་ནས་འགྲོ་ཡ་འོ་དེ་འདྲ་ཆགས་བསྡད་ཡོད་རེད་ཟེར་ཞུ་བ་ཡིན། ཧ་ལོ། དག་གི་མི་འདུག་དག་གི་འདུག་ཧ་ལོ། ཧ་ལོ། དག་གི་འདུག་ཨ་ལས། ལགས་སོ། དེ་ནས་འདིར་ཕེབས་པའི་དེ་ནས་དགེ་འདུན་པ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། དེ་ནས་ད་དེ་རིང་ཀུན་མཁྱེན་འཇིགས་མེད་གླིང་པའི་འདས་མཆོད་ཉིན་མོ་དེ་ལ། དེ་ནས་ག་རེ་ཟེར་དགོས། ད་དེའི་མགོ་ལ་སྐད་ཆ་བཤད་འགྲོ་དུས་ཞེ་དྲག་ལབ་ཤེས་ཀྱི་མི་འདུག་ར། གང་ལྟར་ཨ་ནི་མཁན་ཆེན་ཞི་འཚོ་གི་དེ་ནས་ག་རེ་ཟེར་དགོས། ཞི་འཚོ་ཡབ་སྲས་ཀྱི་ཐ་སྙད་དུ་ཀུན་གཞི་བཞེད་མིན་ལ་དཔྱད་པ་ཟེར། ད་དེ་གི་ཐོག་ལ་ཨ་ནི་རྒྱུད་ལས་གི་དཔྱད་རྩོམ་ཅིག་འབྲི་དགོས་ཀྱི་རེད་ཟེར་ནན་ཆ་དེ་ནས་བཀའ་ཕབ་པ་ནང་བཞིན་བྱས་ནས། དེ་ནས་ད་དེ་རིང་འདི་ནས་མར་མཁན་ཆེན་ཞི་བ་འཚོ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ་དེ་ནས་ཐ་སྙད་དུ་ཀུན་གཞི་བཞེད་ཀྱི་རེད་ད་བཞེད་ཀྱི་མ་རེད་ཟེར། ད་དེ་གི་སྐོར་ང་རང་དཔྱད་རྩོམ་འདི་ནས་མར་བསྡུས་བསྡུས་ཅིག་བྲིས་པའི་ཁུལ་རེད་བ། དེ་ནས་ད་འདི་ནང་བྲིས་བཞག་རྒྱུ་འདི་ཚོ་དེ་ངེས་པར་དུ་ཁྱེད་རྣམ་པ་ལ་ཞུ་ཡ་ཞིག་ག་རེ་རེད་ཟེར་ན། ཡང་ང་ཚོ་འདི་འདྲའི་འདྲ་བོ་ཞིག་འདུག་བ། སྔ་འགྱུར་རྙིང་མའི་གི་ལུགས་ལ་ཅི་རེད་ཟེར་གི་འདི་འདྲའི་རེད་ཟེར་ན་ཏོག་ཙམ་ཧམ་པ་ཚ་བོ་འདྲ་བོ་ཆགས་དགོས་ས་རེད་བ། ང་རང་གི་རྣམ་དཔྱོད་ཀྱི་ཨ་ནི་ཚོད་ཀྱིས་སྔ་འགྱུར་རྙིང་མའི་གི་ལྟ་གྲུབ་འདི་ཚོ་ལ་ཕར་ཞིབ་འཇུག་བྱེད་པའི་སྐབས་སུ། ད་ཤེས་ཚད་ཀྱི་ངོས་ནས་འདི་འདྲ་ཅིག་ང་རང་གི་མཐོང་ནས་མར་བྲིས་བཞག་པ་འདྲ་བོ་ཅིག་རེད། དེ་ཡིན་དུས་སྔས་མ་ག་རེ་ཟེར་དགོས། ཚགས་པར་འདྲ་བོ་དུས་དེབ་འདི་ཚོ་ནང་ཅི་ཅི་བྲིས་བཞག་ཅི་དེ་ཅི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 ་མ་གི་ལྟ་བ་ཡིན་པའི་ཁྱབ་པ་མེད་ཟེར་སོང་འདྲ་བོ་དེ་འདྲ་འདྲ་བོ་ལབ་བསྡད་ཀྱི་འདུག་བ། དེ་ངེད་ཀྱི་འདི་ནས་མར་བྲིས་བཞག་ཅི་དེ་སྔ་འགྱུར་རྙིང་མ་བའི་གི་བཞེད་པ་མཐའ་གཅིག་ཏུ་རེད་ཟེར་གི་དེ་འདྲའི་ཁྱབ་པ་གང་ཡང་ཡོད་མ་རེད་བ། ད་ང་རང་གིས་གང་ཤེས་པ་དེ་འདི་འདྲ་རེད་ཟེར་ད་དེ་ཙམ་རེད། དེ་ཞིག་དེ་ཏོག་ཙམ་ནོར་ཡོད་ན་གལ་ཡོད་ཀྱི་མ་རེད་དྲན་གྱི་རེད་བ། དུས་སུ་རེད། དེ་ནས་ད་འདི་ནས་མར་མང་པོ་ཞུས་དོན་དེ་འདྲ་རེད། ད་གཙོ་བོ་ས་བཅད་འདྲ་ཅིག་མ་སོང་ན་ག་རེ་ཡོད་རེད་ཟེར་ན་ནི། མཁན་ཆེན་ཞི་འཚོ་ཡབ་སྲས་ཀྱི་མ་རེད་གོ། ཀུན་གཞི་མི་བཞེད་པའི་ཕྱོགས་སྔ་ངོས་བཟུང་སྟེ་དེ་མི་འཐད་པའི་ཚུལ་བརྗོད་པ་དང་། མཁན་ཆེན་ཞི་འཚོ་ཡབ་སྲས་ཀྱིས་ཐ་སྙད་དུ་ཀུན་གཞི་ངེས་པར་དུ་བཞེད་ཚུལ། དེ་ལ་རྩོད་པ་སྤོང་བ། ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་ཐམས་ཅད་ཀྱིས་ཀུན་གཞི་བཞེད་པའི་ཁུངས་དང་རྒྱུ་མཚན་བརྗོད་པ། དེ་དག་མཇུག་བསྡུ་བ་ཟེར། འོ་ས་བཅད་ལྔ་འདྲ་བོ་ཅིག་རེད་འདུག་བ། ད་དེ་རེད། ད་དེ་ནང་ལོགས་ནས་ད་ག་རེ་ཟེར་དགོས། མཁན་ཆེན་ཞི་བ་འཚོ་གི་ལུགས་ལ་ཀུན་གཞི་བཞེད་ཀྱི་རེད་ད་བཞེད་ཀྱི་མ་རེད་ཟེར་དེ་གི་ད་བླ་མ་མི་ཕམ་གི་དབུ་མ་རྒྱན་འགྲེལ་འཇམ་དབྱངས་བླ་མ་དགྱེས་པའི་ཞལ་ལུང་གི་སྤྱི་དོན་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། མཁན་ཆེན་ཞི་འཚོ་གི་ཨ་ནི་ཀུན་གཞི་བཞེད་མིན་དེ་གཞུང་ཁོ་རང་གི་ནང་ལ་གསལ་ཁ་དེ་ཙམ་མི་འདུག་དེ་ཡིན་དུས་རང་འདོད་ཀྱི་གང་འདོད་པ་ནང་བཞིན་ཅིག་ལབ་ན་འགྲིག་ད་འགྲིག་རྒྱུ་རེད་ཟེར། ཡིན་ན་ཡང་ཁོ་བོ་ནི་ཨ་ནི་མཁན་ཆེན་ཞི་འཚོ་གི་ཐ་སྙད་དུ་ཀུན་གཞི་བཞེད་པ་དེ་ལ་ཨ་ནི་རྡོ་དང་དབྱུག་པའི་གི་གནོད་པ་འདྲ་མེད་ན་མ་གཏོགས་ལུང་དང་རིགས་པའི་གི་གནོད་པ་རྩ་བ་ནས་ཡོད་མ་རེད་ཟེར་ན་སེམས་ཐག་ཆོད་པོ་བྱས་ནས་དེ་འདྲ་བྱས་ནས་གསུངས་ཡོད་རེད་བ། དུས་སུ་རེད། དེ་ཡིན་དུས་ད་འོ་ན་མཁན་ཆེན་ཞི་བ་འཚོ་གི་ལུགས་ལ་ཐ་སྙད་དུ་ཀུན་གཞི་མི་བཞེད་པ་དེ་སུ་རེད་འདུག་ཟེར་ཕར་རྩད་གཅོད་བྱེད་ཡོང་དུས་ཙམ་པ་ལ། ད་རྗེ་བདག་ཉིད་ཆེན་པོ་རེད་བ། རྗེ་བདག་ཉིད་ཆེན་པོ་གི་ད་དབུ་མ་དགོངས་པ་རབ་གསལ་དང་དེ་བཞིན་དུ་གཞུང་གཞན་དང་གཞན་འདི་ཚོ་ནང་ལོགས་ལ་དེ་ནས་དབུ་མ་པ་འདི་ཚོ་ལ་ཀུན་གཞི་བཞེད་མིན་གྱི་རྣམ་གཞག་གསུངས་པའི་སྐབས་སུ་ཨ་ནི་མཁན་ཆེན་ཞི་བ་འཚོ་དེ་ཀུན་གཞི་མི་བཞེད་པའི་གྲས་སུ་མར་གསུངས་བཞག་གི་འདུག་ད་དགོངས་པ་རབ་གསལ་ནང་གི་སྒྲུབ་བྱེད་འདི་ཚོ་བསྡུས་ཙམ་བསྡུས་ཙམ་མར་ཞུས་ན་ཡག་ས་རེད་དྲན་གྱི་འདུག་རེད་བ། ཕལ་ཆེར་དུས་ཚོད་ཀྱིས་འདང་གི་རེད་དྲན་གྱི་འདུག་དགོངས་པ་རབ་གསལ་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཤེར་ཕྱིན་འབུམ་པ་སོགས་མང་པོར་རྣམ་ཤེས་ཀྱི་གྲངས་སྟོན་པ་ན་ཟེར། དེ་ནས་མར་གསུངས་ནས་རྣམ་ཤེས་ཚོགས་དྲུག་གི་མ་གཏོགས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་མདོ་འདི་ཚོ་ནང་ལོགས་ལ་ཨ་ནི་ངོས་འཛིན་མཛད་གི་མི་འདུག་དེ་དང་མཐུན་པ་བྱས་ནས་རྒྱལ་སྲས་བྱམས་པ་མགོན་པོ་གི་དབུས་མཐའ་དང་མདོ་སྡེ་རྒྱན་དང་ཆོས་ཉིད་རྣམ་འབྱེད་ལ་སོགས་པའི་ནང་ལོགས་ལ་ཡང་ཨ་ནི་ག་རེ་ཟེར་དགོས། འོ་ད་དེ་ཚོ་འདྲ་བོ་ཡིན་ན་ཀུན་གཞིའི་རྣམ་གཞག་བཤད་དང་ཕྱི་རོལ་མེད་པའི་གི་ཕྱོགས་བཤད་གི་འདུག་ཟེར། ཡིན་ན་ཡང་མངོན་རྟོགས་རྒྱན་དང་རྒྱུད་བླ་མ་དེ་ཚོ་དེ་ཀུན་གཞི་རྣམ་ཤེས་མ་བཞག་པ་དང་ཕྱི་རོལ་དེ་ཚོ་ ཨ་ནི་ག་རེ་ཟེར་དགོས། ཕྱི་རོལ་དོན་དུ་གྲུབ་པ་འདི་ཚོ་བྱེད་པ་འདྲ་བོ་ཅིག་དེའི་གྲས་སུ་བསྡད་ཤག་ཟེར་འདྲ་བོ། འཕགས་པ་ཐོགས་མེད་ཀྱིས་རྗེ་བླ་མའི་གི་དགོངས་པ་བཀྲལ་བའི་སྐབས་སུ་ཡང་ཨ་ནི་ཆོས་ཐམས་ཅད་རྣམ་རིག་ཙམ་གྱི་ངོ་བོ་མ་བྱས་ནས་དབུ་མའི་གི་ལུགས་ལྟར་དུ་བཀྲལ་བཞག་འདུག། ཐེག་བསྡུས་དུས་ཚོད་ནང་གི་དཔེར་ན་ཆོས་མངོན་པའི་གི་ལུང་ག་རེ་ཟེར་དགོས། ཐོག་མ་མེད་པའི་དུས་ཀྱི་ཁམས། ཆོས་རྣམས་ཀུན་ཀྱང་གནས་ཡིན་ཏེ། དེ་ཡོད་པས་ན་འགྲོ་ཀུན་ཐོབ། མྱ་ངན་འདས་པ་བོ་ཐོབ་པ་ཡིན་ཟེར། དེ་ཚོ་ཡང་ཨ་ནི་དབུ་མ་པ་ལྟར་དུ་དགོངས་པ་བཀྲལ་བཞག་འདུག་ཟེར་འདྲ་བོ། ད་དེ་འདྲའི་རྒྱུ་མཚན་མང་པོ་ཞིག་དྲངས་ནས་གསུངས་འདུག་རེད་བ། ད་དེ་ལ་ང་རང་གི་བཤད་པ་ནི་ཏོག་ཙམ་བྱེད་ག་བྱས་ན། ག་རེ་ཞུ་ཡོད་རེད་ཟེར་ན། ཤེར་ཕྱིན་འབུམ་པ་འདི་ཚོ་ནི་རྣམ་ཤེས་ཀྱི་གྲངས་སྟོན་ཡས་དེ་སྤྱིར་བཏང་ནས་ཨ་ནི་ད་གཟུགས་མེད་སྒྲ་མེད་ཟེར་ན་ག་རེ་ཟེར་དགོས། རྣམ་གཞག་དེ་གཙོ་བོ་ག་རེ་རེད་ཟེར་ན། འཇིག་རྟེན་གྱི་སྣང་ཚུལ་ལྟར་དུ་འཇིག་རྟེན་པ་དེ་ཚོ་གི་རྣམ་ཤེས་ཟེར་སྐབས་སུ་ཀུན་གཞི་རྣམ་ཤེས་ཟེར་འདྲ་བོ་དང་ཉོན་ཡིད་ཟེར་འདྲ་བོ་དེ་འདྲའི་རྣམ་ཤེས་ཕྲ་མོ་ལ་རྩ་བ་ནས་ཇུས་གཏོགས་ཡོད་མ་རེད་ལ། དེ་ཚོ་གི་སྒང་ལ་འཛིན་པ་འདྲ་བོ་དམིགས་བསལ་ཤུགས་ཆེན་པོ་གང་ཡང་ཡོད་མ་རེད། གཙོ་བོ་རྣམ་ཤེས་ཚོགས་དྲུག་གི་སྣང་བ་འདི་དག་ཐམས་ཅད་ལ་བདེན་པར་འཛིན་པའི་དབང་གིས་ད་མར་བཀག་པའི་སྐབས་སུ་དེ་ནས་རྣམ་ཤེས་ཚོགས་དྲུག་ལ་སྦྱར་ནས་སྟོང་གཞི་ཆོས་ཅན་རྣམ་ཤེས་ཚོགས་དྲུག་ཏུ་སྦྱར་ནས་མར་གསུངས་ཏེ། གཙོ་བོ་རྣམ་ཤེས་ཚོགས་དྲུག་ཟེར་དེ་དེའི་ཐོག་ནས་གསུངས་བཞག་རྒྱུ་རེད་མ་གཏོགས། རྣམ་ཤེས་ཚོགས་དྲུག་མ་གཏོགས་མེད་ནས་ནི་མར་གསུངས་རྒྱུ་དེ་འདྲ་རེད་མི་འདུག་ཟེར་བ། རྒྱུ་མཚན་དེ་འདྲ་འདྲ་བོ་ཅིག་བཤད་རེད། དེ་ནང་བཞིན་དུ་རྗེ་བླ་མ་དེ་ཚོ་ནི་ཐོག་མ་མེད་པའི་དུས་ཀྱི་ཁམས་ཟེར་འདི་ཚོ་དེ་དབུ་མ་པ་ལྟར་དུ་དགོངས་པ་བཀྲལ་འདུག། འདི་སེམས་ཙམ་པའི་ལུགས་མ་རེད་ཟེར་དེ་བཤད་ཐུབ་པའི་ཁག་པོ་རེད་ཤག། དེ་སེམས་ཙམ་པ་ལྟར་དུ་བཀྲལ་ཐུབ་ཡས་དེ་རྒྱན་སྟུག་པོ་བཀོད་པའི་མདོ་ལ་སོགས་པ་ནང་ལོགས་ལ། ས་བོན་ཀུན་པའི་ཀུན་གཞི་ནི། ཀུན་ནས་ཉོན་མོངས་རྣམ་དག་པས། རྟག་ཏུ་རང་བཞིན་འོད་ཅན་གྱིས། དེ་ལྟར་དེ་བཞིན་བཤད་ཀྱི་རིགས་ཟེར་འདྲ་བོ་ལུང་དེ་ཚོ་མར་ལྟ་བའི་སྐབས་སུ། སེམས་ཀྱི་རང་བཞིན་འོད་གསལ་བ་དེ་གི་སྒང་ནས་འཁོར་འདས་ཀྱི་སྣང་བ་དེ་ཚོ་འཆར་ཚུལ་དང་། སེམས་ཀྱི་རང་བཞིན་འོད་གསལ་བ་འདི་རྟོགས་དང་མ་རྟོགས་དེ་གི་སྒང་ནས་ཨ་ནི་ག་རེ་ཟེར་དགོས། འཁོར་འདས་ཀྱི་སྣང་བ་གྲུབ་ཚུལ་ཟེར་འདྲ་བོ་དེ་འདྲའི་གི་སྦྱར་སྟངས་དེ་རྗེ་བླ་མ་དེ་ཚོ་ནང་ནས་གསུངས་པ་ནང་བཞིན་དུ་ཨ་ནི་སེམས་ཙམ་པ་ལ་བཤད་ཏག་ཏག་འདུག། དེ་བྱས་ཏེ་མཐའ་གཅིག་ཏུ་དེ་དབུ་མ་པའི་ལུགས་རེད་ཟེར་དུ་གཞི་ནས་སྒྲུབ་དགོས་ཀྱི་རེད་མ་གཏོགས་ད་དུང་ལུང་དང་རིགས་པ་གིས་འགྲིག་ས་མ་རེད་ཟེར་འདྲ་བོ་ཅིག་རེད་བ། གཅིག་རེད། ཨ་ནི་ཡང་རྒྱུ་མཚན་གཉིས་པ་ཅིག་ག་རེ་གསུང་གི་འདུག་ཟེར་ན། ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལ་གི་ཨ་ནི་གཞུང་ནང་ལོགས་ལ་ཡིད་ཀྱི་རྣམ་ཤེས་ཁོ་ནའི་གི་སྟེང་ནས་སྐྱེ་བ་ལེན་ཚུལ་གྱི་རྣམ་གཞག་གསུངས་པའི་སྐབས་སུ། མངོན་པ་མཛོད་ནང་ལོགས་ལ་ཆད་དང་མཚམས་སྦྱོར་འདོད་ཆགས་བྲལ། མཉམ་དང་འཆི་འཕོ་སྐྱེ་བ་མེད། ཡིད་ཀྱི་རྣམ་ཤེས་ཁོ་ནར་འདོད་ཟེར་ནས་དེ་འདྲའི་གི་ལུང་དྲངས་ནས། ཨ་ནི་སྐྱེ་བ་ལེན་ཚུལ་གྱི་ཨ་ནི་གཞི་རྣམ་ཤེས་དེ་རྣམ་ཤེས་ཚོགས་དྲུག་པ་ཨ་ནི་ག་རེ་ཟེར་དགོས། ཡིད་ཀྱི་རྣམ་ཤེས་ཀྱི་སྒོ་ནས་མ་གཏོགས་ཀུན་གཞིའི་སྒོ་ནས་བཤད་གི་མི་འདུག། བྱས་ཙང་ཞི་འཚོ་ཡབ་སྲས་འདི་ཚོ་ཡང་ཀུན་གཞི་རྣམ་ཤེས་བྱེད་ཀྱི་ཡོད་ས་མ་རེད་ཟེར་འདྲ་བོ་རྒྱུ་མཚན་དེ་ནི་ར་གསུངས་བསྡད་ཀྱི་འདུག་ར་བ། ཡིན་ན་ཡང་ད་དེ་ཡང་ཨ་ནི་ད་དུང་བཤད་པའི་གཞི་རེད་ཤག། ག་རེ་རེད་ཟེར་ན། སློབ་དཔོན་ཀ་མ་ལ་ཤཱི་ལ་གི་མཛོད་ལུང་དྲངས་ནས་སྒྲུབ་པ་འདི་ཚོ་དེ་ཚད་མ་རྣམ་འགྲེལ་ནང་ལོགས་ལ། མ་ཡི་རྟེན་ནི་བཀག་ཕྱིར་རོ་ཟེར་དེའི་ཁ་ཐུག་ལ་ད་གྲུབ་པ་ཡུལ་ལུགས་ཀྱི་སྟེང་ནས་སྐྱེ་བ་ལེན་ཚུལ་གྱི་རྣམ་གཞག་ཅིག་བཤད་ཀྱི་རེད་བ། འདི་ཚོ་གཙོ་བོ་ཕྱི་རོལ་རྒྱང་འཕེན་པ་ལ་སོགས་པ་འཇིག་རྟེན་དང་མཐུན་པ་བྱས་ནས་སྐྱེ་བ་ལེན་ཚུལ་གྱི་རྣམ་གཞག་བཤད་པའི་སྐབས་སུ། ཀུན་གཞི་རྣམ་ཤེས་ཟེར་ཡས་དེ་རྩ་བ་ནས་ཁོ་རང་དེ་ཚོ་གི་བློ་ཡུལ་དུ་མེད་འོང་དུས། གཞི་ཀུན་གཞི་རྣམ་ཤེས་ཀྱི་སྟེང་དུ་སྐྱེ་བ་ལེན་ཚུལ་སྒྲུབ་ཡས་དེ་དཔེ་ཁག་པོ་ཆགས་བསྡད་ཡོད་རེད། གཙོ་བོ་སྐྱེ་བ་ལེན་ཚུལ་ལ་རྣམ་ཤེས་རགས་པ་དང་ཕྲ་མོ་ཟེར་ནས་རྣམ་པ་གཉིས་ཡོད་དེ། གཙོ་བོ་འཇིག་རྟེན་གྱི་བློ་ཁ་དང་མཐུན་པ་བྱས་ནས་རྣམ་ཤེས་རགས་པའི་སྟེང་དུ་སྐྱེ་བ་ལེན་ཚུལ་ལ་དགོངས་ནས་དེ་འདྲའི་གསུངས་བཞག་པ་རེད་མ་གཏོགས། མཐའ་གཅིག་ཏུ་ཡུལ་རྣམ་ཁོ་ནའི་གི་སྟེང་ནས་སྐྱེ་བ་ལེན་ཚུལ་དེ་རེད་ཟེར་ན་སྒྲུབ་དགོས་ན་དཔེ་ཁག་པོ་རེད་ཤག། ག་རེ་བྱས་ནས་རེད་ཟེར་ན། ད་འོག་ལ་ད་ང་མདོ་ལུང་འདྲ་མང་པོ་དྲངས་ནས་རེད་བ། ལུང་དང་རིགས་པའི་མང་པོ་དྲངས་ནས་མར་བསྒྲུབས་ཡོད་རེད། དེ་རེད། མ་ཚད་ཨ་ནི་མཁན་ཆེན་ཞི་འཚོ་གི་དབུ་མ་རྒྱན་རང་འགྲེལ་ཁོ་རང་ནང་ལོགས་ལ་ཡང་། བཅིང་བ་དང་གྲོལ་བ་ལ་སོགས་པ་གྲོལ་འཁྲུལ་གྱི་གཞི་དེ་ཕར་མཐའ་གཏུགས་སྐབས་སུ་སེམས་ཀྱི་རང་བཞིན་འོད་གསལ་བ་སྐད་ཅིག་སྐད་ཅིག་གིས་འཇིག་པའི་ཆོས་ཅན་དེ་གི་སྒང་ནས་མར་འགྲེལ་བཤད་རྒྱག་གི་འདུག། ག་རེ་ཟེར་ན། རང་འགྲེལ་ནང་ལོགས་དེ་ཁོ་ན་མཐོང་བ་གོམས་པས་གློ་བུར་གྱི་ཉོན་མོངས་པ་བྲལ་བའི་རང་བཞིན་གྱིས་འོད་གསལ་བའི་སེམས་སྐད་ཅིག་གིས་འཇིག་པའི་ཆོས་ཅན་ལ་འཐད་དོ་ཟེར་སྐབས་སུ། དེ་ཡིན་དུས་ད་ག་རང་དེ་ཡང་ཨ་ནི་བཅིངས་གྲོལ་གྱི་གཞི་དང་ད་ལྟ་ཨ་ནི་བག་ཆགས་འཇོག་ས་གི་གཞི་དེ་ཚོ་ཕར་མཐའ་གཏུགས་ན་གོ་དོན་འདྲ་བོ་ཅིག་རྩ་བའི་གོ་དོན་འདྲ་བོ་ཅིག་གཅིག་པ་ཡིན་ཏེ། ཀུན་གཞི་རྣམ་ཤེས་ཀྱི་སྒོ་ནས་སྐྱེ་འཆི་གི་རྣམ་གཞག་དེ་ད་ག་རང་ཞལ་གྱིས་བཞེས་ཀྱི་ཡོད་པ་གྲུབ་ཀྱི་འདུག། ལྷག་པར་དུ་མདོ་སྡེ་དགོངས་འགྲེལ་དང་ཐེག་བསྡུས་དུས་ཚོད་ནང་གི་གསུངས་པ་ནང་བཞིན་དུ་མཁན་ཆེན་ཞི་འཚོ་འདི་ཡང་ཨ་ནི་ཞལ་གྱིས་བཞེས་ཀྱི་ཡོད་པ་དེ། ཨ་ནི་ད་ལུང་དང་རིགས་པ་མང་པོ་ཅིག་བྲིས་པའི་འདི་བསམ་པ་ལ་སྐྱེ་འཆི་གི་རྟེན་ཟེར་ན་འདྲ། སྐྱེ་བ་ལེན་ཚུལ་གྱི་གཞི་དེ་ལ་ཡིད་ཀྱི་རྣམ་ཤེས་ཁོ་ན་རེད་ཟེར་དེ་ཁག་པོ་རེད་འདུག་ཟེར་འདྲ་བོ་ཅིག་རེད་བ། དེ་འདྲའི་འདྲ་བོ་ཅིག་རེད། ད་ནི་རྗེ་བདག་ཉིད་ཆེན་པོ་གི་དགོངས་པ་རབ་གསལ་ནང་ད་དུང་མཐོང་ལམ་བར་ཆད་མེད་ལམ་གྱི་དུས་སུ་ད་དེ་ནས་སྦྱར་ནས། དེ་ནས་སྒམ་པོ་པྲཛྙཱ་དེ་ཚོ་གི་ད་དེ་འདྲའི་ཅིག་གི་ལས་འབྲས་ཀྱི་རྟེན་དང་དེ་ནས་ཕར་སྦྱར་བའི་སྐབས་སུ་དབང་ཤེས་དེ་ཚོ་རྟེན་རུང་གི་མ་རེད། གཟུགས་དེ་ཚོ་རྟེན་རུང་གི་མ་རེད་ཟེར་ནས། ད་མཐའ་མ་དེ་ལ་ཨ་ནི་སྒམ་པོ་པྲཛྙཱ་ལ་སོགས་པ་འདི་ཚོ་གི་རྟེན་དེ་ག་རེ་ཟེར་ན། བརྟེན་ནས་བཏགས་པའི་གི་ང་ཙམ་དེ་བཞག་དགོས་རེད་ཟེར་ནས། ང་དང་གང་ཟག་དེ་དེ་འདྲའི་གི་ལས་འབྲས་ཀྱི་རྟེན་ཟེར་ན་འདྲ། ད་ཨ་ནི་པྲཛྙཱ་ལ་སོགས་པ་འདི་ཚོ་གི་རྟེན་འདྲ་བོ་ཅིག་དེ་འདྲའི་བཞག་འདུག། ཡིན་ན་ཡང་དེ་ཡང་ད་སོ་སོ་གི་མཁས་པའི་རྣམ་དཔྱོད་ཀྱི་རྩལ་གྱི་ཐོག་ནས་དེ་འདྲའི་རེད་ཟེར་ལབ་ན་འགྲིག་རྒྱུ་རེད་བ། མ་གཏོགས་དངོས་གནས་ལུང་དང་རིགས་པའི་ཐོག་ནས་ཟེར་ན་འདྲ། རྒྱ་འབྲས་ཀྱི་ཁུངས་ལ་སོགས་པ་ལ་སྦྱར་ན་བརྟེན་ནས་བཏགས་པའི་ང་ཙམ་རེད་ཟེར་ཏེ་དེ་ཙམ་ལབ་མ་ཤེས་པ། ཨ་ནི་འཕགས་པ་ཐོགས་མེད་ལ་སོགས་པ་ཤིང་རྟ་སྲོལ་འབྱེད་པ་ཆེན་པོ་དེ་གཏན་ནས་ཡིན་སྲིད་གི་མ་རེད་དྲན་གི་རེད་བ། ཁོང་རྣམ་པ་འདྲ་བོ་བྱས་ཡ་དེ་འདྲའི་བྱས་ནས་སྐུ་གཞི་མ་བཞག་ནས་རྟེན་ནས་བཏགས་པའི་ང་ཚོ་བཞག་ན་འགྲིག་གི་རེད་ཟེར་དེ་འདྲའི་ལབ་ན་འགྲིག་རེད་བ། དེ་བཞག་མི་འདུག་བྱས་ཙང་ཨ་ནི་དབུ་མ་འཇུག་པ་ནང་ལ་གང་གིས་སེམས་ཀྱི་རྒྱུད་འབག་པར་བྱེད་ཅིང་བསྒོ་བར་བྱེད་ལ་རྗེས་སུ་སྒྲུབ་པར་བྱེད་པ་དེ་ནི་བག་ཆགས་ཟེར་བའི་སྐབས་སུ། དཔལ་ལྡན་ཟླ་བ་གྲགས་པ་ཁོ་རང་གི་གཞུང་ནང་ལོགས་ལ་ཡང་ལས་འབྲས་ཀྱི་རྟེན་དུ་མུ་མཐུད་ནས་སྐྱེ་བ་འདི་ནས་སྐྱེ་བ་གཞན་དུ་འགྲོ་ཡ་དེ་སེམས་ཀྱི་རྒྱུད་དེ་ལ་བཞག་དགོས་རེད་ཟེར་གསུངས་འདུག་མ་གཏོགས་རྟེན་ནས་བཏགས་པའི་ང་ཚོ་ལ་བཞག་དགོས་རེད་ཟེར་དབུ་མ་འཇུག་པ་རྩ་འགྲེལ་དུ་བྱས་པ་གང་ན་ཡང་དམིགས་བསལ་གསལ་ཁ་མི་འདུག་ཟེར་བ། དེ་ཡང་ཨ་ནི་རང་གི་ཨ་ནི་རྣམ་དཔྱོད་ཀྱི་རྩལ་གྱི་ཐོག་ནས་གསུངས་པ་ཙམ་རེད་མ་གཏོགས་ཅིག་ལུང་དང་རིགས་པའི་སྒྲུབ་བྱེད་འདྲ་བོ་རག་གི་མི་འདུག་ཟེར་འདྲ་བོ་རེད་བ། དེ་འདི་ད་འདི་ནས་མར་གསལ་བཤད་བཟོ་མཁན་མང་པོ་ཡོད་ར། ཁྱེད་རྣམ་པ་དེའི་ཐོག་ལ་གསལ་བཤད་གནང་རོགས་གྱིས་ཟེར་གཅིག་རེད། འོ་ཡ། ད་དེ་དང་དེ་འདྲ་བ་ཅིག་དེ་མདོར་ན་ཨ་ནི་ཀུན་གཞི་རྣམ་ཤེས་དེ་བཞེད་མི་བཞེད་ཀྱི་ད་སྔ་རྒོལ་འདྲ་བོ་དེ་གཙོ་བོ་དེ་ཨ་ནི་ད་རྗེ་བདག་ཉིད་ཆེན་པོ་ཟེར་བ་ར་དེ་གི་གཞུང་དེ་ཚོ་ནང་གསལ་ཤོས་རེད་ཤག་ཨ་ནི་འཕགས་པ་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་འགྲེལ་གྱི་ལུང་དེ་ཚོ་དྲངས་ནས་དེའི་ནང་གསུངས་བཞག་པ་འདི་ཚོ་ཡང་ད་དུང་ཨ་ནི་ག་རེ་ཟེར་དགོས། ཨ་ནི་ཀུན་གཞི་རྣམ་ཤེས་བཞེད་པའི་གི་ཁོངས་སུ་མ་འགྲོ་བ་བྱས་ནས་དེ་སྟོང་པ་ཉིད་ལ་དགོངས་ནས་རེད་ཟེར་འདྲ་བོ་དེ་འདྲའི་འདྲ་བོ་གསུངས་བསྡད་ད་དེ་འདྲའི་མང་པོ་འདུག་རེད་བ། ད་དེ་ཚོ་ཚང་མ་དེ་མཐར་གཏུགས་དེ། འཕགས་པ་ཀླུ་སྒྲུབ་ཀྱི་མདོར་ན་ཀུན་གཞི་རྣམ་ཤེས་བཞེད་ཀྱི་འདུག་དང་མི་འདུག་ཟེར་དེ་རེད་བ། འཕགས་པ་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་འགྲེལ་ནང་ལ་ག་རེ་ཟེར་དགོས། དེ་བཞིན་ཀུན་གཞི་རྣམ་ཤེས་ནི། བདེན་མི་བདེན་པ་བཞིན་དུ། གང་ཚེ་འགྲོ་བ་གཡོ་བར་འགྱུར་ཟེར་དེ་དང་། རང་བཞིན་གསུམ་ལ་འཇུག་པའི་སྒྲུབ་པ་ཟེར་གྱི་གཞུང་གཅིག་འདུག་བ། དེའི་ནང་ལ་ཡང་སེམས་ཙམ་པ་དང་གཅིག་པ་གཅིག་རྐྱང་བྱས་ནས་རྒྱུ་དང་འབྲས་བུའི་དབྱེ་བ་ཡིས། སེམས་དེ་རྣམ་པ་གཉིས་སུ་འདོད། ཀུན་གཞི་རྣམ་པར་ཤེས་གང་དེ། འཇུག་པའི་ཤེས་བྱ་རྣམ་བདུན་པའོ་ཟེར་ནས། དཔེ་གསལ་ཁ་འདུག་རིགས་པ་61པ་ནང་ལོགས་ལ་འབྱུང་བ་ཆེ་ལ་སོགས་བཤད་པ་རྣམ་པར་ཤེས་སུ་ཡང་དག་འདོད་ཟེར་ལུང་མང་པོ་གི་ཐོག་ནས་མཁན་ཆེན་ཞི་འཚོ་ཡང་མགོན་པོ་ཀླུ་སྒྲུབ་ཀྱི་སྣང་བ་སེམས་སུ་བཞག་རྒྱུ་ཞིག་ཡོད་བཞེད་ཚུལ་དེ་ལུང་འདི་ཚོ་ལ་གཏུགས་ནས་སྒྲུབ་བྱ་གི་འདུག་ཟེར་འདྲ་བོ་རེད་བ། དེ་འདྲ་རེད་ཤག་དེ་བྱས་ཏེ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་ཡང་ཨ་ནི་སྣང་བ་སེམས་ཀྱི་བདག་ཉིད་དུ་ཀུན་གཞི་རྣམ་ཤེས་བཞེད་ཀྱི་འདུག་ཟེར་འདྲ་བོ་གཅིག་རེད། དེ་ནས་འགྲོ་མགོན་བཀའ་བརྒྱུད་པ་འདི་ཚོ་གི་ཡང་དབུ་མ་ཐལ་འགྱུར་བའི་ལུགས་ལ་རང་རིག་དང་ཀུན་གཞི་འདི་ཚོ་ཐ་སྙད་དུ་མི་འགོག་པ་སྒྲུབ་ཀྱི་དོན་དམ་དུ་གྲུབ་པ་འགོག་པ་ཡིན་ན་ཀུན་གཞི་དང་རང་རིག་ལ་ཆེད་དུ་བཀར་ནས་འདི་ཙམ་གྱིས་དགག་པ་བྱེད་མི་རིགས་པར་འགྱུར་ཏེ། དངོས་ཆོས་ཐ་སྙད་པའི་གཞི་དཀར་པོ་སོགས་ཡོད་ཚད་ལ་དེ་ལྟར་བྱེད་དགོས་པའི་ཕྱིར་ཟེར་ནས་རྟགས་ཀྱིས་དྲིས་པའི་ཕྱིར་བཏང་ནོ་དེ་འདྲའི་ལུང་ཅིག་དྲངས་འདུག་བ། ད་དེ་ལ་ཡང་ང་ཚོ་ཕར་དཔྱད་པ་བྱེད་པའི་སྐབས་སུ་ནི་ཐ་སྙད་དུ་རང་རིག་ནི་མི་འདོད་པའི་རྒྱུ་མཚན་དུ་ཆེད་དུ་བཀར་ནས་དབུ་མ་འཇུག་པ་ནང་བཀག་པའི་ཕྱིར་ཟེར་དེ་འདྲའི་ལབ་ཀྱི་འདུག་བ། ད་དེ་ལབ་ན་ཡང་ག་འདྲ་ཡིན་ན། རྩ་བ་ཤེས་རབ་ནང་ལ་རྐྱེན་བཞི་དེ་ཚོ་ད་ཆེད་དུ་བཀར་ནས་བཀག་ཡོད་རེད། ཐ་སྙད་དུ་ཡང་རྐྱེན་བཞི་ལ་སོགས་པ་མེད་ཟེར་གི་ཡོད་པས། འགྲོ་འོང་དེ་ཚོ་ཐ་སྙད་དུ་ཡང་མེད་ཟེར་གི་ཡོད་པས་ཟེར་འགྲོ་གི་རེད་བ། འཕགས་པའི་བདེན་པ་བཞི་དེ་ཚོ་ཐ་སྙད་དུ་ཡང་མེད་ཟེར་དགོས་གི་རེད་པས། དེ་ཚོ་བའི་ཆེད་དུ་བཀར་ནས་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་སྐབས་སུ་བཀག་ཡོད་རེད་བ་ཟེར་འགྲོ་གི་རེད་བ། དེ་གི་ཐོག་ལ་གསལ་བཤད་ཅི་རེད། ཨ་ནི་སེམས་ཙམ་རིགས་པའི་རྗེས་འབྲང་འདི་ཚོ་གི་ཡང་ཨ་ནི་ག་རེ་ཟེར་རེད་གོ་མར་གོ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་འདི་ཚོ་དང་དེ་བཞིན་དུ། ཚད་མ་རྣམ་འགྲེལ་གྱི་ལུགས་འདི་ཚོ་གི་ལུགས་ལ་ཡང་ཀུན་གཞི་རྣམ་ཤེས་བཞེད་གི་མ་རེད་ཟེར་ནས་མཁས་གྲུབ་ཐམས་ཅད་མཁྱེན་པ་གི་སྡེ་སྣོད་ཡིད་ཀྱི་མུན་སེལ་ནང་ལུང་དང་རིགས་པ་མང་པོ་ད་རིགས་པ་རེད། གཙོ་བོ་རིགས་པ་མང་པོ་གི་ཐོག་ནས་མར་བཀག་བཞག་འདུག་རེད་བ་ཡ། ག་རེ་རེད་ཟེར་ན་ནི་དེ་ནང་ལོགས་ལ་ནི་ཀུན་གཞི་རྣམ་ཤེས་དེ་རྟོག་པ་ཁས་ལེན་ན་ནི་རྟོག་གཉིས་ཅིག་ཅར་འཇུག་པར་ཐལ་བའི་སྐྱོན་ཡོད་རེད། རྟོག་མེད་ལོག་ཤེས་ཁས་ལེན་ན་སེམས་ཅན་ནས་སངས་རྒྱས་ཀྱི་བར་དུ་ལོག་ཤེས་རྒྱུན་ཆགས་སུ་ཡོད་པར་ཐལ་བའི་སྐྱོན་ཡོད་རེད། རྟོག་མེད་མངོན་སུམ་ཁས་ལེན་ན་ནི་ཚུར་མཐོང་གི་མངོན་སུམ་དེ་དམིགས་པ་རིས་སུ་ཆད་ཚུལ་བཤད་ཡོད་རེད། ཡིན་ནའང་ཀུན་གཞི་རྣམ་ཤེས་དང་དམིགས་པ་རིས་སུ་མ་ཆད་པ་གསུངས་ཡོད་རེད། བྱས་ཙང་དེ་དང་འགལ་བའི་འདུག་ཟེར་ནས་ད་མང་པོ་ཞིག་རིགས་པ་བརྗོད་འདུག་རེད་བ། ད་དེ་ལ་ང་རང་གི་དཔྱད་པ་འདྲ་བོ་ཅིག་ལན་འདྲ་བོ་བརྗོད་པའི་དབང་དུ་བཏང་ན་ནི་ད་མཐར་བསྡོམས་ན་རེད་བ། ཀུན་གཞི་རྣམ་ཤེས་ནི་དེ་རྟོག་མེད་ཤེས་པ་རེད། དེ་ཡང་རང་རིག་མངོན་སུམ་རེད། ཁྱོད་རང་གི་སྐྱོན་བརྗོད་ཡའི་རིགས་པ་དེ་ཚོ་གང་ཡང་ད་རེ་རེ་ལ་གསལ་བཤད་བཟོ་ཡི་འདུག་ཨ་ནི་དམིགས་པ་རིས་སུ་ཆད་མ་ཆད་སྐད་ཆ་དེ་ཡང་ཚུར་མཐོང་སོ་སོ་སྐྱེ་བོ་གི་ཤེས་པ་ཡིན་ན་དམིགས་པ་རིས་སུ་མ་ཆད་པ་ཡིན་པས་ཁྱབ་ཟེར་གི་སྐད་ཆ་དེ་འདྲ་ཡོད་མ་རེད་ཟེར་ས་ཁ། ཡིན་དུས་ཙམ་པ་ལ་རྣམ་ཤེས་ཚོགས་དྲུག་ལ་སྦྱར་ན་དམིགས་པ་རིས་སུ་ཆད་པ་རེད་མ་གཏོགས་ཤེས་པ་ཡོངས་སུ་རྫོགས་པ་ནི་དམིགས་པ་རིས་སུ་མ་ཆད་པ་རེད་ཟེར་ཏེ་གཞི་ནས་སྒྲུབ་དགོས་ཡ་རེད་ཟེར་བ། ལྷག་པར་དུ་ཀུན་གཞི་རྣམ་ཤེས་དེ་ལ་བཀའ་སྩལ་བ་པོ་དམིགས་པ་རིས་སུ་མ་ཆད་ཟེར་རྣམ་པ་མི་གསལ་བ་ཟེར་གི་གོ་བ་དེ་ག་རེ་རེད་ཟེར་ན་ནི། རྣམ་ཤེས་ཚོགས་དྲུག་ནང་ནས་དཔེར་ན་མིག་གི་རྣམ་ཤེས་འདྲ་ཡིན་ན་རྣམ་པ་གསལ་བ་རེད། གཟུགས་ཀྱི་སྐྱེ་མཆེད་ཀྱི་རྣམ་པ་ཅན་དུ་གསལ་བ་རེད། རྣ་ཤེས་ཡིན་ན་སྒྲ་ཡི་སྐྱེ་མཆེད་ཀྱི་རྣམ་པ་ཅན་དུ་གསལ་བ་རེད། དེ་ལ་ཨ་ནི་ག་རེ་ཟེར། ཀུན་གཞི་རྣམ་ཤེས་ལ་གཟུགས་ཀྱི་སྐྱེ་མཆེད་ཀྱི་རྣམ་པ་ཅན་དང་སྒྲ་ཡི་སྐྱེ་མཆེད་ཀྱི་རྣམ་པ་ཅན་ཁོ་ན་རེད་ད་ཟེར་གི་རྣམ་པ་རིས་སུ་ཆད་ཡོད་མ་རེད། རྣམ་པ་མི་གསལ་བ་རེད། དེ་འདྲ་ཞིག་ལ་རྣམ་པ་མི་གསལ་བ་ཟེར་གི་རེད། དམིགས་པ་རིས་སུ་མ་ཆད་པ་ཟེར་ཡ་དེ་ཀུན་གཞི་རྣམ་ཤེས་ཡིད་བདེན་མཁན་ཅིག་ཕྲ་མཐོང་སྦྱོང་བྱེད་ནང་བཞིན་ཆོས་ཐམས་ཅད་ལ་ཕར་ལྟ་བསྡད་མཁན་སོགས་འདྲ་བོ་དེ་འདྲ་ཡོད་པའི་སོགས་འདྲ་ཞིག་གསུངས་འདུག་བ། དེ་རྩ་བ་ནས་མ་རེད། ཀུན་གཞི་རྣམ་ཤེས་ཟེར་དམིགས་པ་རིས་སུ་མ་ཆད་པ་ཟེར་དེ་དམིགས་པ་རེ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 ་བཞིན་དུ་ཀུན་གཞི་རྣམ་ཤེས་ཀྱི་གཟུགས་ཀྱི་སྐྱེ་མཆེད་ཁོ་ན་ལ་དམིགས་ཀྱི་སྒྲ་ཡི་སྐྱེ་མཆེད་ཁོ་ན་དེ་འདྲ་ཡོད་མ་རེད། སྣོད་ཀྱི་རྒྱ་ཆེན་པོ་ལ་དམིགས་ཟེར་དེ་སྣོད་ཀྱི་རྒྱ་ཆེན་པོ་དམིགས་པའི་གཞི་བྱེད་པ་ཙམ་ལ་སྣོད་ཀྱི་རྒྱ་ཆེན་པོ་དམིགས། སྣོད་ཀྱི་རྒྱ་ཆེན་པོ་ལ་དམིགས་ཟེར་དེ་ལབ་དགོས་རེད། ཨ་ནི་ཕྱོགས་གླང་གི་དམིགས་པ་བརྟག་པ་ནང་ལོགས་ལ་ཨ་ནི་ག་རེ་ཟེར། དམིགས་རྐྱེན་དེ་ལ་སྐྱེ་བའི་དམིགས་རྐྱེན་གཅིག་དང་སྣང་བའི་དམིགས་རྐྱེན་ཟེར་རྣམ་པ་གཉིས་བཤད་ཀྱི་འདུག་སྐྱེ་བའི་དམིགས་རྐྱེན་འདྲ་བོ་དང་སྣང་བའི་དམིགས་རྐྱེན་གཉིས་ནང་ལོགས་ནས་སྐབས་སུ་བབ་པ་དེ་ཀུན་གཞི་རྣམ་ཤེས་དེ་སྐྱེ་བའི་དམིགས་རྐྱེན། ཀུན་གཞི་རྣམ་ཤེས་ཀྱི་རྒྱུ་བྱས་ནས་རྣམ་ཤེས་ཚོགས་དྲུག་ལ་སོགས་པ་དེ་ལ་བརྟེན་ནས་སྐྱེ་གི་ཡོད་ཙང་དེ་འདྲའི་འདྲ་བོ་ལ་དགོངས་ནས་གསུངས་པ་རེད་ཟེར་འདུག་འོ་ལགས་སོ། འོ་ད་དེ་འདྲ་རེད་ཤག་དེ་ཉིད་གནད་འགག་ཆེ་བ་གཅིག་དེ་སྤྲོས་བཅས་རིགས་པའི་རྒྱ་མཚོ་ནང་ལོགས་ལ་ ཡིད་བྱེད་སྔ་མའི་ནུས་པ་ཉེར་ལེན་དུ་ཡོད་པ་ལས་རྣམ་པར་ཤེས་པ་རྣམས་སྐྱེ་དགོས་པ་མ་ཡིན་ཏེ་ཟེར་གི་ལུང་དྲངས་ནས། རང་སྡེ་ཁ་ཅིག་གིས་ད་ལྟ་ཚད་མ་རྣམ་འགྲེལ་ནང་ལ་ཤིན་ཏུ་གསལ་བའི་སེམས་གཅིག་གིས་ནུས་པ་ཉམས་པར་བྱེད་པའི་ཕྱིར་ཀུན་གཞི་ལྷན་ཅིག་འབྱུང་བ་མིན་ཟེར་དེའི་ཐད་ཀར་དེ་ཁོ་རང་འབའ་ཞིག་གི་རྣམ་རྟོག་གི་ཐོག་ནས་མར་འདི་བཤད་པ་ཡིན། སུ་གཅིག་གིས་དེ་འདྲ་ལབ་ཐུབ་མཁན་ཡོད་མ་རེད་ཟེར་དེ་འདྲ་གསུངས་བཞག་འདུག་རེད་བ། ཡིན་ན་ཡང་ཨ་ནི་ག་རེ་ཟེར་དགོས། རྣམ་ཤེས་ཚོགས་དྲུག་འདི་དག་ཐམས་ཅད་ཀྱི་རང་གི་ཉེར་ལེན་སྔ་མ་དཔེར་ན་མིག་ཤེས་སྐད་ཅིག་དང་པོ་ལས་མིག་ཤེས་སྐད་ཅིག་གཉིས་པ་སྐྱེ་གི་མ་རེད་ཟེར་གི། ད་དེ་འདྲའི་རང་སྡེ་གི་ག་རེ་ཟེར་དགོས། དངོས་སྨྲ་ཁ་ཤས་དེ་འདྲ་ཡོད་སྲིད་པ་རེད་བ། རྒོལ་བ་བླུན་པོ་འདྲ་ཁ་ཤས་ད་སེམས་ཙམ་པ་ནང་ལ་དེ་འདྲ་ཡོད་ཡིན་ས་རེད། ད་ལྟ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་གཞུང་དེ་ངས་གསལ་ཁ་མཇལ་མ་སོང་ར། ང་ཚོ་ཨ་ནི་གྲོགས་པོ་ཚོ་དང་མཉམ་དུ་རྩོད་པ་རྩོད་པའི་སྐབས་སུ་ཨ་ནི་དེ་འདྲའི་ག་རེ་ཟེར་དགོས། དཔེར་ན་བུམ་པའི་གྲིབ་ནག་ལ་སྦྱར་ནས་རྣམ་ཤེས་ཚོགས་དྲུག་ཁོ་རང་གི་རིགས་འདྲ་སྔ་མ་ལ་མ་སྐྱེ་བ་ཅིག་ཀུན་གཞི་རྣམ་ཤེས་ལ་བརྟེན་ནས་སྐྱེ་ཚུལ་གསུངས་འདུག་ཟེར་དེ་འདྲའི་ལབ་ཀྱི་འདུག་དེ་ཕལ་ཆེར་རང་སྡེ་སེམས་ཙམ་པ་དངོས་སྨྲ་ཁ་ཅིག་གིས་འདོད་པ་མ་གཏོགས། ཚད་མ་རྣམ་འགྲེལ་འདིའི་ནང་ལོགས་ན་ད་ལྟ་སློབ་དཔོན་ལྷ་བུའི་བློ་རེད། ཉི་མ་སྦས་པ་རེད། དེ་བཞིན་དུ་ཨ་ནི་ག་རེ་ཟེར་དགོས། རྗེ་མཁན་པོ་ཤེས་རབ་འབྱུང་གནས་ཁོང་རྣམ་པ་ཚང་མ་གི་རྣམ་ཤེས་ཚོགས་དྲུག་རང་ད་ག་རེ་ཟེར་དགོས། རྣམ་ཤེས་འདི་དག་ཐམས་ཅད་སྐྱེ་བའི་སྐབས་སུ་ཉེར་ལེན་དེ་ལ་གཉིས་རེ་གཉིས་རེ་བཞག་གི་འདུག་བ། ཀུན་གཞི་རྣམ་ཤེས་གཅིག་དང་རྣམ་ཤེས་ཚོགས་དྲུག་རང་གི་རིགས་འདྲ་སྔ་མ་རེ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 ་བཞག་གི་འདུག་ལ། ཀུན་མཁྱེན་མི་ཕམ་རྒྱ་མཚོ་ཡང་འདི་ནས་ད་ག་རང་དེ་འདྲ་བྱས་ནས་གསུངས་བསྡད་ཀྱི་འདུག་དཔེར་ན་རླབས་དེ་རྒྱ་མཚོ་ལས་སྐྱེ་བའི་དབང་དུ་བཏང་ན་ཡང་རླབས་ཁོ་རང་ཡང་རླབས་སྔ་མའི་གི་གཡོ་བ་ལ་བརྟེན་ནས་སྐྱེ་དགོས་པ་ནང་བཞིན་དུ་རྣམ་ཤེས་ཚོགས་དྲུག་པོ་ཁོ་རང་ཚོ་རང་རང་གི་ཨ་ནི་དེ་མ་ཐག་རྐྱེན་སྔ་མ་ལ་བརྟེན་ནས་སྐྱེ་དགོས་ཀྱི་རེད་ཟེར་ནས་མཐའ་སྡོམ་དེ་འདྲ་བརྒྱབ་བཞག་འདུག་བ། དེ་རེད། ཐལ་འགྱུར་བའི་ལུགས་འདི་གི་ད་དུང་ཤུགས་ལ་ག་རེ་ཧ་གོ་གི་རེད་ཟེར་ན། རྗེ་མཁན་པོ་ཤེས་རབ་འབྱུང་གནས་འདི་ཚོ་ཐལ་འགྱུར་བའི་གི་སློབ་དཔོན་རེད། སྤྱོད་འཇུག་མཁན་པོ་རེད་བ། སྤྱོད་འཇུག་གི་འགྲེལ་བ་མཛད་པ་པོ་དེ་ཚོ་རེད་འདུག་བ། དེ་ཚོ་གི་ད་ག་རང་འདི་ནས་ཀུན་གཞི་ནང་ལོགས་ལ་ཨ་ནི་ག་རེ་ཟེར་དགོས། ཀུན་གཞི་ལྷན་ཅིག་འབྱུང་བ་མིན་ཟེར་དེའི་ཐད་ཀ་དེ་ལ། དེས་ན་ཀུན་གཞི་རྣམ་པར་ཤེས་པ་ལས་ཤེས་པ་གཞན་སྐྱེ་བ་ནི་མ་ཡིན་ནོ་ཟེར་འདྲ་བོ། ཀུན་གཞི་ཁས་བླངས་ཀྱང་ཟེར་འདྲ་བོ། ཚིག་གསལ་ཁ་ཐོག་ནས་ཤེས་རབ་འབྱུང་གནས་ཉི་མ་སྦས་པ་འདི་ཚོ་ཡོད། ཀུན་གཞི་བཞེད་ཀྱི་ཡོད་དེ། ཨ་ནི་ག་རེ་ཟེར་དགོས། ཐལ་འགྱུར་ལུགས་ལ་ཀུན་གཞི་བཞེད་ཀྱི་ཡོད་པ་དེ་རྟོགས་ཐུབ་ཀྱི་འདུག་ཟེར། ད་དེ་འདྲས་རེད། དེ་ནས་ད་ང་གི་ད་འདི་གི་རྩོམ་ཤོག་གི་བརྗོད་གཞི་གཙོ་བོ་དེ་མཁན་ཆེན་ཞི་བ་འཚོ་དངོས་གནས་ཀུན་གཞི་རྣམ་ཤེས་བཞེད་པའི་ཁུངས་ངོ་མ་ག་རེ་རེད་ཟེར། ད་དེ་རེད་བ། ད་དེ་སྐར་མ་2་ནང་ལ་ཞུས་ན། རྒྱུ་མཚན་རྣམ་པ་བདུན་ཡིན་ན་ཅི་ཅིག་དྲུག་ཡིན་ན་ཅི་ཡོད་རེད་བ། རྒྱུ་མཚན་རྣམ་པ་དྲུག་དེ་ཅི་རེད་ཟེར་ན། ཨ་ནི་མཁན་ཆེན་ཞི་བ་འཚོ་གི་རང་འགྲེལ་ནང་ལ་མདོ་སྟུག་པོ་བཀོད་པ་དང་མདོ་སྡེ་དགོངས་འགྲེལ་གཉིས་ཀ་ལས་འབྱུང་བ་ཐམས་ཅད་མཁན་ཆེན་ཁོང་གི་དབུ་མ་རྒྱན་ལས་བྱུང་བ་ཐམས་ཅད་དང་མཐུན་ཞིང་ཟེར། ད་མདོར་ན་དེ་འདྲས་ཀྱི་ཚིག་ཅིག་ཡོད་རེད་བ། དེ་ལ་ཡི་སྐབས་སུ་ཨ་ནི་མདོ་སྡེ་དགོངས་འགྲེལ་དང་རྒྱན་སྟུག་པོ་བཀོད་པ་དེ་ཚོ་ནང་བྱུང་བ་ཐམས་ཅད་ནང་ལ་རྣམ་ཤེས་ཚོགས་དྲུག་གི་བདག་ཉིད་ཅན་དེ་ཚོ་ཆ་ཚང་ཡོད་རེད། དེ་གི་ཐོག་ནས་མཁན་ཆེན་ཞི་འཚོ་གི་མདོ་སྡེ་དགོངས་འགྲེལ་གི་འདི་ཚོ་གི་དགོངས་འགྲེལ་ཡིན་ཙང་། དེ་ནང་ཀུན་གཞི་རྣམ་ཤེས་བཞེད་ཡོད་ཙང་། མཁན་ཆེན་ཞི་འཚོ་གི་དེའི་དགོངས་འགྲེལ་ཡིན་ཙང་། སྣང་བ་སེམས་སུ་ཁས་ལེན་པ་ལ་ད་ག་རང་ཀུན་གཞི་རྣམ་ཤེས་ཡོད་པ་དེ་གི་ཧ་གོ་གི་འདུག་ཟེར། ཨ་ནི་ཚུལ་གཉིས་ཀྱི་རྣམ་གཞག་ཚུལ་བསྡུས་ཚུལ་བཤད་པའི་སྐབས་སུ་རང་འགྲེལ་རེད། དཀའ་འགྲེལ་གཉིས་ཀ་ནང་ལོགས་ལ་རྣམ་ཤེས་ཚོགས་ཆོས་ལྔ་དག་ནི་རང་བཞིན་གསལ། རྣམ་ཤེས་བརྒྱད་པོ་ཉིད་དག་རྟོགས་ཟེར་ལུང་དེ་དྲངས་ཀྱི་འདུག་ཟེར། དཀའ་འགྲེལ་ནང་ལོགས་ལ་རྣམ་ཤེས་ཚོགས་བརྒྱད་ཀ་རེ་རེ་བཞིན་དུ་ངོས་འཛིན་མཛད་ཀྱི་འདུག་ཟེར། རྣམ་ཤེས་ཚོགས་བརྒྱད་ནང་ནས་རྩ་བ་ནས་བཞེད་ཀྱི་མེད་ན་དེ་ངོས་འཛིན་དགོས་པ་མི་འདུག་ཟེར་འདྲ་བོ། འོ་རྒྱུ་མཚན་རྣམ་པ་གཉིས་འདྲ་བོ་དེ་རེད། ཨ་ནི། རྒྱུ་མཚན་རྣམ་པ་གསུམ་འདྲ་བོ་ཟེར་བ་ར། ད་ཀ་མ་ལ་ཤཱི་ལའི་གི་ད་རང་འགྲེལ་དུ་བྱས་པ་དེ་འདྲས་རེད། ཨ་ནི། སེམས་ཙམ་པའི་གི་རྣམ་གཞག་མར་འགོག་པའི་སྐབས་སུ་གཟུང་འཛིན་གཉིས་ཀ་དང་བྲལ་བའི་གི་སེམས་ནི་ཡོད་ཀྱི་གཞན་ནི་ཅི་ཡང་མེད་ཟེར་བའི་སྐབས་སུ། དོན་དམ་པར་གྲུབ་པའི་སེམས་དེ་ཕར་བཀག་ནས་སྤྱིར་བཏང་གི་ཀུན་གཞི་རྣམ་ཤེས་ཀྱི་འདི་བཤད་ཡ་དེ་ལ་མཐུན་པའི་བག་ཆགས་ལ་བརྟེན་ནས་སྣང་བ་སྣ་ཚོགས་བཤད་པ་དེ་ལ་བསྔགས་པ་རྒྱ་ཆེན་པོའི་སྒོ་ནས་མཁན་ཆེན་ཞི་འཚོ་མཛད་བཞག་ཟེར། དེ་ཡིན་དུས་ཙམ་པ་ལ་དངོས་གནས་ཀུན་གཞི་རྣམ་ཤེས་ཟེར་དེ་རི་བོང་རྭ་ནང་བཞིན་ཡིན་ན་དེ་ལ་བསྔགས་པ་རྒྱ་ཆེན་པོ་མཛད་དགོས་ཡ་རྒྱུ་མཚན་མི་འདུག་ཟེར་བ། དེ་ཚོ་རེད། ཨ་ནི་མཁན་པོ་ཡེ་ཤེས་སྡེས་ལྟ་བའི་ཁྱད་པར་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ཕར་གྱི་མཁན་པོ་ཤིང་རྟ་རཀྵི་ཏ་ཞེས་བྱ་བས་ཨ་ཙརྱ་ཨ་སྔོན་གྱི་རྣམ་པར་ཤེས་པ་ཙམ་དུ་བཤད་པའི་བསྟན་བཅོས་རྣལ་འབྱོར་སྤྱོད་པའི་མཛད་པ་ལ་བརྟེན་ཏེ་ཀུན་རྫོབ་ཏུ་དེ་ཡི་ལུགས་དང་མཐུན་པར་རྣམ་པར་ཤེས་པ་ཙམ་དུ་སྒྲུབ་ལ་ཟེར་བའི་སྐབས་སུ། བྱས་ཙང་མཁན་ཆེན་ཞི་འཚོ་འཕགས་པ་ཐོགས་མེད་ཀྱི་རྗེས་སུ་འགྲོ་ནས་ནི་ག་རེ་ཟེར་དགོས། འདི་ཚུལ་གཉིས་ཀྱི་རྣམ་གཞག་དེ་དེ་དང་མཐུན་པར་བཤད་ཀྱི་རེད་ཟེར་སྐབས་སུ། འཕགས་པ་ཐོགས་མེད་རྣམ་ཤེས་ཚོགས་བརྒྱད་ཞལ་གྱིས་བཞེས་མཁན་རེད། རྣམ་ཤེས་ཚོགས་བརྒྱད་ཞལ་གྱིས་བཞེས་ཀྱི་མེད་ན་དེ་དང་མཐུན་པར་བཤད་རེད་ཟེར་ཏེ་ཏག་ཏག་བསྡད་ཀྱི་མི་འདུག་ཟེར་འདྲ་བོ། གནས་ནི་རིགས་པའི་ཐོག་ནས་བསྒྲུབས་ན་དངོས་གནས་ཀུན་གཞི་རྣམ་ཤེས་ཟེར་དེ་རྩ་བ་ནས་ཤེས་བྱ་ལ་མེད། རང་གི་རྭ་ནང་བཞིན་སེམས་ཙམ་པ་གི་གྲུབ་མཐའ་གིས་སྒྲོ་བཏགས་ཁོ་ན་ཡིན་ན་མཁན་ཆེན་ཞི་འཚོ་གིས་འགོག་རིགས་པ་ལས་མ་འགོག་པའི་ཕྱིར་བ། བྱས་ཙང་རིགས་པའི་ཐོག་ནས་བསམ་བློ་བཏང་ན་དེ་འདྲ་རེད་ཤག་ཟེར་འདྲ་བོ་ཅིག་ཨ་ནི་འོ་དུས་སུ་རེད། ད་དེ་ནས་བཅོམ་ལྡན་རི་རབ་ལ་སོགས་པ་གི་དེ་ནས་མཁན་ཆེན་ཞི་འཚོ་དེ་གཉིས་སྟོང་གི་ཤེས་པ་རང་རིག་རང་གསལ་ཟེར་ན་དེ་གི་ཐོག་ནས་འཁོར་འདས་ཀྱི་སྣང་འཆར་ཚུལ་གྱི་རིམ་པ་བཤད་ཀྱི་རེད་མ་གཏོགས་ཀུན་གཞི་མི་བཞེད་པ་འདྲ་བཤད་འདུག་ད་ཡིན་ན་ཡང་དེ་ལ་རང་རིག་ཟེར་ཡ་དེ་མིང་ག་རེ་བཏགས་ན་འགྲིག་གི་འདུག་དངོས་གནས་བག་ཆགས་འཇོག་པའི་གཞི་འདྲ་བོ་ཅིག་ཡིན་ན་ནི་ད་རོ་དེ་ལ་ཀུན་གཞི་གི་མཚན་ཉིད་དུ་ཚང་གི་འདུག་ཟེར། མིང་ཙམ་རེད་འདུག་ཟེར་འདྲ་བོ་དེ་འདྲས་རེད། དེ་ནི་ད་རང་ལུགས་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་གཞུང་ཡིད་ཀྱི་མུན་སེལ་དེ་ཚོ་ནང་ལོགས་ལ་སེམས་ཙམ་པའི་རྣམ་གཞག་དེ་མར་བཤད། མར་རང་རྒྱུད་པའི་གི་རྣམ་གཞག་དེ་མར་བཤད་པའི་སྐབས་སུ། དབུ་མ་པའི་རང་རྒྱུད་པ་ཁ་ཐུག་དེ་ལ་འདི་ཚོ་གི་ལུགས་ལ་ཀུན་གཞི་དང་ཚོགས་བརྒྱད་ཀྱི་དབྱེ་བ་མི་བཞེད་པར་རྣམ་པར་ཤེས་པའི་ཚོགས་དྲུག་ཏུ་འདོད་ལ་ཟེར། དེ་ནང་བཞིན་དུ་འཁོར་འདས་ཀྱི་སྣང་བ་འདི་དང་འཆར་གཞི་དེ་སེམས་ཀྱི་རང་བཞིན་འོད་གསལ་བ་ལ་ཐུག་གི་རེད་ཟེར་ནས་རྒྱུད་བླ་མ་ལུང་འདྲ་དེ་འདྲའི་དྲངས་འདུག་རེད་བ། དེ་ནས་འོག་ལ་མར་ལྟ་བའི་སྐབས་སུ་མདོ་རྒྱུད་སྤྱོད་པའི་དབུ་མ་རང་རྒྱུད་པ་ལུང་འདི་ཚོ་དྲངས་པའི་སྐབས་སུ་ཕལ་ཆེར། འདི་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་གི་ལུགས་ལྟར་དུ་བྱས་ནས་མར་གསུངས་འདི་དེ་ཡང་ད་ལྟའི་ཤེས་རབ་སྒྲོན་མེ་གི་དགོངས་པ་གཞི་བཞག་དངོས་བསྟན་གྱི་གཞི་བཞག་འདྲ་བོ་བྱས་ནས་གསུང་དགོས་ས་རེད་མ་གཏོགས་སྤྱིར་བཏང་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་གི་སྐུ་བཞི་བྱེད་ཀྱི་མ་རེད་ཟེར་ན་དབུ་མ་རིན་ཆེན་སྒྲོན་མེ་ལ་སོགས་པའི་གི་གཞུང་ལ་ལྟ་དེ་ད་རུང་བྱེད་ཀྱི་ཡོད་པ་དང་དཔེ་གསལ་ཁ་རེད་ཤག་ཟེར་འདྲ་བོ་ཅིག་རེད་བ། ད་དེ་འདྲའི་འདྲ་བོ་ཅིག་རེད་ཤག་དེ་མ་ཚད་འདི་སྐུ་བཞི་རྣམ་བཤད་མི་བཞེད་མཁན་དེ་ལ་བོད་ཁ་བ་ཅན་ནང་ལོགས་ལ་ད་གཞུང་དགེ་ལྡན་པ་ཚོ་མ་གཏོགས་ཆོས་བརྒྱུད་བཞི་ཕལ་ཆེར་དབྱངས་སྒྲོག་བང་དུ་བཅས་པ་ཡོངས་སུ་རྫོགས་པ་གི་སྐུ་བཞི་རྣམ་བཤད་དེ་བྱེད་ཀྱི་ཡོད་ས་རེད་ཟེར་རོ། ད་དེ་ནས་རང་ལུགས་ཀྱི་ཕྱོགས་ནས་ལུང་དང་རིགས་པ་མང་པོ་ཞིག་བཤད་ཡོད་རེད་བ། དེ་དུས་ཚོད་རྫོགས་ཡིན་ས་རེད། དེ་ཡིན་དུས་ད་ངེད་ཀྱི་འདི་ནས་དམ་བཅའ་གི་མཐའ་འདྲ་བོ་ཞིག་བསྡམས་སོང་ན་ག་རེ་རེད་ཟེར་ན་ནི། སྐུ་བཞི་ཡོད་པའི་རྒྱུ་མཚན་གཙོ་བོ་ག་རེ་ལ་ཐུག་བསྡད་རེད་ཟེར་ན་སྣང་བ་སེམས་ཀྱི་བདག་ཉིད་ལ་ཐུག་བསྡད་རེད། སྣང་བ་སེམས་ཀྱི་བདག་ཉིད་འདི་ག་རེ་ལ་ཐུག་བསྡད་ཕྱི་རོལ་དོན་དུ་མ་གྲུབ་པ་འདི་ལ་ཐུག་བསྡད་ཡོད་རེད། ཕྱི་རོལ་དོན་དུ་མ་གྲུབ་ཟེར་དེ་ཡང་རང་ལུགས་ལ་གཟུགས་ཁོ་རང་རྩ་བ་ནས་གཞི་མེད་རྩ་བྲལ་ཟེར་ན་འདྲ་མེད་པའི་དོན་ལ་གོ་རྒྱུ་རེད་མ་གཏོགས་གཟུགས་ཡོད་ཕྱི་རོལ་དོན་དུ་གྲུབ་པ་མེད་ཟེར་དེ་རྩ་བ་ནས་མ་རེད་ཟེར། ཨ་ནི་དེ་ཡིན་དུས་མཐའ་སྡོམ་ལ་སེམས་ཙམ་པ་རྣལ་འབྱོར་ག་རེ་དགོས་སེམས་ཙམ་པའི་ལུགས་ཡིན་ན་འདྲ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ། ཨ་ནི་དངོས་པོ་ཡིན་ན་ཤེས་པ་ཡིན་པས་ཁྱབ་པ་དེ་ཏག་ཏག་གྲུབ་ཀྱི་འདུག་ཟེར། མཁན་ཆེན་ཞི་འཚོ་གི་ལུགས་ལ་ཡང་རྒྱུ་དང་འབྲས་བུའི་གྱུར་པ་ཡང་ཤེས་པ་འབའ་ཞིག་ཁོ་ན་སྟེ་ཟེར་གི་འབའ་ཞིག་ཟེར་གི་ཚིག་ཏག་རུ་གི་ཨ་ནི་དངོས་པོ་ལ་ཤེས་པ་ཡིན་པས་ཁྱབ་པ་དེ་བསྟན་གྱི་འདུག་དྲན་གི་རེད་བ། དེ་རེད། ཨ་ནི་སེམས་ཙམ་པ་དེ་ལ་ཡང་ནང་གསེས་དཔེར་ན་བཀའ་ཡི་སེམས་ཙམ་པ་དང་ཨ་ནི་དྲི་འདི་སེམས་ཙམ་པ་ཟེར་དབྱེ་བ་ཅི་ཙམ་བཤད་སོང་ན་དེའི་ཐ་སྙད་ཀྱི་བཤད་ཚུལ་མི་འདྲ་བ་འགའ་རེ་དང་རྩ་འདོན་མཛད་ཚུལ་ཡོད་ན་ཡང་དོན་ལ་ཁྱད་པར་རྩ་བ་ནས་མི་འདུག་གཅིག་པ་རེད་འདུག་ཟེར་ཡིན་འདྲ་བོ་དང་། ཨ་ནི་མཁན་ཆེན་ཞི་བ་འཚོ་འདི་ཡང་དབུ་མ་རྒྱན་ཟེར་ཏེ་ཁ་རོག་ཅིག་རེད་མི་འདུག་ཟེར། ག་རེ་བྱས་ནས་རེད་ཟེར་ན་ནི་མཁན་ཆེན་ཞི་བ་འཚོ་ཁོ་རང་གི་ཐུན་མོང་མ་ཡིན་པའི་བཤད་བྱ་རྩ་བའི་མདོ་སྤྱི་ལ་སོགས་པ་ལ་སྦྱར་ནས། ཨ་ནི་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་བཤེས་སྤྲིང་གསུང་རྒྱུན་ཙམ་མ་ཡིན་པ་སྤྱིར་ཐེག་པ་ཆེན་པོ་སྤྱི་ཡི་བཤེས་སྤྲིང་གསུང་རྒྱུན་ཟེར་ན་འདྲ་ཐེག་པ་ཆེན་པོ་བཤེས་སྤྲིང་གསུང་རྒྱུན་མགོན་པོ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་ལྟ་བུ་རྦད་དེ་ཁོ་རང་ཡན་གར་བ་ཅིག་རེད་ཤག་ཟེར་འདྲ་བོ་ཅིག་རེད་བ། འོ་དེ་ནས། དེ་འདྲ་བ་ནི་སྐུ་བཞི་རྣམ་བཤད་ཀྱི་རྣམ་གཞག་དེ་མཐའ་སྡོམ་འདྲ་བོ་ཅིག་རྒྱག་སོང་ན་ཐེག་པ་ཆེན་པོ་སྤྱི་ཡོངས་སུ་རྫོགས་པ་གི་སྐུ་བཞི་རྣམ་བཤད་ཞལ་གྱིས་བཞེས་ཀྱི་འདུག་ཟེར་འདྲ་བོ་ཅིག་རེད་བ། འོ་ཕལ་ཆེར་དེ་རིང་འདྲ་ཞིག་ཡིན་ས་རེད། ལགས་སོ། ཨོ་ལགས་སོ། དེ་ནས་སྔ་འགྱུར་མཐོ་སློབ་ཆེན་མོའི་གི་ཚོགས་གཙོ་མཁན་རིན་པོ་ཆེ་གིས་གཙོས་པའི་དེ་རིང་བགྲོ་གླེང་ཉིན་གཉིས་པར་ཆེད་བཅར་གནང་བཞག་པའི་མཁན་སློབ་འདུས་མང་ཡོངས་ལ་ཐོག་མར་འཚམས་འདྲི་ཞུ་ཡས་དང་། དེ་ནས་ད་དུས་ཚོད་ཞེ་དྲག་མི་ཡོང་དུས་ངས་སློབ་དཔོན་མཆོག་ལ་ད་ཁ་ཐུག་དྲི་བ་ཁ་ཤས་ཤིག་ཞུ་ཆོག་པ་བྱེད། ད་དྲི་བ་དང་པོ་དེ་ག་རེ་ཟེར་ཡོང་དུས་ད་ལྟ་ད་སློབ་དཔོན་གྱིས་ཀུན་གཞི་རྣམ་ཤེས་ཟེར་མཁན་དེ་དེ་ནས་རང་རིག་མངོན་སུམ་ཁས་ལེན་པ་ལ་དེ་ནས་སྐྱོན་ཡོད་མ་རེད་དེ་འདྲ་གསུངས་རེད། ད་ཡིན་ནའི་ད་ཀུན་གཞི་རྣམ་ཤེས་ཟེར་མཁན་དེ་ངོ་བོ་བཤད་ཡོང་དུས་ད་ངོ་བོ་ཞལ་འཕངས་བཞག་རེད་བ་ལ། ད་རྒྱན་སྟུག་པོ་བཀོད་པ་དང་མདོ་ལང་ཀར་གཤེགས་པ་དང་དེ་དགོངས་པ་ངེས་པར་འགྲེལ་ལ་སོགས་པ་གསུངས་པ་དེ་ག་ནང་བཞིན་རེད། འོ་ད་དེ་ཡོང་དུས་ད་ལྟ་ཀུན་མཁྱེན་མི་ཕམ་གྱི་དབུ་མ་རྒྱན་འགྲེལ་ནང་ལོགས་ལ་ཀུན་གཞི་རྣམ་ཤེས་ཁས་ལེན་ཡོང་དུས་ཀུན་གཞི་རྣམ་ཤེས་ཟེར་མཁན་དེ་མདོ་དགོངས་པ་ངེས་འགྲེལ་ལ་སོགས་པ་ཇི་ལྟ་བ་བཞིན་དུ་ཁས་ལེན་དགོས་རེད། དེ་གསུངས་ནས་ད་མ་ཀུན་གཞི་རྣམ་ཤེས་ཀྱི་ངོ་བོ་ཅིག་བཤད་ཡོང་དུས་ངོ་བོ་ལུང་མ་བསྟན་རེད། དེ་ནས་ཡུལ་གྱི་དོན་ཙམ་རིག་པ་རེད། དེ་ནས་སྐད་ཅིག་མ་རྒྱུན་ཆད་རྒྱུན་མ་ཆད་པར་འབྱུང་བ་དང་། དེ་ནས་འཁོར་རེག་པ་ལ་སོགས་པ་ཀུན་འགྲོ་ལྔ་དང་ལྡན་པ། དེ་ནས་དམིགས་པ་མི་གསལ་བ་གནོད་བྱེད་རྒྱ་ཆེན་པོ་ལ་དམིགས་པ་ཟེར་དེ་འདྲ་ཅིག་གསུངས་བཞག་རེད། ད་དེ་དུས་ད་ལྟ་དམིགས་པ་མི་གསལ་བ་རྒྱ་ཆེན་པོ་ལ་དམིགས་ཟེར་མཁན་དེ་ད་སློབ་དཔོན་མཆོག་གིས་དགོངས་པ་བཀྲལ་གནང་སོང་། ད་ཡུལ་དུ་བྱས་པ་མ་རེད་ཁོ། སྣང་ཤས་བྱས་པ་དེ་ག་རང་རེད་ཟེར་བ། ད་དེ་ཡོང་དུས་ད་ལྟ་ཡར་གོང་དུ་ཡུལ་གྱི་དོན་ཙམ་རིག་པ་ཟེར་དེ་འདྲ་ཅིག་གསུངས་འགྲོ་གི་འདུག་ལ། འོ་ད་དེ་ཡོང་དུས་སྤྱིར་བཏང་ང་ཚོ་ནམ་རྒྱུན་རང་རིག་མངོན་སུམ་ཡིན་ན་འཛིན་རྣམ་དང་དེ་ནི་ཁ་ནང་བལྟས་ཅིག་ཡིན་དགོས་རེད་བ། དེ་ནི་ད་ལྟ་མ་ད་ཡུལ་གྱི་དོན་ཙམ་རིག་པ་ཟེར་མཁན་དེ་ད་ཡུལ་གྱི་དོན་ཟེར་མཁན་ག་རེ་རེད་ངོས་ཟིན་དགོས་རེད། ད་དེ་ཁོ་རང་ལས་ཐ་དད་པ་ཅིག་བཞག་སོང་ཡོད་ན་ཕལ་ཆེར་ཁ་ཕྱིར་དེ་ཆགས་ཀྱི་མ་རེད་པས། འོ་ད་དེའི་སྐོར་ལ་གསལ་བཤད་ཅིག་ད་དྲི་བ་དང་པོ་དེ་བྱེད་རོགས། ལགས་སོ། དེ་ཡུལ་གྱི་དོན་ཙམ་རིག་པ་ཟེར་དེ་ད་དེ་ཡིན་གྱི་མ་རེད་དྲན་འདུག་དབུས་མཐའ་ནང་ལོགས་ལ་ག་རེ་སེམས་དང་སེམས་བྱུང་གི་མཚན་ཉིད་བཤད་སྐབས་སུ་དོན་གྱི་ངོ་བོ་རིག་པ་དང་དེ་ཡི་ཁྱད་པར་སེམས་ལས་བྱུང་ཟེར་གྱི་ཡོད་རེད་བ། ཕལ་ཆེར་དོན་གྱི་ངོ་བོ་ཟེར་སྐབས་སུ་ག་རེ་ཟེར་དགོས། ཤེས་པ་ཅིག་ཡིན་ཚར་ཤུལ་ལ་རང་གི་རྣམ་པར་རིག་པའི་ཆ་རེད། ད་མདོར་ན་ཨ་ནི་ཁ་ཕྱིར་བསྟན་ཡིན་ན་ནང་བསྟན་ཡིན་ན་འདྲ། དེ་ཡིན་དུས་གནས་སྟངས་ཀྱི་ཤེས་པ་རང་རང་ས་འདི་རང་གི་ངོ་བོ་ཟེར་ན་འདྲ། རང་གི་རྣམ་པར་རིག་པ་ཙམ་ལ་དོན་ཙམ་རིག་པ་ཟེར་ཕལ་ཆེར་དེ་ཡིན་གྱི་རེད་མ་གཏོགས་དེ་མ་རེད། ཀུན་གཞི་རྣམ་ཤེས་ཟེར་དེ་ཁ་ཕྱིར་བལྟས་རྩ་བ་ནས་མ་རེད། ལགས་སོ། དེ་ནས་ད་དྲི་བ་གཉིས་པ་དེ་ད་ལྟ་སློབ་དཔོན་མཆོག་གིས་ད་རྒྱ་གར་འཕགས་ཡུལ་དུ་ཡིན་སོང་བ་ཡིན་ན། ད་བྱེ་བྲག་སྨྲ་བ་དང་ད་མདོ་སྡེ་པ་ནང་ནས་ལུང་གི་རྗེས་འབྲང་གི་མདོ་སྡེ་པ་འདི་གཉིས་མ་གཏོགས་པ་ཕལ་ཆེར་ཀུན་གཞི་རྣམ་ཤེས་ཁས་ལེན་པའི་ཁྱབ་པ་ཡོད་རེད། ད་བོད་གངས་ཅན་གྱི་ལྗོངས་སུ་ཡིན་སོང་བ་ཡིན་ན། རྗེ་བདག་ཉིད་ཆེན་པོ་རྗེས་འབྲང་འདི་མ་གཏོགས་པ་ཕལ་ཆེར་ཀུན་གཞི་རྣམ་ཤེས་ཁས་ལེན་པའི་ཁྱབ་པ་ཡོད་རེད་དེ་འདྲ་གསུངས་བཞག་འདུག་ད་ང་རང་གི་བསམ་ཚུལ་བྱས་སོང་བ་ཡིན་ན་ད་ལྟ་གྲུབ་མཐའ་དང་ཆོས་བརྒྱུད་ག་རེ་ནང་ལ་ཡིན་སོང་བ་ཡིན་ནའི་ད་ལྟ་ཀུན་གཞི་རྣམ་ཤེས་ཀྱི་རྙོག་དྲ་སློང་བསྡད་ས་དེ་ད་ཀུན་གཞི་རྣམ་ཤེས་ཡོད་མེད་ཀྱི་ཐོག་ནས་མ་ཡིན་པ་ཀུན་གཞི་རྣམ་ཤེས་ཟེར་མཁན་དེ་ངོ་བོ་ག་འདྲས་བཞག་དགོས་རེད། དེ་ནི་ཀུན་གཞི་རྣམ་ཤེས་ཟེར་མཁན་དེ་ཡོད་སོང་བ་ཡིན་ན་ དེ་ཡིད་ཀྱི་ཤེས་པ་ལས་ཐ་དད་པའི་གི་ཀུན་གཞི་ཅིག་ཡོད་རེད་ཡོད་མ་རེད་ཟེར། འོ་ད་འདིའི་ཐོག་ནས་ཕལ་ཆེར་རྩོད་ཀྱི་ཡིན་ས་རེད་བསམ་བསམ་གྱི་རེད་བ། ད་འདི་དཔེར་ན་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་གྲུབ་མཐའ་རྩོད་དུས་སུ་ནང་ལོགས་ལ། སེམས་ཙམ་པ་དྲི་མེད་པ་ཁ་ཤས་ཅིག་གིས་ཀུན་གཞི་རྣམ་ཤེས་ཟེར་མཁན་དེ་ཡིད་རྟོག་མེད་དེ་ག་ནང་རང་རེད་འདུག་དེའི་ནང་ལ་བསྡུས་ནས་རྣམ་ཤེས་ཚོགས་བདུན་མ་གཏོགས་ཁས་ལེན་གྱི་མ་རེད་ཟེར་མཁན་འདྲ་བོ་དང་། དེ་དང་གཅིག་མཚུངས་བྱས་ནས་ད་ལྟ་ཐོགས་མེད་ཀྱི་ཐེག་བསྡུས་ནང་ལོགས་ལ་རྣམ་གྲངས་ཀྱི་ཀུན་གཞི་རྣམ་པར་ཤེས་པ་ནི་ཉན་ཐོས་ཐེག་པར་ཡང་བསྟན་ཏེ་ཟེར་མཁན་ཅིག་སླེབས་འགྲོ་གི། ད་དེ་ཡོང་དུས་ད་མ་མདོ་ཁུངས་གཏུགས་ནས་མང་པོ་བཤད་ཡོང་དུས་ཁོ་རང་གི་ངོས་འཛིན་སྟངས་མང་པོ་ཅིག་གསུངས་འགྲོ་གི་འདུག་འདི་དང་གཅིག་མཚུངས་བྱས་ནས་ད་ལྟ་བོད་གངས་ཅན་ལྗོངས་སུ་ཡིན་སོང་བ་ཡིན་ན་ད་ལྟ་རྗེ་རིན་པོ་ཆེ་གི་ཁོ་རང་གི་ལུགས་ལ་ཡང་ཕལ་ཆེར་ཀུན་གཞི་རྣམ་ཤེས་ཟེར་མཁན་དེ་རི་བོང་གི་རྭ་ལྟར་བསྟན་མིན་ཅིག་དེ་ཕལ་ཆེར་ག་འདྲ་ཡིན་ན་བསམ་བསམ་གྱི་རེད་བ། རྒྱུ་མཚན་ག་རེ་རེད་ཟེར་ན་ད་རྗེ་རིན་པོ་ཆེ་ཁོ་རང་གི་ཡང་ཡིད་དང་ཀུན་གཞི་གི་དཀའ་གནད་ཟེར་ད་རྩ་འགྲེལ་དང་བཅས་པ་དམིགས་བསལ་གྱི་རང་བརྩམས་བཞག་འདུག་བ། ད་འདི་ཕལ་ཆེར་སློབ་དཔོན་མཆོག་གིས་སེམས་ཙམ་པའི་གི་གཞིར་བཞག་བྱས་ནས་ཕལ་ཆེར་གསུང་གི་ཡིན་ས་རེད་དྲན་གི། ད་འདི་ངའི་དྲི་བ་གཙོ་བོ་དེ་ག་རེ་ཞུ་འགྲོ་གི་ཡོད་རེད་ཟེར་ན། ད་ནམ་རྒྱུན་ང་ཚོ་དབང་ཤེས་དང་ཡིད་ཤེས་ཟེར་མཁན་འདི་ཁྱད་པར་ཕྱེ་ཡོང་དུས་དབང་ཤེས་ཟེར་མཁན་འདི་ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་གཟུགས་ཅན་པ་ལ་བརྟེན་ནས་སྐྱེས་བཞག་པ་རེད། དེ་ནས་ཡིད་ཤེས་ཟེར་མཁན་འདི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་དབང་ལ་བརྟེན་ནས་སྐྱེས་བཞག་པ་རེད། ད་ཡིད་དབང་ཟེར་ཡོང་དུས་ཁོ་གཙོ་སེམས་དེ་བཞག་འགྲོ་གི་རེད་བ། དེ་ཡོང་དུས་ད་ལྟ་ཀུན་གཞི་རྣམ་པར་ཤེས་པ་ཟེར་མཁན་འདི་ཐུན་མོང་མ་ཡིན་པའི་གི་བདག་རྐྱེན་ག་རེ་བཞག་དགོས་རེད། ད་ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་གཟུགས་ཅན་མ་བཞག་ཐུབ་ཀྱི་ཡོད་མ་རེད། ད་དེ་ཡོང་དུས་ཁོ་གཙོ་རིག་རྣམ་ཤེས་ཀྱི་ཆ་ཞིག་བཞག་དགོས་ཟེར། ཁོ་རང་གི་སྐད་ཆ་སྔ་མ་དེ་ག་རང་དེ་ནི་དེ་ག་རང་བཞག་སོང་བ་ཡིན་ན་ཕལ་ཆེར་ཡིད་ཀྱི་དབང་པོ་ལ་བརྟེན་པ་ཆགས་འགྲོ་གི་འདུག་ད་ཡིད་ཀྱི་དབང་པོ་ལ་བརྟེན་སོང་བ་ཡིན་ན་དེ་ག་རང་དེ་ནི་ཡིད་ཤེས། ད་དེ་བཞག་སོང་བ་ཡིན་ན་ད་ལྟ་གྲུབ་མཐའ་ཁ་ཤས་ཀྱིས་ཀུན་གཞི་རྣམ་ཤེས་ཟེར་མཁན་འདི་ད་ཡིད་ཤེས་ལས་ཐ་དད་པ་ཅིག་ཡོད་མ་རེད་ཟེར་མཁན་འདི་ལ་འབབ་ཀྱི་མ་རེད་པས་སོང་། འདིའི་སྐོར་ལ་གསལ་བཤད་ཅིག་ད་དྲི་བ་གཉིས་པ་འདི་རེད། ལགས་སོ། རྗེ་བདག་ཉིད་ཆེན་པོ་གི་ཀུན་གཞི་རྣམ་ཤེས་རི་བོང་གི་རྭ་ནང་བཞིན་ཟེར་དེ་ཐལ་འགྱུར་བའི་ལུགས་རེད། དེ་དགེ་ལྡན་པ་འདི་ནི་མཁས་པ་ཡོངས་རྫོགས་ཀྱི་ད་ལྟ་ཡང་དེ་འདྲ་རེད་ལབ་འདུག་བ། རི་བོང་རྭ་ནང་བཞིན་རེད་ཟེར་གི་འདུག་ཁོང་རྣམ་པ་ད་ག་རུ་ཐལ་འགྱུར་ལུགས་དེ་འདྲ་ཡིན་ས་རེད། ད་སེམས་ཙམ་པའི་ལུགས་ལ་ད་དེ་རེད་མི་འདུག་བ། ཀུན་གཞི་རྒྱ་ཆེར་འགྲེལ་དང་ད་ཅིག་ཀུན་གཞི་རྣམ་ཤེས་འགྲེལ་བ་འདྲ་མང་པོ་བརྩམས་ར། ད་ཡིན་ན་དེ་ཡ་མཚན་དགོས་ཡིན་འདྲ་བོ་ཞིག་རེད། དེ་འདྲ་རེད། ཨ་ནི་ད་ལྟ་ཀུན་གཞི་རྣམ་ཤེས་དེ་ཡིད་དབང་ལ་བརྟེན་གྱི་ཡོད་ས་མ་རེད་ལ། ལས་ཀྱི་འཕངས་འབྲས་ཁོ་ན་ཡིན་དུས་ཙམ་པ་ལ། ཨ་ནི་ཁོ་ལས་ཀྱི་དབང་གིས་གྲུབ་བཞག་པའི་རྣམ་སྨིན་གྱི་ཆ་དེ་འདྲའི་འབའ་ཞིག་རེད། ཁོ་ཡིད་དབང་ལ་རྩ་བ་ནས་ལྟོས་ཀྱི་མ་རེད། དེ་ཡིན་དུས་ཀུན་གཞི་རྣམ་ཤེས་དེ་ལས་ཀྱི་འཕངས་འབྲས་ཟེར་ན་འདྲ། རྣམ་སྨིན་ཁོ་ན་ཡིན་པའི་ཆ། ཨ་ནི་ག་རེ་ཟེར་དགོས། སྐྱེས་ནས་བཟུང་སྟེ་འཆི་མ་འཕོས་ཀྱི་བར་དུ་རྒྱུན་མ་ཆད་པར་འཇུག་པ་ཟེར་ཏེ། དབང་པོ་དང་ཡུལ་ལ་སོགས་པ་གི་རྩ་བ་ནས་འགྱུར་བ་གཏོང་མི་ཐུབ་མཁན་གྱི་དེ་འདྲའི་ཤེས་པ་ཅིག་རེད། ད་ཡུལ་དྭངས་མ་མེད་པ་ནས་ཡོད་བསྡད་མཁན་དེ་འདྲའི་ཅིག་རེད། དེ་ཡིན་དུས་ཡིད་དབང་ལ་རྩ་བ་ནས་ལྟོས་ཀྱི་མ་རེད། ཨོ་ལགས་སོ། དེ་ནས་ངས་ད་དྲི་བ་གསུམ་པ། ད་འདི་ངས་སེམས་ཙམ་པ་དང་སྦྱར་ནས་ཅིག་ཞུ་བཞག་པ་རེད་བ། ད་ནམ་རྒྱུན་ང་ཚོ་སེམས་ཙམ་པའི་གི་ལུགས་ལ་རྣམ་ཤེས་ཚོགས་བརྒྱད་ཟེར་བའི་དེའི་ནང་གི་ཀུན་གཞི་རྣམ་ཤེས་ཅིག་སླེབས་འགྲོ་གི་རེད་བ། དེ་ནས་ཡང་གཉིས་སྟོང་གི་ཤེས་པ་རང་རིག་རང་གསལ། ད་འདི་མཁས་པ་མང་ཆེ་ཤོས་ཀྱིས་གཉིས་སྟོང་གི་ཤེས་པ་རང་རིག་རང་གསལ་དང་ཚོགས་བརྒྱད་ཀྱི་ནང་གི་ཀུན་གཞི་རྣམ་ཤེས་གཉིས་དེ་ཕལ་ཆེར་དོན་གཅིག་རེད་ཟེར་བ་དེ་འདྲ་གསུངས་འགྲོ་གི། ད་འདི་ང་རང་གི་བསམ་བློ་བཏང་ཡོང་དུས་ཕལ་ཆེར་ཁ་ཁ་ཡོད་པའི་བཟོ་འདྲ་པོ་ཅིག་རེད། ད་གཞུང་ཁ་ཤས་ནང་ལོགས་ལ་ད་དྲི་མེད་ཀྱི་རྣམ་ཤེས་དེ་བསྣན་སོང་བ་ཡིན་ན་དེ་ནི་ཚོགས་དགུ་ཡང་ཆགས་འགྲོ་གི་རེད་དེ་འདྲ་གསུངས་འགྲོ་གི་འདུག་ད་ངའི་དྲི་བ་ད་ཐ་དད་ཡིན་པའི་གི་བསམ་བློ་འདྲ་པོ་ག་རེ་བཏང་སོང་གི་རེད་ཟེར་ན། ད་ལྟ་གྲུབ་མཐའ་མཛོད་ནང་ལོགས་ལ་ཡང་དཔེར་ན་གནས་ལུགས་དོན་གྱི་ཀུན་གཞི་ཟེར་མཁན་ཅིག་གསུངས་འགྲོ་གི་འདུག་ལ། གནས་ལུགས་དོན་གྱི་ཀུན་གཞི་ཟེར་ཁ་ཁ་གསུངས་བཞག་འདིའི་རྗེས་ལ་ཡང་བག་ཆགས་སྣ་ཚོགས་པའི་ཀུན་གཞི་དང་ཀུན་གཞི་རྣམ་ཤེས་ཟེར་ཁ་ཁ་གསུངས་འགྲོ་རེད། ད་འདི་གསུམ་འགྲོ་གི་འདུག་ཀུན་གཞི་གི་ཐ་སྙད་ཁོ་རང་གསུམ་སླེབས་ཀྱི་རེད། དོན་གྱི་ཀུན་གཞི། གནས་ལུགས་དོན་གྱི་ཀུན་གཞི་གཅིག་བག་ཆགས་སྣ་ཚོགས་པའི་ཀུན་གཞི། དེ་ནས་ཀུན་གཞི་རྣམ་ཤེས་གསུམ་སླེབས་འགྲོ་གི་འདུག་དེ་ནས་ད་ལྟ་ཀུན་གཞི་རྣམ་ཤེས་དོགས་སེལ་ཅིག་བཤད་ཡོང་དུས་ཡང་འཇམ་མགོན་མི་ཕམ་རིན་པོ་ཆེ་གིས་དབུ་མ་རྒྱན་འགྲེལ་ནང་ལོགས་ལ་རང་བཞིན་གྱིས་འོད་གསལ་བའི་གི་རྣམ་ཤེས་ཙམ་ནི་སངས་རྒྱས་ཀྱི་ས་ན་ཡང་མི་ལྡོག་པར་སྐུ་དང་ཡེ་ཤེས་ཀྱི་སྣང་བ་གི་གཞིར་འདོད་དོ། སངས་རྒྱས་ས་ན་ཡང་ལྡོག་གི་མ་རེད་གསུངས་འགྲོ་རོ། དེ་ནས་ད་སེམས་ཙམ་པའི་གི་ད་ལྟ་བ་སུམ་ཅུ་པ་འདི་ཚོ་ནང་ལ་གསུངས་ཡོང་དུས་འདི་ནི་རྒྱུན་འབབ་ཆུ་བོ་བཞིན། སངས་རྒྱས་ཉིད་ན་དེ་ལྡོག་གོ་ཟེར་ཡོང་དུས་ཁོ་སངས་རྒྱས་ཀྱི་ས་ལ་ལྡོག་འགྲོ་གི་རེད་ཟེར་ཡོང་དུས། གཉིས་སྟོང་གི་ཤེས་པ་རང་རིག་རང་གསལ་འདི་སངས་རྒྱས་ས་ན་ཡང་ལྡོག་གི་ཡོད་མ་རེད་ལ། ད་གྲུབ་དོན་དེ་ནས་ཀུན་གཞི་རྣམ་ཤེས་དེ་ཕལ་ཆེར་སངས་རྒྱས་ཀྱི་ས་ན་ལྡོག་འགྲོ་བ་དེ་འདྲ་ཞིག་གསུངས་འགྲོ་གི་འདུག་ད་འདི་དང་གཅིག་མཚུངས་བྱས་ནས་ད་ལྟ་ཐོགས་མེད་ཀྱི་ང་ཚོ་རིགས་བཤད་ཡོང་དུས་ད་རྗེ་རིགས་ཟེར་མཁན་གསུངས་འགྲོ་གི་འདུག་རྗེ་རིགས་གསུངས་ཡོང་དུས་དཔེར་ན་དེ་ལ་ཐོས་པའི་བག་ཆགས་ཀྱི་ས་བོན་ཆུང་ངུ་དང་འབྲིང་དང་ཆེན་པོ་ནི་ཆོས་ཀྱི་སྐུ་ཡི་ས་བོན་དུ་བལྟ་སྟེ། ཀུན་གཞི་རྣམ་ཤེས་ཀྱི་གཉེན་པོ་ཡིན་པས་ཀུན་གཞི་རྣམ་ཤེས་ཀྱི་ངོ་བོ་མ་ཡིན་ཟེར་ཡོང་དུས་ད་ལྟ་ཀུན་གཞི་རྣམ་ཤེས་ཀྱི་གཉེན་པོ་གསུངས་འགྲོ་གི་འདུག་རིགས་འདི་ཚོ། དེ་ཡོང་དུས་ཁོ་ཀུན་གཞི་རྣམ་ཤེས་ཟེར་མཁན་འདི་དེ་ག་རང་སྤང་བྱ་མ་གློ་བུར་བ་སངས་རྒྱས་ཀྱི་ས་ན་ལྡོག་དགོས་ཡ་འདྲ་པོ་གསུངས་འགྲོ་གི་འདུག་ད་དེ་ཡོང་དུས་ད་ངས་གཙོ་བོ་ག་རེ་ཞུ་གི་འགྲོ་གི་ཟེར་ན། རང་གཞུང་ནང་ལོགས་ལ་གཉིས་སྟོང་གི་ཤེས་པ་རང་རིག་རང་གསལ་ཟེར་མཁན་འདི་སངས་རྒྱས་ས་ན་ཡང་ལྡོག་གི་མ་རེད་གསུངས་རེད། དེ་ནས་ཕར་སུམ་ཅུ་པ་འདི་ཚོ་ནང་ལ་ཀུན་གཞི་རྣམ་ཤེས་ཟེར་མཁན་འདི་མ་རྒྱུན་མཐའི་བར་དུ་མ་གཏོགས་འགྲོ་གི་ཡོད་མ་རེད་གསུངས་ཡོང་དུས། ད་འདི་གཅིག་ཐ་དད་ཀྱི་འོ་འདིའི་སྐོར་ནས་དེ་ནས་ད་གཅིག་དང་ཐ་དད་ག་རེ་རེད་གསུངས། འདིའི་སྐོར་ལ་གཅིག་ ལགས་སོ། ད་དེ་དངོས་གནས་རེད། ང་ཡང་དེ་རབ་རིབ་འདྲ་བོ་ཞིག་རེད། དེའི་ཐོག་ལ་ཡིན་ན་ཡང་ཕར་བལྟས་ཚོད་ལ་ཨ་ནི་ཀུན་གཞི་རྣམ་ཤེས་ཀྱི་ངོ་བོ་དེ་གཉིས་སྟོང་གི་ཤེས་པ་རང་རིག་རང་གསལ་ཁོ་ནི་ངོ་བོ་གཅིག་ལ་ལྡོག་པ་ཐ་དད་འདྲ་བོ་བཞག་དགོས་ཀྱི་རེད་དྲན་གྱི་འདུག་མ་གཏོགས་ཀུན་གཞི་རྣམ་ཤེས་དེ་རྦད་དེ་རྫས་ཐ་དད་བྱས་པའི་གཉིས་སྟོང་གི་ཤེས་པ་རང་རང་གསལ་ཟེར་གྱི་ཡོད་ཀྱི་མ་རེད། ཀུན་གཞི་རྣམ་ཤེས་སྟེང་གི་གཟུང་འཛིན་གྱི་སྣང་བ་ནུབ་པའི་ཆ། གཟུང་འཛིན་གཉིས་ཀ་དང་བྲལ་བའི་གི་ཆ་དེ་ལ་གཉིས་སྟོང་། ཆ་དེ་ལ་གཉིས་སྟོང་ཆ་ཟེར་ན་ཏོག་ཙམ་འགྲིག་གི་མ་རེད། གཟུང་འཛིན་གཉིས་ཀ་དང་བྲལ་བའི་གི་ཤེས་པ་གསལ་རིག་གི་ཆ་དེ་ལ་གཉིས་སྟོང་གི་ཤེས་པ་རང་རང་གསལ་ལབ་གི་ར། དེ་ཡིན་དུས་ཙམ་པ་ལ་གཉིས་སྟོང་གི་ཤེས་པ་རང་རིག་རང་གསལ་ཟེར་དེ་སེམས་ཅན་ནས་སངས་རྒྱས་ཀྱི་བར་དུ་ཡོད་བསྡད་མཁན་ཅིག་རེད། ཀུན་གཞི་རྣམ་ཤེས་ཟེར་དེ་སེམས་ཅན་ནས་སངས་རྒྱས་བར་དུ་ཡོད་མ་རེད། སངས་རྒྱས་མ་ཐོབ་པའི་སྔོན་དུ་ལྡོག་འགྲོ་མཁན་དེ་འདྲ་ཅིག་རེད་བ། དེ་ཡིན་དུས་ཁོ་གཉིས་བར་ལ་ངོ་བོ་གཅིག་ལ་ལྡོག་པ་ཐ་དད་འདྲ་བོ་ཅིག་རེད། རྦད་དེ་ཁོ་རང་འབྲེལ་མེད་དོན་གཞན་འདྲ་བོ་ཅིག་ཡིན་ས་མ་རེད་དྲན་གྱི་འདུག་དེ་འདྲ་ཅིག་ཡིན་ས་རེད། ཨོ་ལགས་སོ། དེ་ནས་ད་དྲི་བ་དང་པོ་དེ་ལ་བསྟན་འཛིན་ལྷུན་གྲུབ། དེ་ནས་རྣལ་འབྱོར་ཚོགས་ཀྱི་སྐོར་གྱི་དེ་མཚན་ཐོ་མང་པོ་ཞེ་པོ་ཅིག་སླེབས་སོང་། དེ་ནས་དྲི་བ་རྒྱབ་ལྗོངས་ཞེ་དྲག་ཞུ་མི་དགོས་པའི་ཐོག་ནས་ཐད་ཀར་ཐད་ཀར་དྲི་རོགས་གྱིས་ཞུ་བ་ཡིན། དང་པོ་བསྟན་འཛིན་ལྷུན་གྲུབ། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་རྒན་ལགས། འདི་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་20་པའི་ནང་དུ། ཨ་ནི་འདི་དག་ཐམས་ཅད་སེམས་ཙམ་སྟེ་སྒྱུ་མ་ལྟ་བུར་གནས་པ་ཡིན། ཟེར་གྱི་འདིའི་སྐབས་དུ་ནི་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་གཞུང་ལས་ཀུན་གཞི་བསྟན་ཚུལ་ག་འདྲ་བྱས་ནས་གོ་གི་རེད། དེ་སེམས་ཙམ་ཡིན་ལབ་པ་ཙམ་གྱིས་ཨ་ནི་ཀུན་གཞི་ག་འདྲ་བྱས་ནས་གོ་གི་རེད་ཟེར་བ། དེ་ནང་བཞིན་གྱི་སེམས་ཙམ་ཡིན་ལབ་པ་ཙམ་གྱིས་ཀུན་གཞི་གོ་གི་ཡོད་ན། དཔལ་སྤྲུལ་སྤྱི་དོན་ནང་ལ་ཨ་ནི་སེམས་ཙམ་པ་ལ་ཀུན་གཞི་འདོད་པ་དང་མི་འདོད་པ་གཉིས་འདི་འདྲ་གསུངས་འདུག་ཨ་ནི་སེམས་ཙམ་དུ་ཁས་ལེན་པ་ཡིན་པ་ལ་ཀུན་གཞི་མི་འདོད་མཁན་བཤད་འདུག་དེའི་ཕྱིར། ཀུན་གཞི་དེ་ད་རྟོག་བློ་རེད་དང་རྟོག་བློ་མ་རེད། རྟོག་བློ་ཡིན་ན་རྣམ་པ་མི་གསལ་བའི་ལབ་པའི་རྒྱུ་མཚན་ག་རེད། རྟོག་བློ་ཡིན་ན་ཨ་ནི་གཙོ་སེམས་གཅིག་འཁོར་དུ་ཡུལ་ངེས་ལྔ་མེད་ན་ཡང་ཨ་ནི་རྟོག་བློ་ཆགས་ཡ་དེ་ག་འདྲ་རེད། འདི་གསལ་བོ་ཅིག་གསུང་རོགས་བྱེད། ཨ་ནི་གཅིག་ག་རེ་ཟེར་ན། ཁྱེད་ཀྱིས་ད་གིན་ག་རེ་གསུངས་སོང་ལབ་ན། འཇུག་ཤེས་དེ་ཚོ་བག་ཆགས་སྔ་མའི་གི་བག་ཆགས་ཀུན་གཞི་སྟེང་གི་བག་ཆགས་སད་པའི་སྟོབས་ཀྱིས་ཡང་གྲུབ་ཀྱི་ཡོད་རེད། འཇུག་ཤེས་སྔ་མས་འཇུག་ཤེས་ཕྱི་མ་ཡང་ཨ་ནི་གྲུབ་ཀྱི་ཡོད་རེད་ལབ་པ་ཡིན་ན། ངས་ག་རེ་ཞུ་གི་ཡིན་ལབ་ན། འཇུག་ཤེས་སྔ་མས་འཇུག་ཤེས་ཕྱི་མ། དཔེར་ན་ཕྱི་དོན་འདོད་མཁན་ལ་དཔེ་བཞག་པ་ན་བུམ་པ་སྐད་ཅིག་དང་པོ་བུམ་པ་སྐད་ཅིག་གཉིས་པའི་ངོ་བོ་འགྲོ་གི་རེད་ཟེར་ཡ་ནང་བཞིན་གྱི་འཇུག་ཤེས་སྔ་མ་འཇུག་ཤེས་ཕྱི་མའི་ངོ་བོ་ལ་འགྲོ་གི་རེད་ཟེར་གྱི་ཡོད་པ་ཡིན་ན། དེའི་འཇུག་ཤེས་སྔ་མ་དང་འཇུག་ཤེས་ཕྱི་མ་གཉིས་དེ་ཉེར་ལེན་བག་ཆགས་གཅིག་སད་པའི་སྟོབས་ཀྱིས་གྲུབ་པ་བཤད་དགོས་ཀྱི་ཡོད་སོང་ཙང་། ཨ་ནི་རྒྱུ་འབྲས་རྫས་གཅིག་ཏུ་འདོད་པའི་ཐལ་བ་ཡིས་འགྲུབ་ཀྱི་མ་རེད་པས། འོ་དེ་ཅིག་གསལ་བོ་གསུང་རོགས་གནང་ཞུ་ཡིན། ཡ་ཡ་ལགས་སོ། སེམས་ཙམ་ཟེར་དེ་གི་སྐབས་སུ་བབ་པ་དེ་གི་ཀུན་གཞི་རྣམ་ཤེས་བྱེད་ཀྱི་ཡོད་པ་དེ་ག་རེ་ཧ་གོ་གི་རེད་ཟེར་ན། ཨ་ནི་སེམས་ཙམ་ཞེས་པའི་གི་ཙམ་སྒྲ་གི་དཔྱད་གཞི་བྱེད་པའི་སྐབས་སུ། སྤྱིར་བཏང་ནས་ཕྱི་རོལ་དོན་དུ་གྲུབ་པ་བཀག་ཚུལ་གཅིག་དང་འཇིག་རྟེན་བྱེད་པོ་བཀག་ཚུལ་ལ་འགྲེལ་བཤད་རྒྱབ་སྟངས་ནི་མི་འདྲ་བ་གཉིས་འདྲ་ཞིག་འདུག་ཟླ་བ་གྲགས་པ་ཁོང་རྣམ་པ་འདྲ་ནི་འཇིག་རྟེན་བྱེད་པོ་ལ་སོགས་པར་རྒྱབ། ལེགས་ལྡན་འབྱེད་རྣམ་པ་ནི་གི་མཁན་ཆེན་ཞི་འཚོ་ཡབ་སྲས་དང་སེམས་ཙམ་པ་འདི་ཚོ་ཕྱི་རོལ་དོན་དུ་གྲུབ་པ་དེ་བཀག་ཡ་དེ་ཕར་སོང་རེད། ཡིན་ན་ཡང་དེ་ཅིག་ཤོས་ཀྱིས་གསུངས་བཞག་པ་དང་ཅིག་ཤོས་ཀྱིས་མ་གསུངས་པ་དེ་འདྲའི་རྩ་བ་ནས་མི་འདོད་པ་དེ་འདྲའི་མ་རེད། གཉིས་ཀ་གི་གནས་སྐབས་གནས་སྐབས་རྩ་འདོན་མཛད་ཚུལ་ཙམ་ལ་དགོངས་ནས་དེ་འདྲའི་འདྲ་བོ་ཅིག་རེད་དེ་བྱ་ཟེར། དེ་ཡིན་དུས་སེམས་ཙམ་ཞེས་ཀྱི་གོ་བ་དངོས་གནས་མཐར་ཐུག་པ་མཚན་ཉིད་ཡོངས་སུ་རྫོགས་པ་དེ་ག་རེ་དགོངས་ལ་ཡོད་རེད་ཟེར་ན། ཕྱི་རོལ་དོན་དུ་གྲུབ་པ་བཀག་ཟེར་དེའི་དགོངས་ལ་ཡོད་རེད། ག་རེ་བྱས་ནས་རེད་ཟེར་ན། སེམས་ཙམ་ཟེར་གྱི་ཐ་སྙད་དང་པོ་འབྱུང་ས་གི་ཁུངས་དེ་མདོ་སྡེ་ལང་ཀར་གཤེགས་པ་དང་མདོ་སྡེ་དགོངས་འགྲེལ་ལ་སོགས་པ་སེམས་ཙམ་བསྟན་པའི་གི་མདོ་སྤྱི་འདི་ཚོ་ནས་མར་བྱུང་བཞག་རྒྱུ་རེད། འདི་ཚོ་གི་རྩ་བའི་དམིགས་པ་གཏད་ས་འདྲ་བོ་ཕུགས་གཏུགས་ས་ཐུགས་ཀྱི་བྱེད་ཕུགས་ངོ་མ་དེ་ཕྱི་རོལ་དོན་དུ་གྲུབ་པ་དང་གཟུགས་འདི་བཀག་པའི་གི་ཆེད་དུ་ཙམ་ཙམ་ཟེར་ད་དེ་སྦྱར་བཞག་པ་དེ་རེད་དེ་བྱ། 20་པའི་གི་རང་འགྲེལ་དང་30་པ་འདི་ཚོ་མར་སེམས་ཙམ་པའི་གཞུང་འདི་ཚོ་མར་ལྟ་ཡི་སྐབས་སུ། བྱས་ཙང་དཔལ་སྤྲུལ་སྤྱི་ལྡོག་ནང་གི་གསུངས་བཞག་པ་དེ་ཕལ་ཆེར་དཔལ་སྤྲུལ་སྤྱི་ལྡོག་རང་དཔལ་སྤྲུལ་རིན་པོ་ཆེ་རང་གི་དགོངས་པ་ཡིན་མིན་ལྟར་གྱི་རེད། སྤྱིར་བཏང་དཔལ་སྤྲུལ་སྤྱི་ལྡོག་དེ་ལེགས་བཤད་གསེར་ཕྲེང་ལ་སོགས་པ་ནས་གསུངས་བཞག་གི་ཞལ་རྒྱུན་ཡིན་ཏེ། དེ་རང་ལུགས་ཏག་ཏག་ཡོངས་རྫོགས་པ་ཅིག་གཅིག་ཀྱང་མ་ནོར་བ་རེད་ཟེར་ན་ཁག་པོ་རེད་དྲན་གྱི་འདུག་ཀུན་མཁྱེན་ཀློང་ཆེན་པ་གིས་སེམས་ཙམ་པ་ལ་དེ་འདྲའི་བཞེད་པ་གཉིས་སུ་ཡོད་རེད་ཟེར་གསུངས་ཡ་དེ་བླ་མ་མི་ཕམ་གྱི་དོན་དཔྱོད་དོགས་སེལ་དེ་ཚོ་ནང་མར་བཀྲལ་བའི་སྐབས་སུ་དེ་ག་རེ་ཟེར་དགོས། སེམས་མཐར་གཏུགས་ཏེ་མདོར་ན་དབུ་མ་རྒྱན་དེ་ཚོ་ནང་མར་གསུངས་ཏེ་མཐར་གཏུགས་ཏེ་གདམ་ག་རེ་རྒྱག་རེད་ཟེར་ན། བླ་མ་མི་ཕམ་གྱིས་སེམས་ཙམ་མཚན་ཉིད་པ་ཡིན་ན་གསུངས་རེད། ད་ངེས་པར་དུ་ཀུན་གཞི་ཁས་ལེན་དགོས་རེད་ལ་རེད། དེ་ལ་ཡིན་ཏེ་ད་འདི་ཚོ་ནི་ཀུན་གཞི་ཁས་མ་ལེན་མཁན་སེམས་ཙམ་པ་དེ་སེམས་ཙམ་པ་མཚན་ཉིད་པ་ཡིན་གྱི་མ་རེད་དྲན་གི། ཁ་རོ་སེམས་ཙམ་ཟེར་ལ་དེ་རེད་མ་གཏོགས་རེད་བ། དེ་རེད། དེ་ག་རེ་བྱས་ནས་རེད་ཟེར་ན། སེམས་ཙམ་པ་ཟེར་གི་དངོས་གནས་དྲང་གནས་གི་མདོ་རེད། དེ་ཨ་ནི་བཤེས་སྤྲིང་སངས་རྒྱས་ཡོངས་སུ་རྫོགས་པ་གི་གཞུང་ནང་ལོགས་ལ་སེམས་ཙམ་ནི་ཀུན་གཞི་རྣམ་ཤེས་གཞི་རྩ་བཞག་ནས་སེམས་ཙམ་ཟེར་གི་ཙམ་སྒྲ་གི་གོ་བ་དེ་རྒྱག་གི་ཡོད་ཡིན་ཙང་། ཨ་ནི་སེམས་ཙམ་མཚན་ཉིད་པ་ཡིན་ན་ངེས་པར་དུ་ཀུན་གཞི་ཁས་ལེན་དགོས་རེད་མ་གཏོགས་སེམས་ཙམ་པ་ཡིན་པ་ལ་ཀུན་གཞི་ཁས་མི་ལེན་མཁན་གྱི་རྩ་བ་ནས་ཡོད་ཀྱི་མ་རེད་དྲན་གྱི་འདུག་རེད་བ། འོ་རྒྱུ་མཚན་དེ་རེད། དེ་ནས་དྲི་བ་གཉིས་པ་དེ་རྟོག་བློ་རེད་དང་མ་རེད་ཟེར་དེ་རེད་བ། རེད། ཀུན་གཞི་རྣམ་ཤེས་རྟོག་བློ་རེད། རྟོག་བློ་རེད། ད་རང་རིག་མངོན་སུམ་རེད་ལབ་ན་རེད། རྟོག་བློ་ཟེར་དེ་ཨ་ནི་ག་རེ་ཟེར་དགོས། ཕྱི་རོལ་གྱི་ཡུལ་དྲུག་ལ་སོགས་པ་དེ་ནི་སྐྱེ་མཆེད་དྲུག་ལ་སོགས་པ་རྟོག་པའི་གི་དེ་འདྲའི་གི་ཆ་ནས་ཁོ་རྟོག་བློ་མི་བཞག། ཁོ་རྟོག་བློ་ཡིན་ཚུལ་དེ་རང་གིས་རང་རྟོགས་པའི་ཆ་ནས་དེ་ལ་དེ་ཙམ་ལ་རྟོག་བློ་ཡིན་ཟེར། ད་དེ་ཡང་ད་དེ་འདྲ་བའི་གི་རྟོག་བློ་དེ་དཔེ་བག་ཉལ་གི་ཚུལ་དུ་མ་གཏོགས་མངོན་གྱུར་གྱི་ཚུལ་དུ་ཅིག་དེ་འདྲའི་གི་ཤེས་པ་དེ་མངོན་དུ་གྱུར་བ་ཅིག་དེ་འདྲའི་མ་རེད། དེ་རྣམ་པ་གསལ་མི་གསལ་སྐད་ཆ་ཅིག་བཤད་རོགས། ཨ་ནི་རྟོག་བློ་ཡིན་ན་རྣམ་པ་མི་གསལ་བ་ག་འདྲ་ཆགས་རེད་ཟེར། དེ་མ་རེད། ལགས་སོ། ཨ་ལས། ཨ་ནི་རྣམ་པ་མི་གསལ་བ། ཕྱི་རོལ་གྱི་ཡུལ་འདི་རྟོགས་མི་འདུག་ཨ་རྒན། རྟོགས་མ་རེད། ཁོ་རང་ངོ་བོ་ཁོ་རང་རྟོགས་པའི་རྟོག་བློ་བཞག་པ་མ་གཏོགས་ཁོ་རང་ལ་སྣང་བའི་ཡུལ་འདི་རྟོགས་མི་འདུག་ཨ། རེད་རེད་རེད། ཁོ་རང་གི་ཡུལ་དེ་ལ་གང་འགྱུ་ཡི་ཡིན་ན་འདྲ་སྣང་ཡི་ཡིན་ན་འདྲ་དེ་མ་ཁོ་རང་མ་གཏོགས་ཡོད་མ་རེད། ད་རང་རིག་རང་གསལ་ཟེར་ན་འདྲ་ཀུན་གཞི་རྣམ་ཤེས་ཁོ་རང་ལ་ཁོ་རང་མ་གཏོགས་ཡོད་མ་རེད། བྱས་ཙང་ཁོ་རང་ཁོ་རང་ལ་མ་འཁྲུལ་བ་ཡིན་ཙང་ཨ་ནི་རྟོག་བློ་རེད། རྟོག་མེད་ཤེས་པ་རང་རིག་མངོན་སུམ་རེད་ལ་རེད་ད། རྣམ་པ་མི་གསལ་བ་ཟེར་དེ་ག་རེ་རེད་ཟེར་ན་ནི་རྣམ་ཤེས་ཚོགས་དྲུག་ཡིན་ན་ཡུལ་གྱི་རྣམ་པ་དག་གཏན་འཁེལ་ཚར་རེད། ཡུལ་གྱི་རྣམ་ཤེས་འདྲ་ཡོད་ན་ཆུ་ཁམས་རེད། ཨ་ནི་སྒོ་ལྔའི་ཤེས་པ་འདྲ་ཡོད་ན་གཟུགས་ཀྱི་སྐྱེ་མཆེད་སྒྲ་ཡི་སྐྱེ་མཆེད་ལ་སོགས་པ་གི་རྣམ་པ་རེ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 ་བཞིན་དུ་གཏན་འཁེལ་ཡོད་རེད། ཀུན་གཞི་རྣམ་ཤེས་ལ་དེ་འདྲའི་གཏན་འཁེལ་གང་ཡང་མེད་ཡིན་ཙང་རྣམ་པ་མི་གསལ་བ་ཟེར་བ་རེད་ད། དེ་རེད། གཞུང་མ་དེ། གཞུང་མ་དེ་འཕོང་འདྲེ་ཨེ་ཟེར་བ། ཉེར་ལེན་བག་ཆགས་གཅིག་སད་པའི་སྟོབས་ཀྱིས་ཆགས་པ་ཡིན་པ་ཡིན་ན་སེམས་ཙམ་པའི་ལུགས་ལ་རྫས་གཅིག་ཡིན་དགོས་འདུག་ཨ། དེ་གི་ག་རེ་རྣམ་ཤེས་ཚོགས་དྲུག་དང་རྣམ་ཤེས་ཚོགས་དྲུག་དང་ག་རེ། རྒན་གྱིས་ད་གིན་ག་རེ་གསུངས་སོང་ལབ་ན། འཇུག་ཤེས་སྐད་ཅིག་དང་པོ་དེ་སྐད་ཅིག་གཉིས་པའི་ངོ་བོ་འགྲོ་གི་རེད། རེད་བ། ཨ་ནི་འདི་འདྲས་གསུངས་པ་ཡིན་ན་འཇུག་ཤེས་སྐད་ཅིག་དང་པོ་གྲུབ་བྱེད་ཀྱི་བག་ཆགས་དེ་དང་འཇུག་ཤེས་སྐད་ཅིག་གཉིས་པ་གྲུབ་བྱེད་ཀྱི་བག་ཆགས་དེ་གཅིག་ཡིན་པ་ཁས་ལེན་དགོས་འདུག་དེ་ཁས་ལེན་དགོས་ཡོད་ན་ཨ་ནི་རྒྱུ་འབྲས་རྫས་གཅིག་ཏུ་ཐལ་འགྲོ་གི་འདུག་ཨ་ལས། ཨ་ནི། ལགས་སོ་ལགས་སོ། ད་དེ་ཧ་གོ་སོང་། དེ་ཉེར་ལེན་བག་ཆགས་ཁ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 ་ཡོད་ཀྱི་རེད། འཇུག་ཤེས་སྐད་ཅིག་དང་པོ་འགྲུབ་བྱེད་ཀྱི་བག་ཆགས་ཁ་ཁ། གཉིས་པ་འགྲུབ་བྱེད་བག་ཆགས་ཁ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 ་ཡོད་ཀྱི་རེད། གཅིག་རེད། གཉིས་ནི་ད་ལྟ་ཨ་ནི་ང་ཚོ་ཡོངས་གྲགས་ལ་བཤད་སྲོལ་གྱི་འདི་བ་བུམ་པ་དང་བུམ་འཛིན་མིག་ཤེས་ནི་སེམས་ཙམ་པའི་ལུགས་ལ་བདག་ཉིད་གཅིག་དང་རྫས་གཅིག་རེད། ག་རེ་ཟེར་ཉེར་ལེན་བག་ཆགས་གཅིག་སད་སྟོབས་ཀྱིས་གྲུབ་པ་རེད་ཟེར་ནས་དགེ་ལྡན་པའི་ཕྱོགས་ནས་དེ་འདྲ་གསུངས་བསྡད་ཀྱི་འདུག་ཡིན་ན་ངས་དགེ་ལྡན་པའི་མཁས་པ་མང་པོ་ལ་རྗེ་ཡབ་སྲས་ཀྱི་གཞུང་ནང་ཉེར་ལེན་བག་ཆགས་གཅིག་སད་སྟོབས་ཀྱིས་གྲུབ་པའི་རྒྱུ་མཚན་གྱིས་ནི་རྫས་གཅིག་རེད་ཟེར་གི་གཞུང་ཁ་གསལ་ག་བ་ཡོད་རེད་ཟེར་ག་ངས་ད་ལྟ་བར་དུ་ཁོང་རྣམ་པ་ས་ནས་རག་མ་སོང་། གཞུང་གཞན་དག་ནང་ཡོད་ན་གང་ཤེས། གཅིག་རེད། གཉིས་ནི་རང་ལུགས་ཀྱི་དབང་དུ་བཏང་ན་ནི་བུམ་པ་དང་བུམ་འཛིན་མིག་ཤེས་གཉིས་ཉེར་ལེན་བག་ཆགས་གཅིག་སད་སྟོབས་ཀྱིས་གྲུབ་པ་རེད་ཟེར་ཏེ་རྩ་བ་ནས་འགྲིག་གི་མ་རེད་དྲན་གི། ག་རེ་ཟེར་ན་སེམས་ཙམ་པའི་ལུགས་ལ་བུམ་པ་ཁོ་རང་མེད་ན་ཉེར་ལེན་བག་ཆགས་གཅིག་སད་སྟོབས་ཀྱིས་གྲུབ་ཟེར་གི་སྐད་ཆ་བཤད་ས་མི་འདུག་བྱས་ཙང་བུམ་པ་དང་བུམ་འཛིན་མིག་ཤེས་དེ་ནི་སེམས་ཙམ་པའི་ལུགས་ལ་བདག་ཉིད་གཅིག་དང་རྫས་གཅིག་མ་རེད་ལབ་པ་རེད། བུམ་པའི་སྣང་བ་དང་བུམ་འཛིན་མིག་ཤེས་ནི་རེད། བླ་མ་མི་ཕམ་གྱི་ལྷན་སྐྱེས་དམིགས་ངེས་ཀྱི་གོ་བ་མཐའ་སྡོམ་རྒྱག་པའི་སྐབས་སུ་མདོར་ན་ལྷན་སྐྱེས་དམིགས་ངེས་ཀྱི་གོ་བ་དེ་ག་རེ་དགོངས་ལ་ཡོད་རེད་ཟེར་ན། སྣང་བ་འདི་ནི་ཕྱི་རོལ་ངོས་ནས་ཕར་བལྟས་པ་མ་ཡིན་པར་ནང་ཀུན་གཞི་སྟེང་གི་བག་ཆགས་སད་སྟོབས་ཀྱིས་སྣང་བའི་སྣང་བ་དེ་དང་དེ་འཛིན་པའི་ཤེས་པ་དེ་ནི་འོ་ཡ་རྫས་གཅིག་དང་ལྷན་སྐྱེས་དམིགས་ངེས་ཀྱི་དགོངས་ལ་གནད་ངོ་མ་དེའི་དགོངས་ལ་བབས་རེད་ཟེར་དེ་འདྲས་གསུངས་བཞག་དེ་བྱས་ཏེ་ཉེར་ལེན་བག་ཆགས་གཅིག་སད་སྟོབས་ཟེར་དེ་ཅིག་ཁུངས་འདྲ་ངས་རག་མ་སོང་ད། སློབ་དཔོན་འཕྲིན་ལས་མཐར་ཕྱིན། ལགས་སོ། ཆོས་དེ་དང་དེ་གྲུབ་མཐའ་དེ་དང་དེ་བཞེད་མི་བཞེད་ཀྱི་ཚད་འདྲ་བོ་དེ་ག་འདྲ་ཅིག་བཞག་དགོས་རེད་ཟེར། དྲི་བ་དང་པོ་དེ་ཡིན། ཁས་ལེན་མ་ལེན་ལྟ་གི་རེད་ཟེར། གྲུབ་མཐའ་དེ་དང་དེ། གྲུབ་མཐའ་དེ་དང་དེ་ཁས་ལེན་མི་ལེན་བཞག་དགོས་རེད་བ་ལ། དེ་ནས་ད་ལྟ་དཔེར་ན་ད་ཁྱེད་ཀྱི་ཀུན་གཞི་དེ་ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་ཚང་མ་ཁས་ལེན་གྱི་རེད་གསུང་གི་ཡོད་རེད་བ་ལ། དེ་འདྲ་འདྲ་བོ་ཡིན་པས་ན་ད་དཔེར་ན་མདོ་སྡེ་ཞེས་པའི་དབུ་མ་རང་རྒྱུད་པ། དེ་འདྲའི་གི་ཐ་སྙད་ཀྱི་རྣམ་གཞག་བྱེད་འོང་དུས་ཐ་སྙད་ཀྱི་རྣམ་གཞག་དེ་ཀྱི་མདོ་སྡེ་པ་དང་སྒོ་བསྟུན་ནས་འགྲོ་དགོས་ཡ་ཁོ་ཆགས་ཡོང་གི་ཡོད་རེད་བ། མདོ་སྡེ་པ་དང་སྒོ་བསྟུན་ནས་འགྲོ་ཡོང་དུས་མདོ་སྡེ་པའི་གྲུབ་མཐའ་གི་ནང་ལ་ཨ་ནི་ཀུན་གཞིའི་རྣམ་གཞག་བཤད་རྒྱག་ས་དེ་འདྲ་ཡོད་རེད་བས་ཟེར་གཅིག་བྱས། དེ་ནས་གཉིས་ནི་ད་ཀྱི་མདོ་སྡེ་སྤྱོད་པའི་གི་དབུ་མ་རང་རྒྱུད་པའི་གཞུང་དཔེར་ན་ང་ཚོ་དབུ་མ་ཤེས་རབ་སྒྲོན་མེ་རེད། དེ་ནས་དབུ་མ་སྙིང་པོ་གི་རྩ་འགྲེལ་རེད། དེ་འདྲའི་གི་ནང་ལ་ད་ཀྱི་མ་ཐ་སྙད་ཀྱི་རྣམ་གཞག་བྱེད་འོང་དུས་ལྷག་པར་དུ་རྟོག་གེ་འབར་བ་དེ་ཚོ་ནང་ལ་ཐ་སྙད་ཀྱི་རྣམ་གཞག་བྱེད་འོང་དུས་ཀྱི་ཕྱི་དོན་འདོད་པའི་གི་ལུགས་རེད་བ་ཡ། དེ་ནས་ཀྱི་རྒྱུ་གཟུགས་དང་འབྲས་གཟུགས་ཀྱི་རྣམ་པ་ཚང་མ་མ་བཤད་བསྡད་ཡ་གི་རྣམ་གཞག་དེ་འདྲ་བཤད་བསྡད་ཡ་མ་གཏོགས་ཀུན་གཞི་གི་རྣམ་པ་སླེབས་གི་མི་འདུག་བ། དེ་འདྲ་ཡིན་དུས་ད་དེ་གི་འགྲོ་སྟངས་འདྲ་བོ་དེ་ག་འདྲ་ཆགས་ཀྱི་ཡོད་རེད་ཟེར། ལགས་སོ། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་ཟེར་དེ་དཔེ་ཁྱབ་ཆེན་པོ་འདྲ་བོ་ཅིག་རེད། དཔེ་ཁྱབ་ཆེན་པོ་རེད། དབུ་མ་ཤེས་རབ་སྒྲོན་མེའི་དངོས་བསྟན་གྱི་འཆད་ཚུལ་དང་དཔེར་ན་ཟླ་བ་གྲགས་པ་གི་དབུ་མ་འཇུག་པ་རྩ་འགྲེལ་གྱི་དངོས་བསྟན་གྱི་འཆད་ཚུལ་ཐོག་ནས་བཤད་ན་ཁྱེད་གསུང་བ་ནང་བཞིན་རེད། ནི་གཞུང་དེ་གཞི་བཞག་བྱས་ན་ཀུན་གཞི་རྣམ་ཤེས་ཁས་ལེན་གྱི་རེད། སྣང་བ་སེམས་ཀྱི་བདག་ཉིད་རེད་ཟེར་དུ་དཔེ་ཁག་པོ་རེད། ཟླ་བ་གྲགས་པ་གི་ཨ་ནི་ག་རེ་ཟེར་དགོས་སྒྲོན་གསལ་དང་དེ་ནང་བཞིན་དུ་ད་ལྟ་ཨ་ནི་དབུ་མ་རིན་ཆེན་སྒྲོན་མ་ལ་སོགས་པ་ནི་སློབ་དཔོན་ལེགས་ལྡན་འབྱེད་ཀྱི་རྗེ་བཙུན་ཟླ་བ་གྲགས་པ་ལ་སོགས་པ་འདི་ཚོ་ཡང་སྣང་བ་སེམས་ཀྱི་བདག་ཉིད་དུ་ཁས་ལེན་གྱི་རེད། སྔ་མ་ངེད་ཀྱི་ཨ་ནི་སྣང་བ་སེམས་ཀྱི་བདག་ཉིད་མ་བཤད་ནས་ཕྱི་རོལ་དོན་དུ་གྲུབ་པ་བཤད་དེ་རགས་པ་ཕྱིའི་དབུ་མ་ལྟར་དུ་བཤད་ཚུལ་ཡིན་མ་གཏོགས་ཕྲ་བ་ནང་གི་དབུ་མ་ལྟར་དུ་བཤད་ན་སྣང་བ་སེམས་ཀྱི་བདག་ཉིད་རེད་ཟེར་ནས་སློབ་དཔོན་ལེགས་ལྡན་འབྱེད་ཀྱིས་གསལ་ཁ་གསུངས་ཡོད་རེད། དབུ་མ་རིན་ཆེན་སྒྲོན་མ་ནང་ལོགས་ལ། བྱས་ཙང་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པའི་སློབ་དཔོན་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཡང་སྣང་བ་སེམས་ཀྱི་བདག་ཉིད་ཡོད་བཤད་ཀྱི་ཡོད་པ་དེ་གཞི་བཞག་རེད། དེ་ཡིན་དུས་ཐ་སྙད་ཀྱི་རྣམ་གཞག་མདོ་སྡེ་པ་ལྟར་དུ་བཤད་ཟེར་གྱི་རྣམ་གཞག་དེ་གཙོ་བོ་དབུ་མ་ཤེས་རབ་སྒྲོན་མེ་ལ་སོགས་པ་དངོས་བསྟན་ཟེར་ན་འདྲ་ཡང་ན་སྣང་ཚུལ་གྱི་དབང་དུ་བཏང་ནས་བཤད་ན་དེ་འདྲའི་རེད་མ་གཏོགས་དངོས་གནས་ཕུགས་ཀྱི་བཤད་པ་ངོ་མ་དེ་ཕྲ་བ་ནང་གི་དབུ་མ་དེ་ཟབ་ཤོས་ཡིན་ཟེར་ནས་ དཔེ་ཤེས་རབ་སྒྲོན་མེ་ནང་ལ་གསལ་བོ་བྱས་ནས་གསུངས་བཞག་དེ་སློབ་དཔོན་ལེགས་ལྡན་འབྱེད་ཀྱི་གཞུང་ཡིན་མིན་ལ་དོགས་པ་རྩ་བ་ནས་མི་འདུག་དྲན་གྱི་འདུག་རེད་བ། དེ་ག་རེ་བྱས་ནས་རེད་ཟེར་ན། ཁོ་རང་གི་དབུ་མ་ཤེས་རབ་སྒྲོན་མེ་ནང་ཞལ་འཕངས་མཛད་པའི་སྐབས་སུ་ཡང་ཨ་ནི་ཁོ་བོ་གིས་མཛད་པའི་ཟེར་ན་འདྲ། མདོར་ན་ཨ་ནི་འདི་གི་འགྲེལ་བཤད་འདི་ཚོ་དེ་དབུ་མ་ག་རེ་ཟེར་དགོས། རྟོག་གེ་འབར་བ་དབུ་མ་གཉིས་པོ་ཡིན་ས་ཡོད་བ། ཅི་ཅི་ཅི་ནང་ལ་ཡོད་རེད་ཟེར་འདྲ་བོ་དང་། ཨ་ནི་སྤྱན་རས་གཟིགས་བརྟུལ་ཞུགས་ཀྱི་དབུ་མ་གཉིས་པོ་དང་རྟོག་གེ་འབར་བ་གཉིས་ཀ་ནང་དེ་གི་དོན་དག་དེ་ཡོད་རེད་ཟེར་དེ་འདྲའི་མར་གསུངས་བཞག་འདུག་བ། དུས་སུ་ཅི་སྟེ་ཤེས་རབ་སྒྲོན་མེའི་རྩོམ་པ་པོ་དང་རྟོག་གེ་འབར་བ་དང་དབུ་མ་གཉིས་པོ་དེ་ཚོའི་རྩོམ་པ་པོ་དེ་ཚོ་ཁ་ཁ་དེ་རྩ་བ་ནས་མེད་པ་དེ་སྤྱན་རས་གཟིགས་བརྟུལ་ཞུགས་དང་ཤེས་རབ་སྒྲོན་མེ་ཁོ་རང་རང་གཉིས་ཀ་གིས་བྲིས་པའི་འདུག་དེ་འདི་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ་མཐར་གཏུགས་ཏེ་སྣང་བ་སེམས་ཀྱི་བདག་ཉིད་ཞལ་གྱིས་བཞེས་ཡོད་པ་དེ་གྲུབ་ཐུབ་ཀྱི་འདུག་དྲན་གྱི་ཡོད་ད། དེ་ནས་ད་ལྟ་དྲི་བ་གསུམ་པ་དེ། ད་ཁྱེད་རང་གི་ཀུན་གཞི་དེ་རང་རིག་མངོན་སུམ་ཡིན་ཟེར་དེ་འདྲའི་ཞལ་བཞེས་མཛད་ཀྱི་འདུག་པ་ལགས། དེ་འདྲ་ཡིན་པ་ཡིན་ན་ད་ང་ཚོ་གི་རང་རིག་མངོན་སུམ་ཟེར་ཡོང་དུས་མངོན་སུམ་བཞི་གི་ནང་ཚན་རང་རིག་མངོན་སུམ་དེ་ལ་གོ་དགོས་ཀྱི་ཡོད་རེད་བ་ལགས། རེད་རེད། དེ་འདྲ་ཡིན་པ་ཡིན་ན་ད་ང་ཚོ་རང་རིག་མངོན་སུམ་ཟེར་ཡ་དེ་རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་གི་འཛིན་རྣམ་ཟེར་དེ་འདྲ་ཞིག་བཞག་དགོས་ཀྱི་ཡོད་རེད་བ། དེ་འདྲ་དེ་བཞག་གི་མ་རེད། དེ་ང་རང་གི་སྒེར་གྱི་འདོད་པ་ནང་བཞིན་བྱས་ན་ད་རུང་ང་རང་དེ་འདྲའི་ཁས་ལེན་གྱི་དེ་རེད། ཤེས་པ་ཡིན་ན་རང་རིག་ཡིན་པས་ཁྱབ། རང་རིག་མངོན་སུམ་ཡིན་པས་ཁྱབ། རང་རིག་མངོན་སུམ་དེ་མངོན་སུམ་བཞི་གི་ནང་ནས་སྒྲའི་བརྗོད་རིགས་ཀྱི་དབྱེ་བ་ཡིན་མ་གཏོགས་ངོ་བོའི་དབྱེ་བ་མ་ཡིན་ཟེར། དེ་རེད། ལགས་སོ། ད་ཁྱེད་ཀྱི་ད་ལྟ་རང་རིག་མངོན་སུམ་ཟེར་དེ་གོ་དོན་འདྲ་བོ་དེ་ག་འདྲ་ཞིག་རྒྱག་གི་ཡིན། རང་རིག་མངོན་སུམ་བཞི་གི་ནང་ཚན་དུ་གྱུར་པའི་རང་རིག་མངོན་སུམ། རང་རིག་མངོན་སུམ་གྱི་གོ་དོན་དེ་མཁན་ཆེན་ཞི་འཚོ་གིས་བེམ་པོ་རང་བཞིན་ལས་ལྡོག་ཅིང་མྱོང་བ་གསལ་རིག་གི་བདག་ཉིད་ཙམ་ལ་རང་རིག་མངོན་སུམ་ཟེར་ད། སློབ་དཔོན་ཚུལ་ཁྲིམས་དར་རྒྱས། དྲི་བ་གཉིས་གཉིས་གཉིས་གསུངས་ཡོད་ས་རེད་ད། རྒྱབ་ལྗོངས་ཞེ་དྲག་ཞུ་མི་དགོས་པའི་ཐོག་ནས། ལགས་སོ། དེ་ནས་ད་སློབ་དཔོན་ལ་དྲི་བ་དང་གཅིག་ལ། ད་ལྟ་ང་ཚོ་སེམས་ཙམ་པའི་ལུགས་ལ་ད་སྤྱིར་བཏང་གི་ད་ལྟ་ད་གོང་དུ་དྲི་བ་གཅིག་སླེབས་སོང་ར། དེ་དང་འདྲ་བོ་བྱས་ནས་ད་ལྟ་ང་ཚོ་སྤྱིར་བཏང་གི་ད་སེམས་ཙམ་པའི་ལུགས་ལ་ཤེས་པ་དེ་ཚོ་ཕར་སྐྱེ་ཡོང་དུས་ཙམ་པ་ལ། ཨ་ནི་ད་སྐྱེ་ཡོང་དུས་ད་དཔེར་ན་འཇིག་བྱེད་དེ་ཚོ་ཡིན་ན་ཡང་སོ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 ་ག་རེ་ཟེར་ན། ཨ་ནི་རྫས་རྒྱུན་དབུ་མ་ཉེར་ལེན་གྱི་རྒྱུ་དེ་ལ་འཇིག་བྱེད་ཁོ་རང་འགྲོ་ཡ་ཡོད་རེད་ལ། ཀུན་གཞི་རྣམ་པར་ཤེས་པ་འགྲོ་ཡ་ཡོད་རེད་ཟེར་ནས་ད་སློབ་དཔོན་གྱིས་དེ་གསུངས་སོང་བ། གཉིས་ཀ་ཡོད་རེད་ཟེར། གསུངས་ཙམ་པ་ད་ལྟ་ད་ཁྱེད་ཀྱིས་ཡང་ཀུན་མཁྱེན་ཆེན་པོའི་གཞུང་གི་ནང་དེ་འདྲའི་གསུངས་བསྡད་ཟེར་ཏེ། ཀུན་མཁྱེན་ཆེན་པོའི་གཞུང་དེ་ད་ལྟ་ཡིད་བཞིན་རིན་པོ་ཆེའི་མཛོད་ཀྱི་སྨད་ཆ་ནང་གསུངས་པ་རེད། ད་དེ་ག་རེ་ཟེར་ན། དེ་ན་ཚོགས་བདུན་འཁོར་དང་བཅས་པ་རང་གི་རྒྱུན་ལས་གལ་ཏེ་མི་སྐྱེའོ། རིགས་འདྲ་ཕྱི་མ་འཁྲུལ་པའི་བག་ཆགས་ཀུན་གཞི་ལ་བསྒོས་ཏེ། བུམ་པའི་གྲིབ་མ་ལྟར་ཀུན་གཞི་སྐད་ཅིག་རེ་རེ་ལས་སྐྱེས་སོ་ཟེར། ད་ཀུན་མཁྱེན་ཆེན་པོས་དེ་གསུང་གི་ཡོད་རེད། ད་དེ་གསུངས་ཙམ་པ་ལ་ད་དེ་སེམས་ཙམ་པའི་ལུགས་གཞིར་བཞག་བྱས་ནས་བཤད་ཀྱི་ར་ལ། དེ་ནས་ཡང་ད་ལྟ་ང་ཚོ་བླ་མ་འཇམ་པའི་དབྱངས་མི་ཕམ་རིན་པོ་ཆེ་གིས་ད་ལྟ་ང་ཚོ་ཚད་མ་རྣམ་འགྲེལ་ལེའུ་གསུམ་པའི་སྐབས་སུ་རྣམ་ཤེས་རིགས་མཐུན་ཟེར་ཅིག་བཤད་ཡོད་རེད། རྣམ་ཤེས་རིགས་མཐུན་བཤད་པའི་སྐབས་སུ་ཡིན་ན་ཡང་ག་རེ་ཟེར་ན། ད་སྐབས་འདིར་ག་རེ་ཟེར་ན་ཉེར་ལེན་ཅན་གྱི་ཉེར་ལེན་ཅན་གཅིག་ལ་ཉེ་བར་ལེན་པ་ཐ་དད་དུ་མི་རུང་ཕྱིར་ཟེར། ཉེར་ལེན་ཅན་ཟེར་ཙམ་པ་ལ་ཉེར་འབྲས་ལ་གོ་དགོས་ར། དེ་ཙམ་པ་ལ་དེ་འདྲ་བའི་ཉེར་འབྲས་དེ་ལ་ཉེ་བར་ལེན་པ་ཐ་དད་དུ་མི་རུང་བའི་ཕྱིར་ཟེར་ཡོང་ཙམ་པ་ལ། ད་ཁྱེད་ཀྱི་དེ་འདྲའི་ཉེར་ལེན་ཐ་དད་ཡོད་ཟེར་དེ་གཞུང་དེ་ཚོ་དང་འགལ་འགྲོ་གི་མི་འདུག་ཨ་ཟེར་དང་པོ་དེ་ལན་གསུངས་རོགས་བྱེད། ལགས་སོ། དེ་འགལ་གྱི་མ་རེད་དྲན་གྱི་འདུག་ག་རེ་ཟེར་ན་ནི། ཀུན་གཞི་རྣམ་ཤེས་ཟེར་དེ་ཏིལ་ལ་མར་གྱིས་ཁྱབ་པ་ནང་བཞིན་ཟེར་ན་འདྲ། ནག་ལ་མེ་གྱིས་ཁྱབ་པ་ནང་བཞིན། ག་རེ་ཟེར་ན་རྣམ་ཤེས་ཚོགས་དྲུག་ལ་རྦད་ཁོ་རང་གསལ་རིག་གི་ཆ་བཞིན་འདུག་མིག་ཤེས་ཁོ་རང་གི་སྟེང་གི་གསལ་རིག་གི་ཆ། རྣ་ཤེས་ཁོ་རང་གི་སྟེང་དུ་གསལ་རིག་གི་ཆ་ཚང་མ་ཀུན་གཞི་རྣམ་ཤེས་རེད། དེ་ཡིན་དུས་ཙམ་པ་ལ་ཀུན་གཞི་རྣམ་ཤེས་མདོར་ན་འཇུག་ཤེས་ཀྱི་ག་རེ་ཟེར་དགོས། ད་ལྟ་ཀུན་མཁྱེན་ཆེན་པོ་གིས་གསུངས་ཡ་དེ་འཇུག་ཤེས་ཁོ་ན་གི་ཉེར་ལེན་རྒྱུ་སྔ་མ་ལ་བརྟེན་ནས་ཕྱི་མ་སྐྱེ་གི་མ་རེད་ཟེར། དེའི་སྐད་ཆ་དེ་རེད་མ་གཏོགས། རྩ་བ་ནས་འཇུག་ཤེས་སྔ་མ་ལ་བརྟེན་ནས་ཕྱི་མ་སྐྱེ་གི་མ་རེད་ཟེར་གོ་བ་དེ་ཡིན་གྱི་མ་རེད་དྲན་གྱི་འདུག་ཁོ་ནི་ངོ་བོ་གཅིག་དང་རྫས་གཅིག་ཡིན་དུས་ཙམ་པ་ལ། ཀུན་གཞི་རྣམ་ཤེས་དང་རྣམ་ཤེས་ཚོགས་དྲུག་དེ་ཚོ་དེ་ངོ་བོ་གཅིག་ལ་ལྡོག་པ་ཐ་དད་འདྲ་བོ་ཡིན་དུས་ཙམ་པ། ཕལ་ཆེར་ཨ་ནི་དེ་གཉིས་ཀ་གི་ཐོག་ནས་སྐྱེ་ཆོག་གི་རེད་དྲན་གྱི་འདུག་མ་གཏོགས་མིག་གི་རྣམ་ཤེས་སྟེང་གི་གསལ་རིག་དང་མིག་གི་རྣམ་ཤེས་དེ་ནི་རྦད་དེ་རྫས་ཐ་དད་དང་ངོ་བོ་ཐ་དད་བཞག་ཐུབ་ཀྱི་མ་རེད་རོ། དེ་ཡིན་དུས་ཁོ་རང་ནི་ཀུན་གཞི་རྣམ་ཤེས་རང་རེད་བ། ཀུན་མཁྱེན་ཆེན་པོ་གིས་དེ་ཚང་མ་ཀུན་གཞི་རྣམ་ཤེས་རེད་གསུངས་བསྡད་ཀྱི་འདུག་དེ་ཡིན་གྱི་རེད་དྲན་གྱི་འདུག་མིག་གི་རྣམ་ཤེས་ངོ་བོ་ད་ལྟ་དེ་ཀུན་གཞི་རྣམ་ཤེས་རེད། མི་ཕམ་རིན་པོ་ཆེས་གསུངས་པ་དེ་ལ་ཉེར་ལེན་ཅན་གཅིག་ལ་ཉེ་བར་ལེན་པ་ཐ་དད་དུ་མི་རུང་བའི་ཕྱིར་ཟེར་ཏེ། འོ་བྱས་ཙང་ཐ་དད་དུ་མི་ངོ་བོ་ཐ་དད་དུ་མི་རུང་བའི་ཕྱིར་ཟེར་ན་འགྲིག་གི་རེད་དྲན་གྱི་འདུག་དེ་ནས་ཁྱེད་ཀྱིས་ད་ལྟ་སྒང་ལ་ཡང་གསལ་བཤད་བྱེད་ཡོང་ཙམ་པ་ལ། ད་ལྟ་ང་ཚོ་ཨ་ནི་གཟུགས་ཟེར་དེ་བེམ་པོ་ཉིད་ལ་ཡོད་ན་ཡོད་མཉམ་མེད་ན་མེད་མཉམ་རེད་གསུངས་འདུག་ལ། འོ་དེ་ཟེར་ཡོང་ཙམ་པ་ལ་ད་སྤྱིར་བཏང་གི་བླ་མ་འཇམ་པའི་དབྱངས་མི་ཕམ་རིན་པོ་ཆེ་གི་གསུང་སྟངས་གཅིག་དང་། ད་ཀུན་མཁྱེན་ཆོས་རྒྱལ་པོ་ཀློང་ཆེན་པ་གི་གསུང་སྟངས་གཉིས་ནམ་རྒྱུན་ཏོག་ཙམ་མི་འདྲ་བའི་ཁྱད་པར་འདྲ་ཙམ་དེ་མཐོང་གི་ཡོད་རེད། ད་ལྟ་ཀུན་མཁྱེན་ཆོས་རྒྱལ་པོ་ཀློང་ཆེན་པ་གི་ད་གྲུབ་མཐའ་རིན་པོ་ཆེ་གི་མཛོད་རེད་ད། དེ་ནང་གསུངས་ཙམ་པ་ལ་ནམ་རྒྱུན་གྱི་ནི་སེམས་ཙམ་པ་ལ་གཞི་ལྔ་བཤད་ཀྱི་འདུག་ཨ། གཞི་ལྔའི་རྣམ་གཞག་བཤད་ཀྱི་ར། དེ་བཤད་ཡོང་དུས་དང་པོ་ངོ་བོ་བཤད་དུས་ངོ་བོ་ལ་གཟུགས་ནི་ཟེར། གཟུགས་ཟེར་གྱི་ཐ་སྙད་སྦྱར་དགོས་རེད། གཟུགས་ནི་ཨ་ནི་བེམ་པོར་མེད་ཀྱང་ཀུན་གཞི་ལ་ ཨ་ནི་སྟོད་ན་ཡི་བག་ཆགས་ཀྱི་སྨིན་པའི་དབང་གིས་གཟུགས་སུ་སྣང་ངོ་ཟེར། དེ་ཙམ་པ་དེ་ལ་བེམ་པོ་ཟེར་གི་ཨ་ནི་ཁོ་གྲུབ་ཀྱི་མ་རེད་ད་ཟེར། བེམ་པོ་མེད་ཀྱང་ཟེར་གི་ཨ་ནི་གཟུགས་ཟེར་གི་ཐ་སྙད་དེ་རིགས་སྦྱར་གི་འདུག་དེ་ཚོ་ཅིག་ཡོན་ཏན་ཡོད་སྙམ་ཟེར་ག་རེ་ཅིག་འགྲོ་ཐུབ་ཀྱི་རེད་ཟེར། བྱས་ཙང་ལ་བེམ་པོར་མེད་ཟེར་གི་ད་རུ་གཟུགས་མེད་ཟེར། ཡིན་ན་གཟུགས་སུ་སྣང་བ་ཡོད་ལབ་འདུག་གཟུགས་སུ་སྣང་བ་དེ་གཟུགས་མ་རེད་ལབ་པ་རེད་ད། མཁན་པོ་འཆི་མེད་རིག་འཛིན། དྲི་བ་མདོར་བསྡུས་གསུང་རོགས་གྱིས། དྲི་བ་མདོར་བསྡུས་མདོར་བསྡུས། ལགས་སོ། ད་གསུང་དུས་དེ་སྐོར་ས་ཁ་ཐུག་སྟངས་འཛིན་བྱེད་དེ་ནི་ལྕགས་སུ་མ་ར་ཡིན་འདུག་དཔལ་ལྡན་ཟླ་བ་གྲགས་པས། དགག་གཞི་དེ་དགག་དགོས་བྱེད་ཀྱི་གནད་འགག་གཙོ་བོ་ག་རེ་ཐུག་ཡོད་རེད་ཟེར་དྲི་བ་དང་པོ་དེ་ཡིན། ལགས་སོ། དེ་སེམས་ཙམ་པ་འདི་ཚོ་ལ་དཔེ་ག་རེ་ཟེར་རེད་གོ། བདེན་ཞེན་ཟེར་ན་འདྲ། སེམས་ཙམ་པའི་གྲུབ་མཐའི་གི་ད་རྐང་འདྲ་བོ་དེ་ཀུན་གཞི་རྣམ་ཤེས་བདེན་གྲུབ་ཁས་ལེན་པ་འདི་ལ་ཐུག་བསྡད་ཡིན་ཙང་། ད་དེ་ཁོ་གྲུབ་མཐའ་ཆེན་པོ་གཅིག་གི་ཕྱི་ཡི་གི་འདོད་པ་དང་བཀའ་འོང་དེ་དཔེ་མ་སྲིད་ཟེར། ད་བདེན་ཞེན་ཆེན་པོ་ཅིག་ལྡོག་ཐུབ་གོ་ར། ཕལ་ཆེར་དེ་ལ་དགོངས་ནས་ཡིན་གྱི་རེད། ཨོ་ལགས་སོ། ད་གཙོ་བོ་དེ་ནི་སེམས་ཙམ་པ་རྣམས་ཀྱིས་ཀྱི་དགག་གཞི་དེ་བདེན་གྲུབ་འདོད་ཀྱི་ཡོད་ཡིན་ཙང་དེ་གི་ཆེད་དུ་བཀག་དགོས་རེད་ཟེར་གོ་ར། རེད་རེད་རེད། ད་དེ་ཡིན་སོང་ན། གྲུབ་མཐའ་གི་གནད་འགག་ཆེ་ཤོས་ཅིག་ཡིན་པའི་རྒྱུ་མཚན་རེད། ལགས་སོ་ལགས་སོ། ཞབས་ཕྱི་ཞབས་ཕྱི་དེ་ཚོ་ཚང་མ་ལ་ཆོས་ཅན་བཞག་ནས་བཀག་ཚད་ཡོད་མ་རེད་བ། ལགས་སོ་ལགས་སོ། ད་དེ་ཡིན་ན་ཨ་ནི་མདོ་སྡེ་དགོངས་འགྲེལ་གྱི་ལེའུ་དང་པོ་བཞི་པོ་དེ་གི་ཨ་ནི་བསྟན་བྱ་དེ་དང་ཨ་ནི་ཡུམ་རྒྱས་འབྲིང་བསྡུས་གསུམ་གྱི་སྐབས་ནས་བསྟན་པའི་གི་སྟོང་ཉིད་བསྟན་པ་གཉིས་པོ་དེ་ལ་ཁྱད་པར་ག་འདྲ་ཡོད་རེད། གལ་སྲིད་དེ་གཉིས་ཀྱི་ཁྱད་པར་མེད་སོང་བ་ཡིན་ན་ཨ་ནི་དགག་གཞི་དེ་ཨ་ནི་བདེན་གྲུབ་དེ་ག་འདྲ་དེ་སེམས་ཙམ་པ་གི་ག་འདྲ་ག་འདྲ་འདོད་དགོས་པ་རེད་ཟེར་གྱི། གལ་སྲིད་དེ་གཉིས་ཀྱི་ནི་ཁྱད་པར་ཡོད་པ་ཡིན་ན་ཨ་ནི་ད་ལྟ་མདོ་སྡེ་དགོངས་འགྲེལ་གྱི་ལེའུ་དང་པོ་བཞི་པོ་དེ་ཨ་ནི་སློབ་དཔོན་ཐོགས་མེད་དང་སློབ་དཔོན་དབྱིག་གཉེན་གྱི་ད་གཙོ་བོ་དེ་སློབ་དཔོན་ཐོགས་མེད་ཀྱི་སའི་དངོས་གཞི་དང་ཨ་ནི་རྣམ་པར་གཏན་ལ་དབབ་པའི་བསྡུ་བ་དང་ཐེག་བསྡུས་དེ་རྣམ་པ་གསུམ་གྱི་ནང་ལ་ཨ་ནི་གཉིས་སུ་མེད་པའི་གཏན་ལ་ཕབ་ཚུལ་དེ་ག་འདྲ་ཡོད་རེད། ཁྱད་པར་ག་འདྲ་ཡོད་རེད་ཟེར། འོ་ད་དེ་གཙོ་བོ་ཅིག་གསུང་རོགས། ད་དེ་ཁག་པོ་རེད། མདོ་སྡེ་དགོངས་འགྲེལ་སྐོར་ཅིག་དྲི་ག་ཅིག་རེད། ད་དྲན་པ་བརྗེད་ས་ནས་ཨ་ནི་ག་རེ་ཟེར་དགོས། དེ་ཁྱད་པར་ཡོད་ཀྱི་རེད། རང་སྟོང་དང་གཞན་སྟོང་གི་ཁྱད། ཟླ་བ་གྲགས་པ་གི་གཙོ་བོ་ཤེར་ཕྱིན་ལ་སོགས་པ་ནས་བཤད་དུས་རང་སྟོང་མཚན་ཉིད་པ་ཟེར་ན་འདྲ། སྟོང་གཞི་ཆོས་ཅན་རྡུལ་ཙམ་མ་ལུས་པའི་ཐོག་ནས་སྟོང་པ་བསྟན་ཚུལ་དེ་ཡིན་གྱི་རེད། མདོ་སྡེ་དགོངས་འགྲེལ་དེ་ཚོ་དངོས་བསྟན་གྱི་ཚིག་ཟིན་ཐོག་ནས་གསལ་བོ་བཏང་སོང་ན། གཞན་སྟོང་གི་རྣམ་གཞག་གཉིས་སྟོང་གི་ཤེས་པ་ཕྲ་མོ་སྟོང་གཞི་ཆོས་ཅན་དུ་བྱས་ནས་སྟོང་དེ་སྟོང་པ་ཉིད་ལ་ཏོག་ཙམ་དངོས་བསྟན་གྱི་ཆ་ནས་གསལ་བོ་བཏང་སོང་ན་ཕྲ་རགས་ཡོད་ཀྱི་རེད་དྲན་གྱི་འདུག་དེ་འདྲས་རེད། དེ་ནི་ཅི་ཟེར་བ་དེ། མཁན་པོ་ཨོ་རྒྱན་རིག་འཛིན། ཨོ། སློབ་དཔོན་མཆོག་འདི། ད་ལྟ་རྗེ་རིན་པོ་ཆེ་གི་མཁན་ཆེན་ཞི་འཚོ་ཡབ་སྲས། ད་སྤྱིར་བཏང་ང་ཚོ་རྒྱུན་ལྡན་འདྲ་བོ་ཅིག་བྱས་པ་ཡིན་ན། རྣམ་རིག་སྨྲ་བ་གཞི་བཞག་བྱེད་དགོས་ཀྱི་རེད། རྣམ་རིག་སྨྲ་བ་བྱེད་དུས་ད་ཐ་སྙད་ཁོ་རྣམ་ཤེས་ཚོགས་བརྒྱད་འདོད་དགོས་པའི་བཟོ་འདྲ་ཅིག་རེད། དེ་ཡིན་ན་ཡང་དེ་ཚོ་ཡང་ད་ཀུན་གཞི་རྩ་ནས་ཁས་ལེན་མ་རེད་གསུངས་ནས་དེ་འདྲའི་སྒྲུབ་དགོས་ཡག་གི་རྒྱུ་རྐྱེན་རྒྱུ་མཚན་ངོ་མ་འདྲ་བོ་ཅིག་གནད་འགག་འདྲ་བོ་ཅིག་ག་རེ་ཡིན་ན་ཟེར་བ་དྲི་བ་གཅིག་དེ་ཡིན། གཉིས་དེ་དེ་ཤོག་ལྷེ་གསུམ་པའི་མཐའ་མཐའ་དེ་ན། གང་ཟག་ལ་ཕྲ་རགས་གཉིས་སུ་ཕྱེ་སྟེ་གསུངས་ཤར་བ། ད་སྤྱིར་བཏང་གང་ཟག་ལ་ཕྲ་རགས་གཉིས་དོན་ཐོག་ནས་ཕྱེ་ཡ་ཡོད་རྒྱུ་རེད། ཡིན་ན་ཡང་གང་ཟག་ལ་ཕྲ་རགས་གཉིས་སུ་ཕྱེ་ཚུལ་གྱི་གཞུང་འདྲ་བོ་ཅིག་དེ་རེད། ཡོད་རེད་པས་ཞུ་བ་ཡིན། ལགས་སོ། དེ་ནས་རྗེ་བདག་ཉིད་ཆེན་པོ་གིས་དེ་འདྲའི་གསུང་ཡ་འདི་ང་རང་གི་ངོས་ནས་བསམ་བློ་གཏོང་ཐོག་ཏུ་ཕྱོགས་གཅིག་ནས་རྗེ་རིན་པོ་ཆེ་གིས་ཐ་སྙད་ཚད་གྲུབ་ཏུ་བྱེད་དགོས་དེ་ཀུན་གཞི་རྣམ་ཤེས་དུ་བྱས་ན་ཐ་སྙད་ཚད་གྲུབ་ཏུ་ཡག་པོ་བཞག་ཐུབ་ས་མ་རེད་འདྲ་བོ་དྲན་གྱི་འདུག་དངོས་ཅི་ཡིན་ན་ཐ་དད་ཕྱིར་ཟེར་གི་འགྲོ་བ་དྲུག་གི་སྣང་ཚུལ་འདི་ཚོ་དང་མཚན་ཉིད་པ་ཞིག་འགྲེལ་བཤད་རྒྱག་དགོས་ན་ཀུན་གཞི་རྣམ་ཤེས་དེ་ནི་འགྲེལ་བཤད་རྒྱག་དགོས་ཡིན་ཙང་། དེའི་ཐོག་ནས་བཤད་ན་དངོས་གནས་ཐ་སྙད་ཚད་གྲུབ་ཏུ་བཞག་མ་ཐུབ་པའི་བཟོ་འདྲ་བོ། དགོངས་པ་རབ་གསལ་ནང་འདི་ཤིན་ཏུ་གནད་གཅོད་དཀའ་བའི་གནས་ཡིན་ཟེར་ཡ་འདྲ་བོ། དེ་འདྲའི་ད་དུང་ཐག་ཆོད་མ་བཞག་བཤད་པ་ཅི་ཞུ་ཟེར། དགོངས་པ་རབ་གསལ་ནང་དངོས་ཅི་ཡིན་ན་ཐ་དད་ཕྱིར་དེ་ཚོ་དང་སྦྱར་ནས་མར་གསུངས་ཡོད་རེད་བ། དེ་བྱས་ཏེ་ཨ་ནི་ད་ཁོ་ཀུན་གཞི་རྣམ་ཤེས་མི་བཞེད་མཁན་གྱི་ཁོ་རང་ལ་རོགས་པ་ག་ཚད་རག་ན་སོང་སོང་འདྲ་བོ་ཞིག་རེད་བ། མཁན་ཆེན་ཞི་འཚོ་ཡང་བཞེད་གི་མ་རེད། ཡིད་ཀྱི་རྣམ་ཤེས་ཁོ་ནས་དེ་ནས་སྐྱེ་མཆེད་ཀྱི་རྣམ་གཞག་བཤད་གི་རེད་ཟེར་འདྲ། དེ་འདྲའི་འདྲ་བོ་ཧོབ་སི་ཀ་བལྟས་ན་དེ་འདྲའི་འདྲ་བོ་ཡིན་གྱི་རེད་བ། དངོས་གནས་དགོངས་པ་ཕུགས་ཀྱི་ཟབ་མོ་དེ་དངོས་གནས་ག་རེ་ཡིན་ང་གསལ་བོ་ཅིག་ཧ་གོ་གི་མི་འདུག་ཨ། དངོས་གནས་བྱས་ན་སྣང་བ་སེམས་ཀྱི་བདག་ཉིད་ལ་ཀུན་གཞི་ངེས་པར་དུ་འདོད་དགོས་ཡ་འདྲ་བོ་ཅིག་རེད། དེ་འདྲ་རེད་ཀྱི་རེད། དེ་ནས་དྲི་བ་གཉིས་པ་དེ་ཅི་ཟེར་དགོས། ཨ་ལས་དེ་ཡོད་རེད། གང་ཟག་ལ་ཕྲ་རགས་ནི་ངེས་པར་དུ་བཞག་དགོས་རེད་ད། སེམས་ཙམ་པ་འདྲ་བོའི་ལུགས་ཡིན་ན་འདྲ། རྫས་ཡོད་ཀྱི་གང་ཟག་ཀུན་གཞི་རྣམ་ཤེས་དང་། ཨ་ནི་བཏགས་ཡོད་ཙམ་ང་ཚོ་འགྲོ་བ་མི་ཟེར་དུད་འགྲོ་ཟེར་ད་ལྟ་མཐོང་བསྡད་མཁན་གྱི་འགྲོ་བ་རིགས་དྲུག་ཟེར་དེ་རགས་པ་ཟེར་དེ་རྣམ་པ་གཉིས་བཤད་ཀྱི་རེད། དེ་ཡིན་དུས་ཕྲ་བ་དེ་སེམས་ཙམ་པའི་གཞུང་འདི་ཚོ་ནང་ལ་སླེབས་ཀྱི་རེད་ལ། ཨ་ནི་ཀུན་མཁྱེན་རང་བཟོ་མ་པཎྜི་ཏ་གི་ལྟ་བའི་རྒྱལ་གཞུང་ཡིན་ན་གྲུབ་མཐའི་རྒྱལ་གཞུང་ཡིན་ན་ང་འདི་རེད་མ། ཨ་ནི་སྔ་འགྱུར་ཡབ་སྲས་ཡོངས་སུ་རྫོགས་པ་གི་ལུགས་ལ་ཡང་ཀུན་གཞི་བཞེད་ཀྱི་རེད་ཟེར་ནས་མར་བཤད་ནས། དེ་ལ་གང་ཟག་ཅིག་ཀྱང་བཞག་དགོས་ཟེར་ནས་རྗེ་འདི་ང་ཚོ་གི་རང་བཟོ་མ་པཎྜི་ཏ་གི་གསུང་ནང་ལ་དེ་འདྲའི་གསུངས་འདུག་བ། དེ་འདྲའི་ལ་འདུག་བ། ལྟ་བའི་རྒྱལ་གཞུང་ནང་། ལས་ཀྱི་བག་ཆགས་ཀྱི་དབང་གིས་རྣམ་པར་སྨིན་པ་གྲུབ་པ་དང་རྣམ་ཤེས་སྐྱེ་བར་འགྱུར་རོ། དེས་སྲིད་པའི་ཉིང་མཚམས་སྦྱོར་བ་རྒྱུན་མི་འཆད་པར་གྲུབ་བོ། དེ་ཀ་ལ་གང་ཟག་ཅིག་བཞག་དགོས་ཟེར་སྐབས་སུ་གང་ཟག་ཕྲ་ཤོས་དེ་རེད། དངོས་གནས་སྐྱེ་མཆེད་ཀྱི་རྣམ་གཞག་གི་ད་སྐྱེ་བ་འདི་ནས་གཞན་དུ་འགྲོ་བསྡད་མཁན་གྱི་དེ་རེད། དེ་འདི་དེ་འདྲ་བའི་ཀུན་གཞི་རྣམ་ཤེས་དེ་གང་ཟག་ཡིན་མིན་ཡིན་ཟེར་དགོས་རེད། ད་དཔེར་ན་མི་ཡི་རྒྱུད་ཀྱི་ཀུན་གཞི་རྣམ་ཤེས་དེ་མི་ཡིན་ཟེར་དགོས་རེད། ད་ཡིན་ན་ཡང་དེ་ཚིག་ཕྲེང་འདྲ་གཏོང་ན་ཅི་སྣ་ཡོད་པར་ཐལ་ཁ་ཡོད་པར་ཐལ་ཟེར་འགྲོ་དེ་འདྲ་ལབ་གི་རེད། དེ་སྣ་མེད་པའི་མི་ཞིག་ཡོད་པར་ཐལ་ཟེར་དེ་ནི་རྟགས་གསལ་དུ་དེ་ཚིག་ཕྲེང་ཙམ་རེད། དོན་ལ་གང་ཟག་རང་རེད། མི་རེད། མཁན་པོ་བཀྲ་ཤིས་རྡོ་རྗེ། ད་དང་པོ་སློབ་དཔོན་མཆོག་ལ་དྲི་བ་གཉིས་ཀྱི་ད་དེ་ག་ཞུ་བྱས་ན། བྱང་ཆུབ་སེམས་འགྲེལ་གྱི་ལུང་དྲངས་རྒྱག་ས་ཐག་དེ། མགོན་པོ་ཀླུ་སྒྲུབ་ཡབ་སྲས་ཟེར་ཏེ་ཅིག་དྲངས་འདུག་དེའི་རྩ་ཤེས་རབ་རྩོམ་མཁན་གྱི་ཀླུ་སྒྲུབ་དེ་ལ་ངོས་འཛིན་ཡ་རེད་པས། དྲི་བ་དང་པོ་དེ་ཡིན། རེད་རེད། ད་ག་རང་དེ་ནས་དྲི་བ་གཉིས་པ་དེ་ལ། མཁན་ཆེན་ཞི་འཚོ་གིས་ཀུན་གཞི་ཁས་ལེན་པ་དེ་སེམས་ཙམ་པ་ལྟར་དུ་ཁས་ལེན་གྱི་རེད་དམ་མ་རེད། སེམས་ཙམ་པ་ལྟར་རེད། སེམས་ཙམ་པ་ལྟར་ཟེར་བའི་སྐབས་སུ་བདེན་གྲུབ་ཁས་ལེན་མི་ལེན་པ་ཙམ་མ་རེད། དེ་ལྟར་དུ་ཁས་མ་རེད། དྲི་བ་འདི་འདི་བཟོ་ཟེར་ཏེ་ལན་དེ་ན་ཡོད་མ་གཏོགས། དེ་ཅིག་བྱས། ཁས་མི་ལེན་ཡ། ལགས་སོ། སློབ་དཔོན་རིན་པོ་ཆེ་གསུངས་གསན་ཨ། དེ་ནས་ད་རང་བཟོ་བ་གིས་ཀུན་མཁྱེན་རང་བཟོ་བ་གིས་སྒྲུབ་འོས་དུས་སྐབས་སུ་ལས་དཔང་པོ་གསུམ་མ་གཏོགས་ཐག་བཅད་ཡོད་མ་རེད། ད་དེ་ཁོང་གི་ལུགས་ལ་ངེས་རེད། ཁོང་གིས་གསང་སྔགས་བཀའ་སྒྲུབ་སྐབས་སུ་ལ་ལུང་དཔང་པོ་དང་རིགས་པའི་དཔང་པོ་དང་གང་ཟག་དཔང་པོ་ཟེར་ནས་གསུམ་གསུང་གི་རེད་བ། ཁྱེད་ད་འདི་ཀླུ་སྒྲུབ་དེ་རྩ་ཤེས་རབ་རྩོམ་མཁན་རེད་གསུངས་སོང་ཨ་ལ། བྱེད་དུས་ད་དེ་ཁྱེད་ཀྱིས་ཞིབ་འཇུག་བྱས་མེད་ན་ནི་དེ་ཞིབ་འཇུག་སྐད་ཆ་མ་རེད། ད་ཁྱེད་རྣམ་པ་ཚོ་ཞིབ་འཇུག་ཉམས་ཞིབ་ཟེར་ནས་ཚུར་ལོག་མ་དགོས་མ་གཏོགས། དེ་སྲོལ་རྒྱུན་སྐད་ཆ་རེད། དཔེར་ན་ཡང་གསུམ་གནོད་འཇོམས་དེ་ནི་འདི་སུ་རྩོམ་ཡིན་མིན་དེ། ཆོས་འབྱུང་ག་ཚད་གཞུང་ག་ཚད་ནང་སྐད་ཆ་བཤད་འདུག་ར། དེ་ན་ཤེས་རེད། འདི་བྱང་ཆུབ་སེམས་འགྲེལ་སྤྱི་བཏང་ཀླུ་སྒྲུབ་གསུམ་བྱུང་ཡོད་པ་དེ་ང་ཚོ་གིས་ཁས་མ་ལེན་ན་མིག་བཙུམ་ན་ཨ་མཆོག་བཀོད་བསྡད་ན་དེ་རེད་མ་གཏོགས་ཐག་ཆོད་ཚར་རེད། ཀླུ་སྒྲུབ་གསུམ། ལེགས་སྦྱར་སྐད་ནས་ནཱ་ག་འགྱུར་ན་ཟེར་ནས་ཁོ་དེ་ག་རང་ལས་དགོས་རེད། ཁྱད་པར་སྣེ་གཅིག་ཡོད་མ་རེད། མགོན་པོ་ཀླུ་སྒྲུབ་ནཱ་ཐ་སྦྱར་ཡག་ཉིད་ག་གཅིག་ཡོད་མ་རེད། ལེགས་སྦྱར་སྐད་ལ། ཅི་དུས། འདི་དེ་བྱང་ཆུབ་སེམས་འགྲེལ་དེ་འདི་དུས་རབས་བརྒྱད་པ་ནང་བྱུང་ཡ་མི་ཚོ་ཐག་དེ་རིགས་བཅད་དགོས་རེད། དེ་ད་དེ་རིགས་ཤིང་དེ་ལས་ཅི་དོ་སྣང་འདྲ་ཐུགས་སྣང་འདྲ་བོ་སྤྲད་མེད་ན་ནི་དེ་ངས་གལ་ཞུ་གི་མེད་ར། སྤྱི་བཏང་ཁ་རོག་བསམ་འཆར་ཙམ་གྱིས་ཡིན། མི་ཚོ་དེ་རིགས་ལབ་འདུག་ར། དེ་ག་རེ་ཟེར་ན། དུས་རབས་བདུན་པ་ནང་ལ་བྱུང་བཞག་འཇོག་གི་གཞུང་དེ་ཚོ་གྲུབ་བཞག་འཇོག་འདི་ནང་ལུང་ལས་བསྡད་འདུག་ཟེར་ཐག་དེ་འདྲས་བཅད་དགོས་རེད། དེ་བྱེད་དུས་སྐབས་སུ་ལ་ཀླུ་སྒྲུབ་ཡིན་ཟེར་ན་ཅིག་ཅིག་མ་རེད། དེ་ནས་ང་དོགས་པ་ག་རེ་ཟ་སོང་ལབ་ན། ཁྱེད་ཀྱིས་འདི་དེ་འདྲའི་དགོས་ན། སེམས་ཙམ་པ་དང་ནང་བཞིན་ཁས་ལེན་དགོས་ན་རྣམ་ཤེས་དོན་དམ་དུ་ཁས་ལེན་དགོས་པར་ཐལ་ཟེར་རྟགས་གསལ་གཏོང་ཡོད་དོ། དེ་ཀླུ་སྒྲུབ་ཀྱིས་ཟེར། ཀུན་གཞི་ཁས་ལེན་ན་སེམས་ཙམ་པ་ལྟར་དུ་ཁས་ལེན་མི་དགོས་ཏེ། གལ་སྲིད་དགོས་ན་རྣམ་ཤེས་དོན་དམ་གྲུབ་པ་ཁས་ལེན་དགོས་པར་ཐལ་ཟེར་ཕར་རྟགས་གསལ་གཏོང་ཡོད་དོ། བྱས་ཙང་ངས་སེམས་ཙམ་པ་ལྟར་དུ་ཁས་མི་ལེན་ལ་ཡིན་པ། བྱས་ཙང་དེ་སེམས་ཙམ་པ་ལྟར་དུ་ཁས་མི་ལེན་ན། རྣལ་འབྱོར་སྤྱོད་པའི་གི་བརྒྱུད་རིམ་ག་འདྲས་རེད་ཟེར་དགོས། རྣལ་འབྱོར་སྤྱོད་པའི་བརྒྱུད་རིམ་གྱི་འགྲོ་དགོས་ར། རྣལ་འབྱོར་སྤྱོད་པ་ཟེར་དགོས་དེ་སེམས་ཙམ་པ་ནང་བཞིན་བྱེད་མཁན་ཟེར་དགོས་རེད། ད་ལྟ་ཕ་སྐད་ཁ་ལ་ཕོག་པ་ཡིན་ན་མདོ་སྡེ་སྤྱོད་པ་ཟེར་དགོས་དེ་མདོ་སྡེ་སྤྱོད་པ་ནང་བཞིན་ཁས་ལེན་མཁན་ཟེར་དགོས་རེད། ད་སེམས་ཙམ་པ་ལྟར་དུ་ཁས་མི་ལེན་ན་སེམས་ཙམ་པ་ལྟར་དུ་དེ་འདྲས་ག་འདྲས་རེད་ཟེར། འོ་ད་དེ་རེད་ད། ལགས་སོ། ཨ་ནི་ད་རྒན་གྱིས་གསུངས་ན་དུས་རབས་བརྒྱད་པ་ནང་བྱུང་རེད་ཟེར་མི་ཚོ་གིས་བཤད་ཡིན་དུས་ཟེར་མ་གཏོགས་ཅིག་ཁུངས་འདྲ་ཅིག་གང་གསུངས་མ་སོང་། ཁུངས་ཡོད་རེད། ཅི་ཡོད་རེད་ད། ད་ཟེར་ཨ། ང་ཚོ་ཁྱེད་ཀྱིས་འདི་དཔྱད་བརྗོད་བྲིས་ཡ་དེ་ད་ཅི་དཔེ་མི་སྲིད་ན་འགྲོ་བོ་ཅིག་ག་རེ་གསུངས་ཟེར་ན། འདི་སྙན་བརྒྱུད་རྙིང་མ་མ་མི་ཤེས་ཏེ་ང་རང་གི་བསམ་ཚུལ་ཡིན་ལོ་ས། མི་ཚོ་དཔྱད་བརྗོད་བྲིས། ད་ལྟ་ཞིབ་འཇུག་གི་དེབ་མང་པོ་བཏོན་ཚར་རེད། དེ་ལས་དེའི་སྐོར་ལ་བཤད་རྒྱུ་ཡོད་རེད། དེ་ཁྱེད་རིགས་ཀྱིས་གཟིགས་དང་ར། དཔང་པོ་ཡོད་རེད། ལུང་ཡོད་རེད། འདི་གི་སྐོར་དུས་རབས་བྱུང་ཚེ་དེ་ནང་ནས་ཅི་ལྟར་ཉན་ཨ། དཔེར་ན་ར་བ། དཔེར་ན་ངས་ཁྱེད་ལ་ཕར་དྲིས་ན་ར། རྒྱལ་ཁོངས་གཞན་དགའ་གིས་རྩོམ་བརྒྱབ་པའི་གི་སྔ་འགྱུར་རྙིང་མ་བ་ལ་ཆ་བཞག་ན་རྒྱལ་ཁོངས་གཞན་དགའ་གིས་རྩོམ་བརྒྱབ་པའི་དཔེ་ཆ་དེ་རྒྱལ་སྲས་གཞན་ཕན་མཐའ་ཡས་ཀྱིས་བྲིས་པ་རེད་ལབ་ན་དཔང་པོ་ནོར་འགྲོ་སོང་ཨ། དེ་ནི་འབྲེལ་མེད་དོ་ཞིག་བཤད་མ་བྱེད། ཁྱོད་རང་20པ་ནང་དུས་རབས་བརྒྱད་པ་ནང་བྱུང་བའི་ཁུངས་གཅིག་ཁུར་ཤོག་ད། དེ་འདི་ཕ་གི་ལས་ཁྱེད་རིགས་ཀྱི་དཔྱད་བརྗོད་ནང་ལ་མ་ལྟ་ན་ངས་དེའི་སྐོར་ལ་ར་སྤྲོད་བྱེད་ཀྱི་མེད་ལབ་སོང་། འདིའི་སྐོར་ལ་དང་པོ་མི་ལ་མི་གི་ལོ་རྒྱུས་ཡོད་རེད། དཔེ་ཆ་ལ་དཔེ་ཆ་གི་ལོ་རྒྱུས་ཡོད་རེད། བརྗོད་བྱ་ལ་བརྗོད་བྱའི་ལོ་རྒྱུས་ཡོད་རེད། དེ་བྱེད་དུས་དེ་བཤད་ན་ང་གཉིས་ཀྱིས་ར་སྤྲོད་བྱེད་ཡ་རེད། བྱས་ཙང་ངས་དོགས་ཀྱི་ཡོད་རེད་ད་དེ་རེད། རེད། ཅིའི་དེ་ལ་ཁྱེད་ཀྱིས་ལན་སྤྲད་མ་སོང་ད། ད་ངས་ལན་སྤྲད། རྣལ་འབྱོར་སྤྱོད་པ་ལྟར་དུ་ཡོད་ཀྱི་མ་རེད་ཟེར་དེ། ལགས་སོ། ད་ངས་བྱང་ཆུབ་སེམས་འགྲེལ་དང་འདི་ཚོ་མགོན་པོ་ཀླུ་སྒྲུབ་ཀྱི་གཞུང་ཡིན་པའི་གི་ཁུངས་འདི་ག་རེ་རེད་ཟེར་ན་ནི། ཨ་ནི་ག་རེ་ཟེར་རེད་གོ། སྔོན་གྱི་དུས་སུ་རྗེ་བདག་ཉིད་ཆེན་པོ་ནས་བཟུང་སྟེ་རིམ་པ་བཞིན་དུ་བོད་ཁ་བ་ཅན་གྱི་མཁས་གྲུབ་ཡོངས་རྫོགས་དང་དེ་ཡི་གི་མཇུག་གཞུང་དང་བཅས་པ་རེད། ད་ལྟ་ཁྱོད་རང་གི་ལེགས་བཤད་མ་དཔེ་དང་བཅས་པ་རེད། ཨ་ནི་སྤྱིར་བཏང་ནས་དེ་ཀླུ་སྒྲུབ་ཀྱི་གསུང་མ་ཡིན་པའི་རྒྱུ་མཚན་དེ་ཞེ་དྲག་རག་གི་མ་རེད། བརྗོད་བྱ་གི་སྟེང་ནས་བསམ་བློ་བཏང་སོང་ན་འབྱུང་བ་ཆེ་ལ་སོགས་ཞེས་པ་རྣམ་པར་ཤེས་སུ་ཡང་དག་འདི་ཟེར་རིགས་པ་60པ་འདི་ཚོ་ནང་སྣང་བ་སེམས་ཀྱི་བདག་ཉིད་དུ་མགོན་པོ་ཀླུ་སྒྲུབ་བཤད་ཡོད་རེད། རང་བཞིན་གསུམ་ལ་འཇུག་པའི་གཞུང་དང་ཨ་ནི་ག་རེ་ཟེར་རེད་གོ། ཐེག་ཆེན་20པ་འདི་ཚོ་ཚང་མ་ནང་གསུངས་ཏེ་དེ་མགོན་པོ་ཀླུ་སྒྲུབ་ཀྱི་གསུང་མ་རེད་ཟེར་ཏེ། ནུབ་ཕྱོགས་པ་དེ་ཚོ་གི་བཤད་སྟངས་ཁས་ལེན་ན་མ་ལེན་ནུབ་ཕྱོགས་མ་རེད། ང་ཚོ་ལོ་རྒྱུས་ནང་ལ་ཁྱེད་རང་ཁས་ལེན་ན་ལེན་མ་ལེན་ན་ལེན་གི་མེད་ཟེར་དེ་རེད། ཡིན་ན་ཡང་མཁན་ཆེན་ཞི་འཚོ་གི་ཉིད་དང་མཁན་ཆེན་ཞི་འཚོ་གི་ཀུན་གཞི་དེ་བཞེད་ཡ་བཞེད། སེམས་ཙམ་པ་ལྟར་དུ་ལ་མི་བཞེད། ཀླུ་སྒྲུབ་ཀྱི་བཞེད་སྟངས་ནང་བཞིན་མི་བཞེད། མི་འདྲ་ག་རེད། ད་དང་པོ་དེ་ཀླུ་སྒྲུབ་ཀྱི་བཞེད་སྟངས་ནང་བཞིན་བཞེད་གི་རེད། མཁན་ཆེན་ཞི་བ་འཚོ་གཅིག་པ་གཅིག་རྐྱང་རེད། སེམས་ཙམ་པ་ལྟར་དུ་མི་བཞེད་རེད་བ། མི་བཞེད། འོ་ན་རྣལ་འབྱོར་སྤྱོད་པའི་ཚད་དེ་ག་རེ་རེད། རྣལ་འབྱོར་སྤྱོད་པ་ཟེར་དུས་ཕྱི་རོལ་དོན་དུ་གྲུབ་པ་བཀག་སྣང་བ་སེམས་ཀྱི་བདག་ཉིད་དུ་བཤད། དེ་ཡང་དོན་དམ་པར་གཞི་མེད་རྩ་བྲལ་དུ་བཤད་ཡ་དེ་ལ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ཟེར་གི་རེད་ད། མཁན་པོ་བསྟན་པའི་དབང་ཕྱུག་ལགས་སོ། སློབ་དཔོན་མཆོག་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ང་དྲི་བ་ད་མང་པོ་འདྲ་བོ་ཅིག་ཡོད་དེ། ཡིན་ནའང་ད་དུས་ཚོད་ཀྱི་མེད་ཙང་དྲི་བ་བསྡུས་བསྡུས་ཅིག་ཞུ་ཡ། ད་ལྟ་འདི་དྲི་བ་འདི་ཅིག་མཐོང་སོང་། ངས་ད་ལྟ་འདི་གང་དེ་ལ་སློབ་དཔོན་གྱི་ད་ལྟ་དཔྱད་རྩོམ་གྱི་ཤོག་གྲངས་གཉིས་པ་གི་ཤོག་ངོས་གཉིས་པ་དེ་ནང་ལོགས་ལ་ནས་རྒྱུད་བླ་མ། རྒྱུད་བླ་ཐོགས་འགྲེལ་འདི་འཕགས་པ་ཐོགས་མེད་ཀྱིས་བརྩམས་པ་ཡིན་མིན་ལ་དཔྱད་བྱར་ཡིན་པའི་ཕྱིར་གསུངས་འདུག་བ། ཅི་འདུག་བ་ལ། དེ་དཔྱད་བྱར་ཡིན་མིན་ཟེར་དེ་ཐོག་ལ་སློབ་དཔོན་གྱིས་ག་རེ་ཟེར་དགོས་རེད་ནས་ཅིག་དཔྱད་བྱར་ཟེར་ནས་ད་དེ་ལ་དཔྱད་པ་འདྲ་པོ་དེ་འདྲའི་གནང་ཡོད་རྒྱུ་རེད་དྲན་གྱི་འདུག་ར། འདི་ཞིབ་འཇུག་པ་རྣམས་ཀྱིས་ངོ་མ་ལ་དེ་གསུང་འོང་དུས་ཙམ་པ་ལ། ད་ལྟ་རྒྱུད་བླ་ཐོགས་འགྲེལ་དང་རྒྱུད་བླ་མ་དེ་གཉིས་པོ་དེ་ཨ་ནི་འཕགས་པ་ཐོགས་མེད་ཀྱིས་དེ་འདྲ་མཛད་ཡིན་ས་རེད་ཟེར་ཡ་ཅིག་རེད་བ། ག་རེ་ཟེར་ན་ད་ལྟ་འདི་ལེགས་སྦྱར་གྱི་སྐད་དང་རྒྱ་ནག་གི་འགྱུར་དེ་དང་ཚང་མ་ནང་ལོགས་ལ་ཡ་རྟ་འགྲེལ་ལོགས་སུ་སྦྱར་བ་མི་འདུག་ཁོ་རང་གཅིག་མ་གཏོགས་མི་འདུག་ཟེར་བ་དེ་འདྲས་བྱས་ནས། ད་ལྟ་རྒྱ་ནག་གི་འགྱུར་གཞུང་དེ་ཚོ་གི་ནང་ལོགས་ལ་ཡ་ནི་བྱང་ཆུབ་སེམས་དཔའ་ས་ར་མ་ཏི་ཝཾ་ག་དང་བློ་གྲོས་སྙིང་པོ་ཟེར་ཡ་དེ་གས་ནི་བརྩམས་ཡིན་ས་རེད་ཟེར་གི་དེ་འདྲས་ཀྱི་དཔྱད་བྱ་ཞིག་འདུག་བ་ལ། ད་དེ་ཡིན་དུས་ཙམ་པ་ལ་ད་ལྟ་འདི་ཡི་གི་ད་ལྟ་རྒྱུད་བླ་མ་དེ་ཨ་ནི་རྗེ་བཙུན་བྱམས་པ་མགོན་པོ་གིས་མཛད་པའི་གི་ཁུངས་འདྲ་བོ་གཅིག་ངས་ག་རེ་མཐོང་ཟེར་ན། ད་ལྟ་ཨ་བྷི་ཀ་ར་གི་ད་ལྟ་བརྒྱད་སྟོང་པའི་འགྲེལ་ཆེན་གནད་ཀྱི་ཟླ་འོད་ཡོད་རེད་བ། གནད་ཀྱི་ཟླ་འོད་ཀྱི་ནང་དུ་འདི་གསུངས་འདུག་དེ་ལྟར་ན་འཕགས་པ་བྱམས་པས་རྒྱུད་བླ་མ་གསུངས་ལ། སྔོན་གྱི་བོད་པའི་དབང་ཕྱུག་གི་རྣམ་རྟོག་ཐམས་ཅད་དང་བྲལ་བ་ཟེར་བའི་གི་དེ་ནས་མ་རྒྱུད་བླ་མའི་གི་རྩ་ཚིག་ཤོ་ལོ་ཀ་གསུམ་དུ་ཅིག་མར་དྲངས་འདུག་བྱས་ཙང་ད་དེའི་གནད་ཀྱི་ཟླ་འོད་དེ་རྒྱ་འགྲེལ་ཚད་ལྡན་གཅིག་དང་། དེ་ཨ་བྷི་ཀ་ར་གིས་གསུངས་པ་ཡིན་པ་ན་ང་ཚོ་ཡོངས་གྲགས་ཆགས་བསྡད་ཀྱི་ཡོད་ཙང་། རྒྱ་འགྲེལ་ཁོ་རང་གི་ནང་ལོགས་ལ་ཡ་རྒྱུད་བླ་མ་དེ་འཕགས་པ་བྱམས་པས་མཛད་པ་ཞིག་དེ་འདྲས་གསུངས་པ་ཡིན་ཙང་། དེའི་ཐོག་ལ་ཨ་ནི་ད་ལྟ་དེ་དཔྱད་པ་དེ་ཁྱེད་རང་གི་དགོངས་པ་ག་རེ་བཞེས་ཀྱི་ཡོད་ཟེར་དང་དཔྱད་བྱ་ཡིན་ཟེར་དེ་གཅིག་དེ་དྲི་བ་ད་དེ་ཡིན། ད་དྲི་བ་དངོས་གཞི་དེ་ངས་ག་རེ་ཡིན་ཟེར་ན་རེད་བ། ད་ལྟ་སློབ་དཔོན་ག་རེ་གསུངས་ཟེར་ན། ད་ལྟ་ཨ་ནི་ང་ཚོ་མཁན་ཆེན་ཞི་བ་འཚོ་གི་ལུགས་ལ་ཨ་ནི་ཀུན་གཞི་དེ་ངེས་པར་དུ་བཞེད་དགོས་ཀྱི་རེད། དེ་གསུངས་འོང་དུས་ཙམ་པ་ལ་མ་ད་ལྟ་སྣང་བ་སེམས་སུ་འདོད་ཕན་ཆད་དེ་ལ་ཨ་ནི་ཀུན་གཞི་ངེས་པར་དུ་བཞེད་དགོས་ཀྱི་འདུག་ཟེར་ནས་དེ་གསུངས་འོང་དུས། ད་ལྟ་ཡང་མ་འོག་ལ་སྡོམ་བརྒྱབ་ནས་གང་ཟེར་སེམས་ཙམ་མཚན་ཉིད་པ་གྱིས་འདོད་ཕན་ཆད་དེ་ཀུན་གཞི་ངེས་པར་དུ་འདོད་དགོས། དབུ་མ་རྒྱན་འགྲེལ་ནང་གསུངས་པ་ཡོད་རེད་བ། དེ་ལྟར་ད་སེམས་ཙམ་མཚན་ཉིད་པ་གྱིས་འདོད་ན་ཀུན་གཞི་ངེས་པར་དུ་འདོད་དགོས་རེད་ཟེར་ཡ་དེ། རྣལ་འབྱོར་པའི་དབུ་མ་རང་རྒྱུད་པའི་ལུགས་ལ། སེམས་ཙམ་པ་གིས་གང་འདོད་པ་དེ་རྣལ་འབྱོར་པའི་དབུ་མ་རང་རྒྱུད་པའི་ལུགས་ལ་འདོད་དགོས་ཀྱི་ངེས་པ་ཡོད་མ་རེད་བ། དེ་མེད་པ་ཡིན་ཙང་ད་ལྟ་ཨ་ནི་རྣལ་འབྱོར་པའི་དབུ་མ་རང་རྒྱུད་པའི་ལུགས་ལ་སྣང་བ་སེམས་སུ་འདོད་ན་ཡང་། ཨ་ནི་ད་ལྟ་སེམས་སུ་འདོད་པའི་གི་སྣང་བ་བག་ཆགས་འཇོག་ས་གི་གཞི་དེ། ཡིད་ཀྱི་རྣམ་ཤེས་ཀྱི་སྟེང་དུ་ཨ་ནི་ཡིད་རྣམ་ཕྲ་བ་དེའི་སྟེང་དུ་ཨ་ནི་བག་ཆགས་འཇོག་ནས། དེའི་སྟེང་དུ་རྣལ་འབྱོར་ལུས་ཟུངས་ཀྱི་བག་ཆགས་བཞག་ནས། དེའི་གི་སྟེང་དུ་སྣང་བ་དག་གི་སེམས་སུ་གྲུབ་ན། ཀུན་གཞི་ངེས་པར་དུ་དེ་ལ་ལོགས་སུ་ཀུན་གཞི་ངེས་པར་དུ་འདོད་དགོས་ཡ་གི་རྒྱུ་མཚན་ཟེར་མཁན་མི་འདུག་བྱས་ཙང་དེ་སློབ་དཔོན་མཆོག་གིས་ཨ་ནི་དགོངས་པ་ག་རེ་བཞེས་ཀྱི་ཡོད། ལགས་སོ། ད་ལྟ་ཁྱེད་རང་གི་དྲི་བ་དེ་ཨ་བྷ་ཡ་ཀ་ར་ནས་གསུངས་བཞག་རྒྱུ་དེ་བྱམས་པའི་མིང་ཅན་རེད་ཟེར་དེ་དངོས་གནས་རེད། བྱམས་པ་ཡིན་ན་ཡ་ཡི་རྒྱལ་སྲས་བྱམས་པ་མགོན་པོ་ཡ་ཡི་དགའ་ལྡན་བཞུགས་བསྡད་མཁན་དེ་ཡིན་མིན་ལྟ་རྒྱུ་རེད་ཤག་ཟེར། དེ་དཀོན་མཆོག་རིགས་རྣམ་པར་དབྱེ་བ་ཟེར་རྒྱ་ནག་གི་འགྱུར་དང་། དེ་ནས་བོད་འགྱུར་དང་། སྔས་མ་ང་ཚོ་སྔ་འགྱུར་གྱི་ཆོས་འབྱུང་ཁྲིད་མཁན་ཐོག་མ་སུ་རེད་གི། དེའི་ནང་ལོགས་ལ་དཀོན་མཆོག་རིགས་རྣམ་པར་དབྱེ་བ་ཡིན་ས་ཡོད་པ། ཕལ་ཆེར་དེ་མ་གཏོགས་རྒྱུད་བླ་མ་ཟེར་མིང་མི་འདུག་ཟེར་དེ་ནས་གསུངས་བསྡད་ཀྱི་འདུག་དེ་བྱས་ཏེ་ད་ལྟ་བྱམས་པ་ལབ་ན་ཡང་ཕལ་ཆེར་དེ་རྒྱུད་བླ་མ་རྩོམ་པ་པོ་གང་ཟག་དེ་གི་མཚན་ཁོ་རང་བྱམས་པ་ཡིན་ཏེ། རྒྱལ་སྲས་བྱམས་པ་དང་གཅིག་ཏུ་འཁྲུལ་མི་འཁྲུལ་ད་དུང་ལྟ་རྒྱུ་རེད་འདུག་དེ་བྱས་ཏེ་ཤེས་བྱ་རེད་འདུག་དྲན། དེ་འདྲ་བོ་དོགས་པ་བྱས་སོང་བ་ཡིན་ན། ད་བྱམས་པ་དེ་བྱམས་པ་མ་རེད། ཡང་ཅོ་དེ་ལ་ཡོད་ཡ་ད་ཡ་ཡོད་རེད་ཟེར་ན། ད་ཚ་ཡ་ཁོ་རང་ཅི་མེད་རེད་བ། རེད་བ། ཚ་ཡ་ཁོ་རང་མི་འདུག་ད་དེ་འདྲས་ཀྱི་གང་ཟག་དཔེར་ན་རྒན་ཚུལ་ཁྲིམས་ཀྱི་ད་ལྟ་གཏོང་ཕྱོགས་དེ་གཏོང་འོང་དུས་ཙམ་པ། ད་ཚུལ་ཁྲིམས་ཟེར་ཡ་དེ་ད་ཉག་ཤི་ལ་ཡིན་མེད་ཀྱི་ཨ་ལས་དོགས་པ་རེད། ད་གཞན་དག་གིས་ད་དེ་འདྲས་ཀྱི་དོགས་པ་བྱས་སོང་། རྣམ་རྟོག་ལ་ཟེར་མཐའ་གཅིག་ནས་མེད་པ་ཡིན། ད་ང་ཚོ་གི་ད་དཔེར་ན་གཅིག་བརྒྱད་སྟོང་པ་དང་ཡུལ་གསུམ་ད་ལྟ་ག་རེ་ཟེར་ན། ག་རེ་ཟེར་ཡོད་འདི་ན་འདི་ཤེར་ཕྱིན་གྱི་མདོ་དེ་དང་ཡང་སངས་རྒྱས་ཀྱི་གསུང་མེད་ལ་ཐེ་ཚོམ་ཟ་དགོས་ཀྱི་གནད་འགག་དེ་འདྲ་ཆགས་འགྲོ་གི་ཡོད་ད། རེད་རེད། དེ་ཐེ་ཚོམ་ཟ་དགོས་རེད། ཟ་ཆོག་ར་ནི། ད་རྣམ་རྟོག་གི་བྱམས་པ་གསུངས་ཏེ་བྱམས་པ་དེ་བྱམས་པ་ཡིན་དང་མིན་ཟེར་ནས་དེ་འདྲས་ཀྱི་གཅིག་བྱས་ན་རྣམ་རྟོག་ལ་ཁོ་མཐའ་ཟེར་གྱི་མེད་རེད་བ། རེད། མཐའ་བཅད་ཡོད་མ་རེད། མཐའ་བཅད་མ་ང་གསུངས་འདུག་རྗེ་རིན་པོ་ཆེ། ཡིན་དང་ཡིན་མ་ཡིན་ མཐའ་བཅད་མ་ང་ཟེར། ཡིན་ན་ཡིན་པའི་གི་ཁུངས་དང་མ་ཡིན་མ་ཡིན་ཁུངས་གསལ་པོ་ཞིག་དགོས་རེད་མ། དེ་ཡིན་ན་མིན་ན་དེ་ཡིན་མིན་ལྟ་རྒྱུ་རེད་ཟེར་ཡ་འདྲ་པོ་དེ་འདྲས་རྐྱང་རྐྱང་གི་འགྲོ་བ་ཡིན་ན། ད་ང་ཚོ་མཐའ་ཆོད་ཡ་ཁྱོན་མེད་རེད་བ་ད། བྱས་ཙང་ཨ་ལས་ད་ལགས་སོ། སངས་རྒྱས་ཀྱི་བཀའ་དེ་ནི་ད་སངས་རྒྱས་བཀའ་ཡིན་པས་ལ་དེ་ནི་ནས་ཆགས་འགྲོ་གི་ད། ད་ལགས་སོ། དེ་བདེན་པ་རེད། ད་དེ་ཡིན་དེ་དྲི་བ་གཉིས་པ་དེ་ཡིན་ད། ཨ་ནི་ད་ལྟ་ཡིད་གར་གོ་ཡུལ་རྣམ་ཕྲ་བ་ལ་བཞག་རེད་ཟེར་དེ་རྒྱ་འགྲེལ་གྱི་ཁུངས་ཡོད་མ་རེད། ད་གཙོ་བོ་དེ་རེད། ཡུལ་རྣམ་ཕྲ་བའི་གི་སྒང་ལ་ཨ་ནི་རྐྱེན་ད་ལས་འབྲས་ཀྱི་རྟེན་བཞག་དགོས་རེད་ཟེར་དེ་ད་ཕལ་ཆེར་བ་ཡ། རང་ལུགས་ཀྱི་རྣམ་རྟོག་གི་ཕར་རྒྱ་ཡ་མ་གཏོགས་རྒྱ་འགྲེལ་གྱི་ཁུངས་ཡོད་མ་རེད་ཟེར་ཡ་ཅིག་རེད་བ། དེ་རེད། རྒྱ་འགྲེལ་གྱི་ཁུངས་ཡོད་པ་དེ་ངས་ཅིག་དྲངས་འོང་། རྒྱ་འགྲེལ་གྱི་ཁུངས་ཡོད་པ་དེ་ག་རེ་ཡོད་ཟེར་ན། ད་ལྟ་སློབ་དཔོན་གྱིས་གསུངས་སོང་ཨ། ནི་གའི་རིགས་བཤད་པའི་སྐོར་དུ་སྤྱི་དོན་ནང་གསུངས་ཏེ་ཁྱོད་རང་གི་དེ་སེམས་ཅན་གྱི་བདག་གི་གཞི་རེད་ཅེས་གསུངས་སོང་། དེ་སེམས་ཅན་གཅིག་པོ་དགོངས་པ་མ་རེད། སྤྱི་དོན་གྱི་ནང་ལོགས་ལ་ཡ་སེམས་ཙམ་པའི་ལུགས་ལ་རིགས་འདོད་མཁན་དེ་ལ་ཨ་ནི་ཆོས་ཉིད་རིགས་སུ་འདོད་པ་དང་འདུས་བྱས་རིགས་སུ་འདོད་པ་གཉིས་བཤད་ནས། འདུས་བྱས་རིགས་སུ་འདོད་པ་དེ་ལ་ཡང་ཀུན་གཞི་རྣམ་པར་བཞག་པ་དང་མ་བཞག་པ་གཉིས་སུ་ས་བཅད་དུ་ཕྱེ་རེད། ད་ཀུན་གཞི་རྣམ་པར་མ་བཞག་པའི་གི་ཨ་ནི་བཞག་པའི་གི་ལུགས་དེ་ལ་ཐེག་བསྡུས་ཀྱི་ལུང་དྲངས་ནས། ཨ་ནི་ཀུན་གཞི་རྣམ་པར་གྱི་སྟེང་དུ་ཐོས་པའི་ཤེས་རབ་བག་ཆགས་ཆེན་པོ་དང་འབྲིང་དང་ཆུང་ངུ་ཟེར་ཐོག་མ་མེད་པའི་དུས་ནས་འོང་ཅན་ཟེར་འདི་གསུངས་ཡོད། ཀུན་གཞི་རྣམ་པར་མ་བཞག་པའི་ལུགས་དེ་དྲངས་འོང་དུས་ཙམ་པ་ལ་མར་འོང་ལ་བྱང་ས་གི་ལུང་དྲངས་ནས། བྱང་ཆུབ་སེམས་དཔའ་རྣམས་ཀྱིས། སྐྱེ་མཆེད་དྲུག་གི་ཁྱད་པར་གྱིས་ཟེར་ནས་སྐྱེ་མཆེད་དྲུག་གི་ཁྱད་པར་ལ་གསལ་པོ་གསུངས་ཡོད། བྱས་ཙང་དེ་ཁུངས་དེ་སྐྱེ་མཆེད་དྲུག་གི་ཁྱད་པར་ཟེར་བ་དེ་ད་སྐྱེ་མཆེད་དྲུག་གི་ཁྱད་པར་དེ་ལ་ཡིན་ནམ་ལ་མ་གཏོགས་ཅིག་གི་ད་དེ་ལ་བཤད་དགོས་པ་དེ་ཁུངས་གསལ་པོ་ཡོད་རེད། ད་ཧ་གོ་ཚར་ཏེ། སྐྱེ་མཆེད་དྲུག་གི་ཁྱད་པར་ཟེར་ཏེ་སྐྱེ་མཆེད་དྲུག་མ་ཡིན་ཁྱད་ཟེར་བའི་སྐབས་སུ་རྣམ་ཤེས་ཚོགས་དྲུག་དང་ཁྱད་པར་དུ་བྱས་པའི་གི་རྣམ་ཤེས་ཅིག་གི་དགོངས་ལ་ཟེར་དེ་ཀུན་གཞི་ལ་ད་རུང་ད་ག་རུ་གོ་ཆོག་འདུག་ད་དུང་དེ་གི་ཀུན་གཞི་མ་ཡིན་པ་རྩ་བ་ནས་བཤད་ཐུབ་གི་མ་རེད། དེ་སྐྱེ་མཆེད་དྲུག་དེ་རེད་བ། དཀར་པོ་གཉིས་ཀྱི་ཁྱད་པར་དུ་བྱས་པ་ཟེར་སྐབས་སུ་ད་དེ་དཀར་པོ་གཉིས་མ་ཡིན་པ་གཞན་དག་ཅིག་ཡོད་པ། སྐྱེ་མཆེད་དྲུག་དེ་ཡིན་ནམ་ལ་བཞག་པ་ཡིན་ན། དེ་དེ་རེད། ང་ཚོ་ཀུན་གཞི་དང་ཡིན་ནམ་གཉིས་པོ་དེ་རྫས་ཐ་དད་མེད་པ་ཞིག་བཞག་དགོས་འདུག་རེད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 ། དེ་ཧ་གོ་སོང་། དེ་རྫས་ཐ་དད་མེད་པ་བཞག་དགོས་ཡིན་ན་ག་རེ་རེད་ཟེར་ན་ང་ཚོ་ད་ལྟ་དེ། འཕགས་པ་རྣམ་གྲོལ་སྡེ་གིས། ཡ་ད་ཀུ་དེ་རེད་ལ། འཇུག་ཤེས་དྲུག་དེ་མི་བརྟན་པ་རེད་གསུངས་ཡོད་རེད། འཇུག་ཤེས་དྲུག་དེ་མི་བརྟན་པ་ག་ཙམ་འཇུག་དེ་དྲི་མ་དབང་ཤེས་ལྔ་དེ་མི་བརྟན་པ་རེད། རེད་རེད་རེད། ཀུན་གཞི་དེ་ལུང་མ་བསྟན་རེད་ཟེར། ཉོན་ཡིད་དེ་ནི་མི་དགེ་བ་ག་ཟེར་ན་ག་ཟེར་དེ་ཉོན་མོངས་ཀྱི་སེམས་རེད་དེ་ཟེར་ན་ད། ག་རེ་ཟེར་བ་བྱང་ཆུབ་སེམས་དེ་ག་རེ་ལ་བཞག་དགོས་རེད་ཟེར་ན་ཡིད་རྣམ་གཅིག་ལ་བཞག་དགོས་རེད་ཟེར་བ་དེ་དེའི་ཐོག་ནས་རྣམ་ཤེས་དྲུག་དེ་ནི་རྣམ་ཤེས་བརྒྱད་དེ་ནི་རྫས་ཐ་དད་ཡིན་པ་གྱིས་དེའི་ཐོག་ནས་འགྲོ་གི་འདུག་ཨ། རྫས་ཐ་དད་འདྲ་བོ་རྫས་ཐ་དད་ལ་བཞག་ཚུལ་མི་འདྲ་བ་མང་པོ་འདུག་ཨ། ཕྱི་དོན་རྣམ་ཤེས་ཚོགས་བརྒྱད་དུ་རྫས་ཐ་དད་འགྲོ་སྟངས་གཅིག་ཡོད་རེད། ཡོད་རང་གི་ངོ་བོ་གི་སྟེང་ནས་གསལ་རིག་ཡིན་པའི་ཆ་འདྲ་བ་ཙམ་ལ་ངོ་བོ་གཅིག་དང་རྫས་གཅིག་ཟེར་བཞག་ཡ་ཅང་ཡོད་རེད། དེ་དང་དེ་ཙམ་དེ་ལ་མི་འདྲ་བ་གཉིས་སུ་འདུས་དྲན་གྱི་འདུག་དེ་རེད་བ། རྫས་གཅིག་དང་ངོ་བོ་གཅིག་དང་ངོ་བོ་ཐ་དད་བཞག་ཡ་དེ་དཔེ་ཁག་པོ་ཞིག་རེད། གཅིག་རེད། གཉིས་ནི་ད་ལྟ་ཡིད་རྣམ་ཕྲ་མོ་ཟེར་མི་ཕམ་རིན་པོ་ཆེ་གིས་གསུངས་ཡོད་ར། ཅི་བཤད་ན་མ་བཤད་ན་ཀུན་གཞི་བ་རྟེན་དང་བརྟེན་པའི་བག་ཆགས་འཇོག་ནུས་ཟེར་གི་མཚན་ཉིད་དུ་མཚུངས་ན་དེ་ཀུན་གཞི་རྣམ་ཤེས་རང་རེད། ཀུན་གཞི་རྣམ་ཤེས་ཁོ་རང་ཡིད་དེ་རེད་བ་ད། རྣམ་ཤེས་ཡིན་དང་གཙོ་སེམས་ཡིན་ཙང་ཡིད་རེད་ད། དེ་ཡིད་རྣམ་ཕྲ་ཟེར་ན་བཤད་ན་མ་བཤད་ན་དོན་ན་དེ་རེད། དེ་རྒྱ་འགྲེལ་གྱི་ཁུངས་ཚད་ལྡན་ཡོད་མ་རེད། སྐྱེ་མཆེད་དྲུག་གི་ཁྱད་པར་ཟེར་དེ་ཀུན་གཞི་རྣམ་ཤེས་ཁོ་རང་རང་ལ་གོ་ན་འགྲིག་གི་རེད་དེ། སྐྱེ་མཆེད་དྲུག་གི་ཁྱད་པར་ཡིན་ན་རྣམ་ཤེས་ཚོགས་དྲུག་པ་ཡིད་རྣམ་ཕྲ་མོ་ལ་གོ་དགོས་ཡ་དེ་ཡང་གཅིག་པོ་མི་འདོད་དྲན་གྱི་འདུག་ངའི་དྲི་བ་དེ་འདི་ད་ལྟ་སློབ་དཔོན་མཆོག་ད་འདི་འདུག་བ། ཀུན་གཞི་རྣམ་ཤེས་དེ་ད་ང་ཚོ་གི་སེམས་ཙམ་པའི་གི་ལུགས་ཡིན་ན་རེད། ད་ལྟ་ད་དབུ་མ་པའི་གི་ལུགས་ཡིན་ན་རེད། དྲི་བ་ཐད་ཀར་གཏོང་རོགས་བྱ། དྲི་བ་ཐད་ཀར། ལགས་སོ། དྲི་བ་ཐད་ཀར་རང་ཡིན་ད་ད་ལྟ། ཀུན་གཞི་རྣམ་ཤེས་ལྡོག་ཚུལ་དེ་ད་ཁ་ཁ་སུ་དཔེར་ན་སེམས་ཙམ་པའི་ལུགས་ཤིག་ཆ་བྱས་ན་ཀུན་མཁྱེན་ཆེན་པོ་གི་ཁ་ཁ་གསུང་ལ་ཡོད་དོ། ཀུན་མཁྱེན་ཆེན་པོའི་གྲུབ་མཐའ་མཛོད་ཀྱི་ནང་ལོགས་སེམས་ཙམ་པའི་འདོད་པ་བཤད་པའི་སྐབས་ལོགས་ལ་རྒྱུན་མཐའ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གྱི་རྗེས་སུ་མེ་ལོང་ལྟ་བུའི་ཡེ་ཤེས་ཀྱི་ངོ་བོ་ལ་གནས་འགྱུར་གསུང་ཡ་གཅིག་ཡོད་རེད་བ། དེ་རེད། གཅིག་དེ་དེ་ནི་གཞན་པ་དེ་འགྲེལ་པ་ད་ལྟ་དོན་བཟང་དང་སུམ་ཅུ་པའི་འགྲེལ་པ་དེ་ཚོ་ལ་ཨ་ནི་རང་སངས་རྒྱས་དང་འཕགས་པའི་ས་དང་ཨ་ནི་སངས་རྒྱས་ཀྱི་ས་ལ་གསུམ། དེ་ནི་དགྲ་བཅོམ་པའི་ས་ལ་ལྡོག་འགྲོ་གི་རེད་གསུང་ཡ་གཅིག་ཡོད་རེད་བ། དེ་ནས་ཡང་ཀུན་མཁྱེན་ཆེན་པོ་གི་ད་ལྟ་ཡིད་བཞིན་གྱི་མཛོད་ནང་ལ་བཤད་ཡོང་དུས་ཙ་ནས། དེ་ནས་ད་ལྟ་ལེའུ་18པ་དེའི་ཁ་ཐུག་ལ་ཀུན་གཞི་ལྡོག་ཚུལ་བཤད་ཡོང་དུས་ཙ་ནས། ས་བརྒྱད་པའི་སྐབས་ན་ཀུན་གཞི་གནས་གྱུར་ནས་མེ་ལོང་ལྟ་བུའི་ཡེ་ཤེས་ཀྱི་ངོ་བོ་ལ་གནས་འགྱུར་གསུང་གི་ཡོད་རེད་བ། དེ་འདྲའི་ཟེར་དུས་ཙ་ནས་ད། དེ་ནས་ཀུན་མཁྱེན་ཆེན་པོ་ཁོ་རང་གི་ལུགས་ལ་སེམས་ཙམ་པའི་ལུགས་ལ་ཡང་ས་10པ་ལས་ལྡོག་ཟེར་ཡ་གཅིག་དང་། ཡང་སེམས་ཙམ་པའི་གཞུང་ཁོ་རང་ཚད་ཐུབ་ཀྱི་ནང་ལོགས་ལ་དཔེར་ན། ད་ས་བརྒྱད་པ། དགྲ་བཅོམ་པའི་གི་ས་ལ་ཡང་ལྡོག་ཟེར་གྱི་རིགས་གཉིས་སླེབས་འདུག་ཨ། ཨ་ནི་དེ་ཚོའི་གི་དགོངས་པ་བཞེས་སྟངས་ག་རེ་ཡིན་ན་ཟེར་གཅིག་རེད། དེ་ནས་གཉིས་པ་དེ་གཅིག་ཆ་ད་ལྟ་དེ། ད་ག་རང་ཡིན་ད་དེ་ཡིན་ད་དེ་ཡང་ཡ། ལགས་སོ། ཁྱེད་ཀྱིས་གསུང་ཡ་དེ་ང་ཚོ་མཁན་པོ་ཚེ་དབང་ཡོད་ཕ་དེ་ཕར་ཕྱིན་གྱི་འགྲེལ་བ་ནང་ལ་དེ་འདྲས་ཀྱིས་གསུངས་འདུག་དེ་ཕལ་ཆེར་དེ་འདྲས་ཡིན་གྱི་རེད་ཟེར། རྫས་ཀྱི་ཀུན་གཞི་དང་རིགས་ཀྱི་ཀུན་གཞི་ཟེར་རྣམ་པ་གཉིས་བྱས་ནས་ཉོན་ཡིད་ཀྱི་དམིགས་པ་གཏད་ས་གྱུར་པའི་གི་ཀུན་གཞི་རྣམ་ཤེས་དེ་ས་བརྒྱད་པ་དང་ནི་དགྲ་བཅོམ་པའི་སྐབས་སུ་ལྡོག་ཟེར། རིགས་ཀྱི་ཀུན་གཞི་གི་ཆ་ནས་བསམ་བློ་གཏོང་སོང་ན་ཡ་གི་ས་བཅུ་རྒྱུན་མཐའ་མ་བར་དུ་ལྡོག་གི་མ་རེད་ཟེར་དེ་འདྲས་གསུངས་བསྡད་ཀྱི་འདུག་ད་དེའི་རྒྱ་འགྲེལ་གྱི་ཁུངས་ང་གསལ་བོ་རེད་མ་སོང་། ད་ཡིན་ན་མཁན་པོ་ཚེ་དབང་གིས་གསུངས་པ་ནང་བཞིན་ཕལ་ཆེར་དེ་ལབ་ན་འགྲིག་གི་རེད་དྲན་གྱི་འདུག་ལགས་སོ། དེའི་རྗེས་སློབ་དཔོན་ཐུབ་བསྟན་རྒྱ་མཚོ། དྲ་སྐྱིད་སྐྱིད་སྐྱིད་གསུང་རོགས་བྱ་ད། ད་དུས་ཚོད་མི་འདུག་ལགས་སོ། དྲི་བ་འདི་རྡོག་རྡོག་བྱས་ནས་ཕར་ཞུས་བཞག་ཡིན་ར། ད་ལྟ་ད་སྒང་འདི་ལ་ས་བཅད་བྱས་སོང་། སེམས་ཙམ་པའི་ལུགས་ལ་དཔེ་ནི་ཚད་འདྲ་བོ་ཡིན་ན་ནི་འདུས་བྱས་ཡིན་ན་ཤེས་པ་ཡིན་དགོས་ཀྱི་རེད་ཟེར་དེ་འདྲའི་གསུངས་སོང་། ད་དེ་འདྲའི་བསམ་བློ་བཏང་བའི་སྐབས་སུ་དཔེར་ན། ད་ལྟ་དབང་ཤེས་དང་ཡིད་ཤེས་ཀྱི་ཁྱད་པར་འདྲ་བོ་དེ་ཚོ། ཐུན་མོང་མིན་གྱི་ཡིད་ཤེས་དེའི་ཐ་སྙད་དབང་པོ་ཞེས་གསུངས་ནས་བདག་རྐྱེན་སྒང་ནས་བརྗོད་ཡོང་གི་འདུག་ཨ། དེ་འདྲ་ཅིག་ཡོང་སྐབས་སུ་ད་ཕ་གི་གནས་ཚུལ་འདྲ་བོ་བྱས་ན་དབང་ཤེས་དེ་ཚོ་གི་ཡང་ཐུན་མོང་མ་ཡིན་པའི་བདག་རྐྱེན་ཚང་མ་ཤེས་པ་ཡིན་དགོས་མཁན་འདྲ་བོ་ཅིག་དེས་ན་དེའི་གི་བདག་རྐྱེན་དུ་གྱུར་པའི་ཕ་གི་རྣམ་ཤེས་ཡ་ཡོད་ཆོག་མཁན་འདྲ་བོ་ཅིག་ཡིད་དབང་། དེ་འདྲ་ཅིག་ཡོང་སྐབས་སུ་དབང་ཤེས་དེ་ཚང་མ་ཡང་ཕ་གི་ཡིད་ཤེས་འདྲ་བོ་ཅིག་ཆགས་འོང་མཁན་འདྲ་བོ་ཅིག་དེ་འདྲ་ཅིག་དོགས་པ་སླེབས་ཀྱི་འདུག་ནམ་རྒྱུན། དེ་འདྲ་ཅིག་ཡོང་སྐབས་སུ་ནི་དབང་ཡིད་ཀྱི་ཁྱད་པར་འདྲ་བོ་དེ་ག་འདྲ་བཞག་གི་རེད་དེ། ད་མིག་ཤེས་ཡོད་རེད་བ། གནས་ཚུལ་བྱས་ན་མིག་ཤེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་ཅིག་དགོས་ཀྱི་རེད། དེ་ཤེས་པ་ཡིན་ན་དེའི་གི་བདག་རྐྱེན་དུ་གྱུར་པའི་གཙོ་སེམས་ཡོད་ག་ཚོད་རྣམ་ཤེས་རྣམ་པར་ཤེས་པ་ཅིག་སླེབས་ཆོག་མཁན་འདྲ་བོ་ཅིག་དེ་སླེབས་ཆོག་གི་ཡོད་ན་ཨ་ནི་ད་རྣམ་ཤེས་སླེབས་ཆོག་གི་ཡོད་ན་ད་རང་དེ་ཡིད་དབང་ཆགས་འགྲོ་གི་འདུག་དེ་འདྲ་ཅིག་ཡོང་སྐབས་སུ་དབང་ཤེས་ཚང་མ་ད་མདོར་བསྡུ་ན་ཨ་ནི་དབང་ཤེས་དང་ཡིད་ཤེས་ཀྱི་ཁྱད་པར་འདྲ་བོ་དེ་བཞག་མ་ཐུབ་མཁན་འདྲ་བོ་ཅིག་ཆགས་ཀྱི་འདུག་དེ་ག་འདྲ་བཞག་གི་རེད་ཟེར། ལགས་སོ། དེ་ཨ་ནི་ང་ཚོ་དབུ་མ་འཇུག་པ་རྩ་བ་ནང་ལོགས་ལ་ཨ་ནི་དབང་པོ་གཟུགས་ཅན་མིག་ཅན་བྱ་བ། དབང་པོ་གཟུགས་ཅན་མིག་ཅན་བྱ་བ་རྟོགས་ཟེར་དེའི་ཐད་ཀར་དེ་ལ་ཨ་ནི་རང་འགྲེལ་རེད། ཨ་ནི་རྗེ་རིན་པོ་ཆེ་འདི་ཚོ་གཞུང་འདི་ཚོ་ནང་ལ་བརྟེན་ནས་བག་ཆགས་ཀྱི་ནུས་པ་དེ་བཞག་དགོས་རེད་ཟེར། དབང་པོ་གཟུགས་ཅན་པ་ཟེར་དེ་སེམས་ཙམ་པའི་ལུགས་ལ་དབང་པོ་གཟུགས་ཅན་པ་ད་ལྟ་འོག་ལ་སྔོན་མ་འདི་ཚོ་འདོད་པ་ནང་བཞིན་བཤད་ཡོད་མ་རེད། དེ་ག་རེ་ཟེར་ན་ཀུན་གཞིའི་སྟེང་གི་བག་ཆགས་ཀྱི་ནུས་པ་ཙམ་ལ་བཞག་དགོས་རེད། དེ་ཅི་སྟེ། དྲི་བ་དེ་མ་རེད། དེ་ཅི་སྟེ་ད་ལྟ་དབང་ཤེས་དང་ཡིད་ཤེས་འདི་ཚོ་གི་ཐུན་མོང་མ་ཡིན་པའི་གི་བདག་རྐྱེན་དེ་ཐུན་མོང་མ་ཡིན་པ་ཁོ་རང་ཚོ་ལ་མིག་ཤེས་འགྲུབ་བྱེད་ཀྱི་བག་ཆགས་ཨ་ནི་ཐུན་མོང་མ་ཡིན་པ་ཨ་ནི་བག་ཆགས་སད་སྟོབས་ཀྱིས་སྣང་བའི་དབང་པོ་གཟུགས་ཅན། དེ་མ་རེད། དེ་མ་རེད། དྲི་བ་དེ་དེ་དྲིས་སོང་། གང་དུ་འགྲིག་གི་འདུག་སེམས་ཙམ་པའི་ལུགས་བཞག་བྱས་ན་དངོས་པོ་ཚང་མ་ཤེས་པ་ཆགས་འགྲོ་གི་འདུག་ཨ་ཟེར། དེ་ཆགས་པ་ཡིན་ཙང་མིག་ཤེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་དེ་ཤེས་པ་ཆགས་འགྲོ་གི་འདུག་ཨ་ཟེར། རེད་རེད་རེད། དེ་ཆགས་པ་ཡིན་ཙང་དེའི་གི་ཤེས་པ་དེའི་ངོ་བོར་གྱུར་པའི་གཙོ་སེམས་ཅིག་བཞག་ཆོག་གི་རེད་བ། དེ་ཆོག་ན་དེ་ཡིད་དབང་ཆགས་འགྲོ་གི་འདུག་ཟེར་གྱི་ཡོད་རེད་ད། དེ་འདྲ་བྱེད་འོང་སྐབས་སུ་མིག་ཤེས་དེ་ཡིད་ཤེས་ཆགས་འོང་གི་འདུག་ཟེར་དེ་རེད་ད། ཨ་ལས་དེ་ཆགས་གི་མ་རེད་ལ། གཙོ་བོ་དེ་ངེད་ཀྱི་ད་ལྟ་དབང་པོ་གཟུགས་ཅན་ག་རེ་ཟེར་དགོས། མིག་ཤེས་ཀྱི་བདག་རྐྱེན་དེ་དབང་པོ་གཟུགས་ཅན་པ། དབང་པོ་གཟུགས་ཅན་པ་ཟེར་སེམས་ཙམ་པའི་ལུགས་ལ་ཐ་སྙད་དེ་འདྲའི་སྦྱར་གྱིན་འདུག་དེ་ཐ་སྙད་སྦྱར་ཡས་དེ་ཐུན་མོང་མ་ཡིན་པ་ཁོ་འགྲུབ་བྱེད་ཀྱི་བག་ཆགས་ཀྱི་ནུས་པ་ཞིག་འདུག་དེ་ཡིན་དུས་བག་ཆགས་ཀྱི་ནུས་ཤེས་པ་རེད་བ། ཤེས་པ་རེད་ལ། ཤེས་པ་དེའི་ངོ་བོར་གྱུར་པའི་གཙོ་སེམས་ཡོད་རེད་བ། དེ་ཤེས་པ་རེད། ཡིན་ན་ཡང་། དེའི་ངོ་བོར་གྱུར་པའི་གཙོ་སེམས་ཡོད་རེད་ཡོད་མ་རེད། དེ་ཡང་མིག་ཤེས། བག་ཆགས་ཀྱི་ངོ་བོར་གྱུར་མིག་ཤེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་དུ་གྱུར་པའི་ཤེས་པའི་ངོ་བོར་གྱུར་པའི་གཙོ་སེམས་ཡོད་རེད་ཡོད་མ་རེད། ཐུན་མོང་མ་ཡིན་པའི་བདག་གྱུར་པའི་གི་གཙོ་སེམས་ཅིག་ད་ཡོད་ཆོག་རེད། དེ་ཤེས་པ། གཙོ་སེམས་ཡོད་ཆོག་རེད། དེ་ཡིད་དབང་རེད་བ། གཙོ་སེམས་ཡིན་ན་ཡིད་དབང་ཡིན་དགོས་ཡ་ད་ཕལ་ཆེར་ཡོད་ཀྱི་མ་རེད་དྲན་འདུག་ཡིད་ཡིན་ཀྱང་ཡིད་དབང་མ་ཡིན་ཟེར་ན་འགྲིག་གི་རེད་དྲན་འདུག་ཡ་ཡ། དེ་བྱས་པ་རེད། ལགས་སོ། མཁན་པོ་ཐུབ་བསྟན་བློ་བཟང་། ལགས་སོ། ད་ལྟ་སློབ་དཔོན་གྱི་ཤོག་གྲངས་16་པ་དེ་ན་ས་བཅད་དེ་བཞི་པ་ལ་ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་ཐམས་ཅད་ལ་ཀུན་གཞི་བཞེད་ཚུལ་ཟེར་གཅིག་གསུངས། ཨ་ནི་དེ་ནས་མ་ད་ལྟ་ལེགས་ལྡན་འབྱེད་དང་ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་དང་ད་དེ་ཚོ་མང་པོ་གི་ལུང་གི་དྲངས་ཏེ་ད་དོན་དག་རྡོག་རྡོག་ཁྱེད་ག་རེ་ཟེར་ཡོང་ཡིན་ནི། ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་ཡིན་ནི་ཡིན་པའི་གཞུག་གུ་ལ་ཀུན་གཞི་དེ་ངེས་པར་འདོད་དགོས་ཀྱི་རེད། སྣང་བ་སེམས་སུ་འདོད་དགོས་ཀྱི་རེད། ཕྱི་དོན་འདོད་ཀྱི་ཡོད་མ་རེད་ཟེར་དེ་འདྲ་ཅིག་གསུངས་འདུག་བ་ལ། ད་དེ་བྱེད་དུས་དེ་འདྲ་ཡིན་པ་ཡིན་ན། ཐལ་འགྱུར་བ་དང་དེ་ནས་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་གི་ཡང་ད་ལྟ་དེ་ནས་སྣང་བ་སེམས་ཀྱི་བདག་ཉིད་དང་ཕྱི་རོལ་དོན་དུ་མ་གྲུབ་པ་ཅིག་ཁས་ལེན་གྱི་ཡོད་པ་ཡིན་ན། ཐལ་འགྱུར་བའི་འཇིག་རྟེན་གྲགས་པ་ལྟར་ཁས་ལེན་ཟེར་དེ་སྐབས་སུ་འཇིག་རྟེན་ལ་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་ཡོད་པར་གྲགས་པ་རེད། དེ་ལྟར་དུ་ཁས་ལེན་རྒྱུ་དེ་ག་འདྲ་རེད་ཟེར་གཅིག་དང་། དེ་ག་ནང་བཞིན་མི་ཕམ་རིན་པོ་ཆེས་དེ་དྲི་བ་ད་གཅིག་མ་ད་ད་དེ་ད་ལྟ་དྲི་བ་ཚང་མ་སོང་། དེ་ནས་གཅིག་ལ་ག་རེ་ཟེར་ན་མི་ཕམ་རིན་པོ་ཆེས་ངེས་ཤེས་སྒྲོན་མེའི་ནང་ལོགས་ལ། ཨ་ནི་ད་ལྟ་ཐུན་མོང་བལྟ་བྱ་མེད་གྱུར་ན་ཤེས་ཉིད་མེད། སེམས་ཙམ་བཞིན་དུ་ཡུལ་མེད་པ་ཤེས་ཉིད་དུ་ཁས་ལེན་དེ་ནི་རིགས་པ་མ་ཡིན་ཏེ་གསུངས་ནས། ཨ་ནི་གནས་སྐབས་ཀྱི་ཐུན་མོང་གི་བལྟ་བྱ་དེ་སེམས་ཙམ་པ་ནང་བཞིན་ཁས་ལེན་སོང་བ་ཡིན་ན་འཐད་ཀྱི་མ་རེད་ཟེར་ཏེ། ད་དེ་འདྲ་ཡིན་ན་རང་ལུགས་ལ་ཐལ་འགྱུར་བའི་ལུགས་ལ་ཡང་གནས་སྐབས་ཀྱི་ཐུན་མོང་གི་བལྟ་བྱ་བཞག་ཡ་དེ། དེ་ནི་སེམས་ཙམ་པ་དང་གཅིག་པ་བཞག་ན་དེ་ངེས་ཤེས་སྒྲོན་མེའི་ལུང་དེ་ལ་སྐྱོན་སྤོང་ག་འདྲ་གནང་གི་ཡིན་ཟེར་དེ་གཅིག་ཡིན། དྲི་བ་གཉིས་པ་གི་མགོ་དེ་གོ་མ་སོང་ལ། མགོ་ནས་མ་སོང་། མགོ་དེ། འཇིག་རྟེན་གྲགས་པ་ལྟར་ཁས་ལེན་པ་ཡིན། ཐལ་འགྱུར་བའི་འཇིག་རྟེན་གྲགས་པ་ལྟར་ཁས་ལེན་པ་དེ་དང་། གཉིས་པ། དྲི་བ་གཉིས་པ། དྲི་བ་གཉིས་པ། དྲི་བ་གཉིས་པ་དེ་གོ་མ་སོང་། མགོ་དེ། ཐལ་འགྱུར་བའི་གི་ག་རེ། དྲི་བ་འདི་རེད་ད། ངེས་ཤེས་སྒྲོན་མེའི་ལུང་དྲངས་སོང་དེ་ག་རེ། ངེས་ཤེས་རིན་པོ་ཆེའི་སྒྲོན་མེ། ངེས་ཤེས་སྒྲོན་མེའི་སྐབས་སུ་ད་རང་ལུགས་ལ་ཐལ་འགྱུར་བའི་ལུགས་ལ་ཡང་སྣང་བ་སེམས་ཀྱི་བདག་ཉིད་དང་ཕྱི་རོལ་དོན་དུ་མ་གྲུབ་པ་ཞིག་ཁས་ལེན་གྱི་ཡོད་ན། ངེས་ཤེས་སྒྲོན་མེའི་སྐབས་སུ་སེམས་ཙམ་པ་ལ་ནི་ད་ལྟ་ཐུན་མོང་གི་གནས་སྐབས་ཀྱི་ཐུན་མོང་གི་བལྟ་བྱ་བཞག་སྟངས་འགྲིག་གི་མི་འདུག་ཟེར་ནས་བཀག་བསྡད་རྒྱུ་དེ་དང་རང་ལུགས་ལ་ད་ག་རང་ལས་ཀྱི་འདུག་བ་ཟེར། འོ་དེ་དེ་ཡིན། དྲི་བ་གཉིས་པ་དེ། ཨ་ལས། ལགས་སོ་ལགས་སོ། ད་དང་པོ་དེ་རེད། ཐལ་འགྱུར་བ་ཟེར་དུས་ཁྱབ་ཆེན་པོ་འདྲ་ཅིག་རེད། དེ་དབུ་མ་འཇུག་པ་གི་རྩ་འགྲེལ་གྱི་གཞི་བཞག་བྱས་པའི་གི་ཐལ་འགྱུར་བ་གཅིག་དང་། སྒྲོན་གསལ་ལ་སོགས་པ་ནས་ཟླ་བ་གྲགས་པ་གི་སྣང་བ་སེམས་སུ་བཤད་པའི་གི་ཐལ་འགྱུར་བ་གཅིག་དང་། ཐལ་འགྱུར་བ་གཉིས་བཤད་དགོས་འདུག་དྲན་དགོས་རེད། དབུ་མ་འཇུག་པའི་རྩ་འགྲེལ་གྱི་དངོས་བསྟན་གྱི་ཆ་ནས་བདེན་པ་རེད། ད་སྣང་བ་སེམས་ཀྱི་བདག་ཉིད་ཙམ་མ་ཚད་དུ་གཞི་མེད་རྩ་བྲལ་ཁས་ལེན་གྱི་རེད་བ། དེ་བྱེད་དུས་སྣང་བ་སེམས་ཡང་བདག་ཉིད་ཡོད་བཤད་ས་མི་འདུག་ལ། ཀུན་གཞི་རྣམ་ཤེས་བཤད་ས་ཡང་མི་འདུག་ཡིན་ན་སྒྲོན་གསལ་ལ་སོགས་པ་ཕྲ་བ་ནང་གི་དབུ་མ་ལྟར་དུ་བཤད་ན་སྣང་བ་སེམས་ཀྱི་བདག་ཉིད་བཤད་ས་འདུག་དྲན་དགོས་རེད་ད། དེ་རེད། དེ་ནས་ད་རོ་རེད། ངེས་ཤེས་རིན་པོ་ཆེའི་སྒྲོན་མེ་ནང་ལུང་དྲངས་པ་དེ་དེ་རེད། ཨ་ནི་དབུ་མ་འཇུག་པ་གི་དགོངས་དོན་དངོས་བསྟན་གྱི་ལྟར་དུ་བྱས་ན་ནི་ད་དེ་ཨ་ནི་སེམས་ཙམ་པ་ནང་བཞིན་གྱི་ག་རེ་དགོས་བཤད་སོང་ན་ད་འགྲིག་གི་མི་འདུག་ཟེར་ཡིན་འདྲ་མ་གཏོགས། སྤྱིར་བཏང་ཁྱོན་ཡོངས་ནས་སེམས་ཙམ་པ་གི་བཤད་པ་ནང་བཞིན་སྣང་བ་སེམས་ཀྱི་བདག་ཉིད་དུ་ཐལ་འགྱུར་བ་རྩ་བ་ནས་བཤད་རུང་གི་མ་རེད་ཟེར་དེ་གསུང་དགོས་ཀྱི་མ་རེད་འདྲ་བོ་དྲན་གི། ད་ལྟ་མི་ཕམ་རིན་པོ་ཆེ་དབུ་མ་རྒྱན་གྱི་ནང་ལོགས་ལ། སེམས་ཙམ་བཞིན་དུ་ཡོད་མེད་འགྱུར་ཟེར་དེ་ཨེ་རེད་གོ། ཨ་ནི་ཐུན་མོང་གི་ལྟ་བཞག་མེད་ན་སེམས་ཙམ་བཞིན་དུ་ཡོད་མེད་འགྱུར་ཟེར་དེའི་ཁ་ཐུག་དེ་ཟེར་འོ་ར། དེ་ག་ཟེར་འོ་ར། དེ་འཁྲབ་ཕོག་འདྲ་ཅིག་འདུག་དགེ་བཤེས་ཐུབ་བསྟན་དགེ་ལེགས། སློབ་དཔོན་མཆོག་ལ་ད་ལྟ་གསལ་བཤད་ཐུང་ཐུང་ཅིག་བྱས་ཅིག་ལ། ད་ལྟ་འདི་ཀུན་གཞི་བཤད་མཁན་དེ་ད་ང་ཚོ་ནང་བསྟན་ནང་བྱེད་དགོས་དུས་སྐབས་སུ་དགེ་ལྡན་པ་མ་གཏོགས་ཨ་ནི་གཞན་པ་ཚང་མ་ག་ནི་ཀུན་གཞི་བཤད་གི་འདུག་ལབ་ནས་འོ་ཐུགས་གསུངས་འདུག་བ། ད་བྱས་ཙང་ངས་དེ་བྱས་ཙང་དཔེ་ནོར་བ་ཆེན་པོ་ཅིག་རེད་འདུག་འདྲ་པོ་དྲན་གི་འདུག་ར། ག་ལ་ན་དགེ་ལྡན་པའི་ལུགས་ལ་ཀུན་གཞི་མི་བཞེད་པ་རྩ་བ་ཉིད་ནས་མ་རེད། རྗེ་རིན་པོ་ཆེ་གིས་ཀུན་གཞི་མི་བཞེད་པ་རྩ་བ་ཉིད་ནས་མ་རེད། རྗེ་རིན་པོ་ཆེས་ཀུན་གཞི་བཞེད་ཀྱི་ཡོད་རེད། ཀུན་གཞི་བཞེད་པ་མ་ཚད་རྗེ་རིན་པོ་ཆེ་གིས་ཀུན་གཞི་རྩ་བ་གཅིག་དང་དེའི་འགྲེལ་པ་ཀུན་གཞི་རྒྱ་ཆེར་འགྲེལ་ལ་ནི་ཕར་ཞིབ་པོ་གསལ་པོ་བཟོས་ནས་བོད་གངས་ཅན་ལྗོངས་ནང་ཀུན་གཞི་གི་རྣམ་གཞག་དེ་ལས་གསལ་བ་ཅིག་མེད་ངེས་འདྲ་བོ་མཛད་ཡོད་རེད། དངོས་གནས་མཛད་ཡོད་རེད་ད། དཔེ་ཡག་པོ་འདི་དེ། ཀུན་གཞི་གི་ངོ་བོ། ཀུན་གཞི་གི་ངོ་བོ་ག་རེ་ཡིན་པ། ཀུན་གཞི་གི་དམིགས་པ་ག་རེ་ཡིན་པ། ཀུན་གཞི་གི་ཨ་ནི་གྲོགས་ག་རེ་ག་རེ་ཡིན་པ། ཀུན་གཞི་གི་རྣམ་པ་ག་རེ་ག་རེ་ཡིན་པ། ཞིབ་པོ་བརྗོད་པ་མཛད་ཡོད་རེད། དེ་འོག་ལུགས་ག་རེ་གི་དབང་དུ་བྱས་ཡོད་རེད་ལབ་ན། ལུགས་ཀྱི་རྗེས་འགྲོ་སེམས་ཙམ་པའི་དབང་གིས་བྱས་པའི་ཨ་ནི་ལུགས་ཀྱི་རྗེས་འགྲོ་སེམས་ཙམ་པའི་ལུགས་ལ་བྱས་ཡོད་རེད། དྲི་བ་བསྡུས་བསྡུས་སོང་རེད་པ། ད་ང་གསལ་བཤད་ཐུང་ཐུང་ཞིག་མ་བཟོ། འདི་ནོར་བ་ཆེན་པོ་ཡིན་འགྲོ་ས། ག་ལ་ན་ད་ལྟ་འདི་ག་ལ་ན་ཕ་གིའི་དཔྱད་པ་མཛད་ས་གི་གཞི་དེ་ཡག་པོ་ཅིག་ངོས་མ་ཟིན་ནས་དཔྱད་པ་མཛད་པ་ཡིན་ན། དཔྱད་པ་མཛད་ཀྱི་ཚང་མ་དེ་དོན་དག་མེད་པ་འདྲ་བོ་ཅིག་ཆགས་འགྲོ་གི་འདུག་དེ་ཡི་རྩ་ནས་ཁ་སང་ང་དང་འདྲ་བ་ཚོས་རྗེ་རིན་པོ་ཆེ་གི་དགོངས་པ་མ་ལོངས་ནས་དཔྱད་པ་མཛད་བསྡད་ཡ་འདྲ་བོ་ཅིག་དེ་འདྲ་ཅིག་དྲན་གི་འདུག་ད་ག་རེ་ཆགས་པ་བཤད་དགོས་འདུག་ལབ་ན་རེད་ཨ། རྗེ་རིན་པོ་ཆེ་གི་ཀུན་གཞི་བཞེད་ཀྱི་རེད། རྗེ་རིན་པོ་ཆེ་རྭ་ལུགས་ལ་ཀུན་གཞི་བཞེད་ཀྱི་རེད་པས་ལབ་ན་བཞེད་ཀྱི་མ་རེད། དེ་ཆགས་པ་བཤད་དགོས་རེད། རྗེ་རིན་པོ་ཆེ་གི་རྗེ་བདག་ཉིད་ཆེན་པོའི་ཀུན་གཞི་བཞེད་པ་དང་རྗེ་བདག་ཉིད་ཆེན་པོ་རྭ་ལུགས་ལ་ཀུན་གཞི་བཞེད་པ་གཉིས་པོ་དེ་ཁྱད་པར་ཞེ་པོ་ཡོད་རེད། རྗེ་བདག་ཉིད་ཆེན་པོ་རྭ་ལུགས་དེ་ག་རེ་རེད་ལབ་ན། ཐལ་འགྱུར་བ་རེད། ཐལ་འགྱུར་བའི་ལུགས་ལ་ཀུན་གཞི་མེད་པ་དེ་ད་དཔལ་ལྡན་ཟླ་བ་གྲགས་པ་གིས་ཞེ་པོ་གསལ་པོ་གསུངས་ཡོད་རེད་བ། འོ་དེ་ཡི་རྩ་ནས། འོ་དེ་ཚོ་ལ་བརྟེན་ནས་ཨ་ནི། ཀུན་གཞི་མེད་པ་དང་དེ་བཤད་ཀྱི་ཡོད་རེད། ལགས་སོ་འགྲིག་སོང་། ལགས་སོ། ད་ངས་དེ་ཁྱེད་ལ་དེ་ཁྱོད་རང་མ་གཏོགས་རྗེ་རིན་པོ་ཆེ་གིས་ཀུན་གཞི་རྣམ་ཤེས་བཞེད་ཀྱི་རེད་ཟེར་དགེ་ལྡན་པ་ཟེར་བྱུང་མ་སོང་། ད་དངོས་གནས་ལ་ངས་དགེ་བཤེས་མང་པོ་ལ་དངོས་ཡོད་གནས་ཚུལ་གྱི་ཐོག་ནས་ཡང་དྲིས་ཡིན་ད། དེ་རེད། ད་ཡིན་ན་ཀུན་གཞི་རྣམ་ཤེས་གདན་འདྲེན་ཞལ་གྱིས་བཞེས་ཀྱི་རེད་པས་རྗེ་རིན་པོ་ཆེ། གདན་འདྲེན་བྱེད་མ་རེད། གདན་འདྲེན་བྱེད་ཀྱི་མི་འདུག་ཨ། ཀུན་གཞི་རྣམ་ཤེས་བཞེད་ན་ཀུན་གཞི་རྣམ་ཤེས་གདན་འདྲེན་བྱེད་དགོས་མ་རེད་པས། ཀུན་གཞི་རྣམ་ཤེས་གདན་འདྲེན་རྭ་ལུགས་ལ་བྱེད་མ་རེད་ད། རྗེ་བདག་ཉིད་ཆེན་པོ་བྱས་ཙང་ཀུན་གཞི་རྣམ་ཤེས། ཀུན་གཞི་རྣམ་ཤེས་ཡོད་ན་ཀུན་གཞི་རྣམ་ཤེས་གདན་འདྲེན་ཡོད་དགོས་རེད། བྱས་ཙང་ཀུན་གཞི་རྣམ་ཤེས་ཡོད་མ་རེད་ཟེར་དུས་རྗེ་ཡི་དགོངས་པ་མ་རེད་པས། རྭ་ལུགས། རྭ་ལུགས་ཀྱི་དགོངས་པ་མ་རེད། རྗེ་རིན་པོ་ཆེའི་དགོངས་པ་ལ་རང་ལུགས་དང་གཞན་ལུགས་ཟེར་ཏེ། དེ་ནས་ཕྱི་རོལ་དོན་དུ་ཨ་ནི་ཕྱི་དོན་གདན་འདྲེན་ཡོད་ཞལ་གྱིས་བཞེས་ཀྱི་རེད་རྗེ་རིན་པོ་ཆེ་གིས། ཕྱི་དོན་གདན་འདྲེན་དེ་རྗེ་རིན་པོ་ཆེ་གི་དགོངས་པ་རེད། ཞལ་གྱིས་བཞེས། རང་ལུགས་ལ་མི་བཞེད་ཟེར་དེ་རང་ལུགས་མི་བཞེད་དེ་རེད། གང་ཟག་གི་བདག་ཞལ་གྱིས་བཞེས། རང་ལུགས་ལ་མི་བཞེད་ཟེར་དེ་འདྲ་ལབ་ཡིན་པས་ཆོག་གང་ཟག་གི་བདག་བཞེད་མ་རེད། ཡོད་རེད། གང་ཟག་བདག་བསྟན་པའི་མདོ་ཁོ་རང་ཡོད་མ་རེད། ལབ་དགོས་ཐུག་གི་རེད། འོ་དེ་རེད། དེ་ཡི་རྩ་ནས་ད་ལྟ་ཁྱེད་ཚོ་ཆེན་པོ་ ངས་ལབ་ཡ་དེ་ནོར་མེད། རྗེ་མདོར་ན་ཐལ་འགྱུར་ལུགས་ལ་མི་བཞེད་ཡིན་ཙང་དགེ་ལྡན་པ་མི་བཞེད་རེད་བ། དེ་ཡོད་རེད་ད། དེ་ཡོད་རེད། ང་ཚོ་ར། མཁས་གྲུབ་བསྟན་པ་དར་རྒྱས་ཀྱིས་གསལ་པོ་ཞུ་གི་ཡོད་རེད། བདེན་པར་གྲུབ་པ་དེ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྭ་ལུགས་རེད། དེ་དགོངས་པ་རེད། བདེན་པར་གྲུབ་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་རྭ་ལུགས་དགོངས་པ་རེད་པས་ལབ་ན་མ་རེད་ལབ་ནས་ཞེ་པོ་གསལ་པོ་ཡོད་རེད། ལགས་སོ། ཏག་ཏག་རེད། འོ་དེ། ཁོང་གིས་བཞེད་ཁོང་གིས་བཞེད་ཀྱི་མ་རེད་ཟེར་ཡ་དེ་ཐལ་འགྱུར་བའི་རང་ལུགས་རེད་ཤག་ད་ག་རང་ཁྱེད་དང་གཉིས་ ཐལ་འགྱུར་བ་གཞི་བཞག་བྱས་ནས་ཞུས་ཡིན་ལ། ད་ག་རང་རེད། རེད། ཏག་ཏག་སེམས་ཙམ་པ་ལྟར་དུ་བྱས་ན་རྗེ་རིན་པོ་ཆེ་བཞེད་ཀྱི་རེད། བདེན་པ་རེད། སེམས་ཙམ་པ་ལྟར་དུ་བྱས་ན་བཞེད་དགོས་ཆོག་མི་ཆོག་དེའི་ཐོག་ནས་ང་ནས་རྩོད་པ་ཐུག་ར། ད་དེ་རེད། དེ་རང་རེད། ད་དགོངས་པ་གཅིག་བབས། ད་ལགས་སོ། དེ་ནས་ཏོག་ཙམ་གཅིག་གཅིག་ད་ལྟ་ག་རེ་ལབ་ན། ཕ་གི་དགོངས་པ་ཡག་པོ་ཅིག་མ་རག་ན། དགོངས་པ་ཡག་པོ་ཅིག་མ་རག་པ་ཡིན་ན་ར། དགོངས་པ་ཡག་པོ་ཅིག་མ་རག་པ་ཡིན་ན་ཨ་ནི་དཔྱད་པ་མཛད་པ་ཡིན་ན་དཔྱད་པ་མཛད་པ་ཚང་མ་དེ་སྟོང་པ་ཆགས་འགྲོ་འདུག་རེད། བདེན་པ་རེད། ད་ངས་དྲི་བ་འདི་དང་དྲི་བ་རྡོག་རྡོག་ག་རེ་ཡིན་ལབ་ན་ར། ཀུན་གཞི་རྣམ་ཤེས་ཀྱི་ངོ་བོ་ག་རེ་རེད། དམིགས་པ་ག་རེ་རེད། རྣམ་པ་ག་རེ་རེད། གྲོགས་ག་རེ་རེད། ལགས་སོ། རེད་བ། དེ་གཅིག་བྱས། དེ་གཅིག་བྱས། ད་རིགས་པའི་རྗེས་འགྲོ་ཟེར། རིགས་པའི་རྗེས་འགྲོ་གི། རིགས་པའི་རྗེས་འགྲོ་གི་ད་ལྟ་ཨ་ནི། མདོ་སྡེ་པ་ནས་ཡི་གེ་ཐལ་འགྱུར་བའི་བར་དུ་ཀུན་གཞི་རྣམ་ཤེས་བཞེད་ཀྱི་འདུག་བ། དེ་ཚོ་ཚང་མ་གི་ཀུན་གཞི་བཞེད་ཀྱི་འདུག་གི་སོ། ངོ་བོ། དམིགས་པ། རྣམ་པ། གྲོགས། དེ་ཚོ་ཚང་མ་རིགས་པའི་རྗེས་འགྲོ་གི་ཨ་ནི། རིགས་པའི་རྗེས་འགྲོ་གི་ཨ་ནི་མདོ་སྡེ་པ་ནས་ཡི་གེ་ཐམས་ཅད་ཡི་བར་དུ་གཅིག་པ་གཅིག་རྐྱང་བཞག་གི་ཡོད་རེད་པས། མ་འདྲ་བ་མ་འདྲ་བ་ཡོད་རེད། འོ་དེ་ཡི་ད་རྡོག་རྡོག་རེད། ལགས་སོ། ད་སེམས་ཙམ་པ་དང་ཐལ་འགྱུར་སྨྲ་བ་ཟེར་དང་ངོ་བོ་མ་བསྒྲིབས་ལུང་མ་བསྟན་རེད། དམིགས་པ་རྒྱ་ཆེན་པོ་ལ་གནོད་བྱེད་རྒྱ་ཆེན་པོ་ལ་དམིགས་པ་རེད། རྣམ་པ་མི་གསལ་བ་རེད། འཇུག་ཤེས་དྲུག་གང་གི་ཕྱོགས་སུ་མ་ལྷུང་བ་རེད། དེ་ཙམ་གྱི་ཆ་ནས་གཅིག་པ་གཅིག་རྐྱང་རེད། ད་མི་འདྲ་ས་ཁྱད་པར་འདི་སེམས་ཙམ་པ་དང་དབུ་མ་པ་ནི་ངོ་བོ་བདེན་གྲུབ་ཁས་ལེན་མ་ལེན་དེ་ཙམ་མ་གཏོགས་ཁྱད་པར་འདི་ཙམ་ཡོད་མ་རེད། དེ་ཡིན་ན་འཇུག་པ་ནང་ལོགས་ལ་ཀུན་གཞི་བཀག་ཡ་དེ་ག་རེ་བྱེད་ཡོད་རེད། འཇུག་པ་བཀག་ས་དངོས་བསྟན་གྱི་ཆ་ནས་ཀུན་གཞི་ཕར་བཞག་ཞོག་གཟུགས་ནས་རྣམ་ཤེས་འདུས་པའི་ཆོས་ཐམས་ཅད་བཀག་རེད། ཀུན་གཞི་གཅིག་པོ་མ་རེད། སྤྲུལ་སྐུ་རིན་པོ་ཆེ། སྤྲུལ་སྐུ་གཞན་ཁྱོད་ཡིན་ཡེ་ཤེས། འོ་ལགས་སོ། ད་ལྟའི་རྩོམ་ཤོག་དེ་མ་ཡར་ལྟོས་ཟེར་བ་ཀློག་ཡིན། དེ་ནས་དཔེ་མི་སྲིད་ཀྱི་ཁུངས་འདི་ཚོ་ཁུངས་དག་ཚད་ལྡན་ཞེ་དྲག་གནང་ཤག་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་འདི་ནང་ལ་ད་ལྟ་འདི། ད་ལྟ་ཤེར་ཕྱིན་འབུམ་པ་ལ་སོགས་པའི་སྐབས་ནས་བཤད་པ་དེ་འཇིག་རྟེན་སྣང་ཚོད་ལྟར་དུ་བྱས་ནས་གསུངས་པ་རེད། ཨ་ནི་དེའི་ཆ་ནས་ཀུན་གཞི་གསལ་ཁ་མ་བསྟན་པ་རེད་ཟེར། འདི་ལ་དེ་ནས་སྒྲུབ་བྱེད་ག་རེ་ཡོད་ན་ཁུངས་ག་རེ་ཡོད་ན། གང་ཡིན་ཟེར་སྣང་ཚོད་པ་ལྟར་དུ་བཤད་པ་འདི་ལ་ཡང་ཁོ་ཨ་ནི་ཀུན་གཞི་བཤད་མི་དགོས་ཡས་ཀྱི། ད་ལྟ་ཁྱེད་རང་དགོངས་ཚུལ་དེ་གསུངས་ཚར་སོང་། ཡིན་ན་ཡང་དེ་ཁུངས་འདྲ་ཅིག་ག་རེ་ཡོད་ན་ཟེར་ཞུ་ཡ་གཅིག་དེ་ཡིན། ལགས་སོ། ག་རེ་ཟེར་ན་ནི་ཤེར་ཕྱིན་འབུམ་པ་ལ་སོགས་པ་དེ་གི་རྩ་བའི་གི་ཨ་ནི་དགོངས་འགྲེལ་གྱི་བསྟན་བཅོས་དེ་དབུ་མ་རིགས་པའི་ཚོགས་དྲུག་དང་དབུ་མ་འཇུག་པ་རང་འགྲེལ་རྩ་ལག་ཏུ་བྱས་པ་དེ་རེད། དེ་ཡིན་དུས་ཙམ་པ་ལ་དེ་ཚོ་ཐལ་འགྱུར་བ་གི་ཨ་ནི་བཤད་བྱ་རྩ་བའི་གི་མདོ་འདྲ་བོ་དང་ཨ་ནི་ཐལ་འགྱུར་བའི་གི་བཤད་བྱ་གཙོ་བོ་འདྲ་ཡིན་ཙང་། ཐལ་འགྱུར་བའི་གི་ཐ་སྙད་ཀྱི་རྣམ་གཞག་དེ་ག་རེ་ལྟར་དུ་ཡིན་ཟེར་ནས་འཇིག་རྟེན་གྲགས་སྡེ་ལྟར་དུ་ཡིན་ཟེར་ཏེ། དབུ་མ་འཇུག་པ་རང་འགྲེལ་ནང་ཁོ་བོ་ག་རེ་སངས་རྒྱས་ཀྱི་མདོ་ལས་དྲངས་ནས་འཇིག་རྟེན་པ་གང་ཁས་ལེན་པ་རྣམས་བདག་གིས་ཁས་ལེན། འཇིག་རྟེན་གང་མི་ལེན་ན་ཁོ་བོ་ཅག་འཇིག་རྟེན་རྩོད་ཅིང་ང་ནི་མི་རྩོད་ཟེར་གི། དེ་འདྲ་བཤད་པའི་སྐབས་སུ་འཇིག་རྟེན་སྣང་ཚུལ་གཞི་བཞག་གི་ཐོག་ནས་ཨ་ནི་ཐ་སྙད་ཀྱི་རྣམ་གཞག་དེ་བཤད་བསྡད་ཀྱི་འདུག་ད་འཇིག་རྟེན་པ་དང་སྣང་ཚུལ་དང་མཐུན་པ་རྣམ་གཞག་བཤད་པའི་སྐབས་སུ་འཇིག་རྟེན་པ་དེ་ཚོ་ལེན་པའི་རྣམ་པར་ཤེས་པ་ཟབ་ཅིང་ཕྲ་ཟེར་གི་ཕྲ་མོ་ཀུན་གཞི་རྣམ་ཤེས་ཀྱི་སྐོར་བློ་ཁ་སྐོར་ཤོར་ཡོད་མ་རེད། དེ་བྱས་ཏེ་ཀུན་གཞི་རྣམ་ཤེས་སྟོང་གཞི་ཆོས་ཅན་དུ་བྱས་ནས་དེ་སྟོང་པ་ཉིད་དམིགས་བསལ་བཤད་དགོས་ཡ་ཡོད་མ་རེད་ལབ་པ་རེད། འོ་ལགས་སོ། ཨ་ནི་ད་ལྟ་དེ་གཅིག་ག་རེ་ཟེར་ན་མཛོད་ནས་དྲངས་པའི་གི་ལུང་དེ་ཨ་ནི་ག་རེ་ཟེར་འདུག་སྐྱེ་མཆེད་སེམས་རགས་པའི་སྟེང་དུ་བཞག་དགོས་རེད་གསུངས་རེད་བ་ལ། རེད། གཉིས་རེ་གཉིས་རེ་ཡོད་རེད། ང་ཚོ་གི་རྣམ་ཤེས། མ་དེ་གོང་ཡོང་དུས་དེ་ལུང་དེ་དེ་གང་བཀྲལ་བ་ཡིན་ན་ལུང་དེ་ལ་མཛོད་ཀྱི་ནང་ལོགས་ཁོ་ན་ཟེར་རྣམ་ཤེས་ཁོ་ན་བྱེད་འདུག་བ། དེ་ད་དཔྱད་བྱ་དེ་རྣམ་དཔྱོད་བྲག་གི་ཁོ་དཔྱད་དོན་འདྲ་བོ་དེ་ཨ་ནི་ཡིད་ཀྱི་རྣམ་ཤེས་ཁོ་ནའི་སྟེང་དུ་སྐྱེ་འཇིག་འགྲོ་དགོས་ཀྱི་རེད་ཟེར་དེ་ཚིག་དེ་ཚུར་འགྲེལ་དགོས་རེད་བ། དེ་ལྟར་དུ་བྱས་པ་ཡིན་ན་དེ་རྣམ་ཤེས་ཕྲ་བའི་སྟེང་དུ་སྐྱེ་འཇིག་དེ་གཏོང་འགྲོ་གི་འདུག་བ། དེ་ཚིག་དེ་ག་འདྲ་འགྲེལ་དགོས་རེད། དེ་ལ་ཡིན་པ་ད་ཡིན་ནི་རགས་པའི་གི་སྟེང་ནས་སྐྱེ་འཇིག་ཁོ་ནའི་གི་སྒྲ་ཡི་རྣམ་བཅད་དེ་ག་འདྲ་རེད། ཡིད་ཀྱི་རྣམ་ཤེས་ཁོ་ན་མདོ་ཟེར་ཏེ་རགས་པའི་གི་སྟེང་ནས་སྐྱེ་འཇིག་གི་རྣམ་གཞག་བཤད་ས་གི་གཞི་དེ་ལ་ཡིད་ཀྱི་རྣམ་ཤེས་ཁོ་ན་མ་གཏོགས་བཤད་ཡོད་མ་རེད་ཟེར་སྐད་ཆ་རེད། དེ་རེད། དཔྱད་བྱ་དེ་དེ་རེད་ད། དེའི་སྐྱེ་འཇིག་དེ། རྣམ་ཤེས་ཕྲ་བའི་བག་ཆགས་སད་པ་ལ་བརྟེན་ནས་བྱུང་བ་རེད་བ། སྤྱིར་བཏང་དངོས་ཡོད་གནས་ཚུལ་ལ་རེད། ད་ཡིན་ན་སྐབས་སུ་བབ་པ་ལ་ཡིན་མངོན་པ་མཛོད་དང། བྱས་ཙང་དེ་བྱུང་ཡོང་དུས་ཁོ་ནའི་སྒྲ་དེ་གིས་དེ་ལ་འགྲེལ་ན་ཚིག་དེ་ཏག་ཏག་འགྲེལ་ཐུབ་ཀྱི་མི་འདུག་ཟེར་དེ་བསམ་བློ་སླེབས་ཀྱི་ཡོད་རེད། གང་ཡིན་ཟེར་ན། རེད། བདེན་པ་རེད། དེ་དཔྱད་གཞི་ཆེན་པོ་རེད། ཁྱེད་ཚོ་རྗེ་བདག་ཉིད་ཆེན་པོ་བ་དེ་ད་ག་རང་གི་སྒྲུབ་བྱེད་དེ་བཀོད་ནས་ཨ་ནི་ཀུན་གཞི་རྣམ་ཤེས་བཤད་གི་མི་འདུག་ཟེར་སྒྲུབ་བྱེད་དེ་བཀོད་རེད། ཡིན་ན་ཡང་དེ་དཔེར་ན་ཚད་མ་རྣམ་འགྲེལ་ནང་སྐྱེ་བ་སྔ་ཕྱི་གི་རྣམ་གཞག་བཤད་པའི་སྐབས་སུ་ཨ་ནི་གཙོ་བོ་ཡིད་ཀྱི་རྣམ་ཤེས་ཀྱི་སྟེང་ནས་སྐྱེ་བ་ལེན་ཚུལ་གྱི་རྣམ་གཞག་ཅིག་བཤད་བསྡད་ཀྱི་འདུག་བ། རེད་རེད། བཤད་བསྡད་ཀྱི་འདུག་བ། དེ་ཡང་ཁོ་ནའི་སྒྲ་དེ་གི་རྣམ་དེ་ཡོད་རེད། དེ་དཔེར་ན་ངས་ལབ་ཡིན་པ་ལྟར་ཡིན། རྒྱང་འཕེན་པ་ལ་སོགས་པ་འདི་ཚོ་ལ་སྐྱེ་བ་སྔ་ཕྱི་གི་རྣམ་གཞག་བཤད་པའི་སྐབས་སུ་ལེན་པའི་རྣམ་པར་ཤེས་པ་ཟབ་ཅིང་ཕྲ་ཟེར་ནས་ཤེས་པ་ཕྲ་མོ་ཅིག་གི་ཐོག་ནས་སྐྱེ་འཇིག་བྱེད་ཚུལ་གྱི་རྣམ་གཞག་དེ་ཡོད་མ་རེད་ཟེར་ནས་འགྲེལ་བཤད་རྒྱག་དགོས་ན་གཞི་ནས་ད་སྒྲུབ་དགོས་རེད། སྐྱེ་བ་སྔ་ཕྱི་སྒྲུབ་ཡ་ལ་དང་པོ་ཀུན་གཞི་རྣམ་ཤེས་སྒྲུབ་དགོས་རེད། ཁོ་ནའི་སྒྲ་དེ་དཔེ་དཀའ་ལས་ཁག་པོ་རེད་ལབ། སེམས་ཙམ་ཞེས་པའི་སྒྲ་དེ་ལ། སེམས་ཙམ་པ་ཟེར་སྒྲ་དེ་ལ་རྣམ་བཅད་གསལ་པོ་བཞག་གི་འདུག་བ། ད་ད་ལྟ་ཁྱེད་རང་གིས་འགྲེལ་པ་ནང་བཞིན་བྱས་ན་ཁོ་ན་ཞེས་པའི་སྒྲ་དེ་དེ་ནས་སེམས་རགས་པའི་སྟེང་དུ་སྐྱེ་འཇིག་དེ་སེམས་རགས་པའི་སྟེང་ཁོ་ན་ལ་གྲུབ་ཀྱི་རེད་ཟེར་དེ་གྲུབ་ཀྱི་རེད་བ། སྣང་ཚུལ་གྱི་དབང་དུ་བཏང་ན་སེམས་རགས་པའི་སྟེང་ དུ་བག་ཆགས་སད་པ་ལ་བརྟེན་ནས་ཕྲ་བའི་སྟེང་དུ་སྐྱེ་འཇིག་གྲུབ་ཀྱི་རེད་བ། དེ་ང་ཚོ་གནས་ཚུལ་གྱི་ཐོག་ནས་བཤད་སྟངས་དེ་རེད་བ། དེ་སྣང་ཚུལ་རེད་བ། བྱས་ཙང་ལས་སྣང་ཚུལ་མ་རེད། སྣང་ཚུལ་མ་རེད། སྣང་ཚུལ་གྱི་ཐོག་ནས་བག་ཆགས་ཀྱི་སྟེང་ནས་བྱུང་སྟངས་ཀྱི་རིམ་པ་དེ་རྩ་བ་ནས་བཤད་ས་ཡོད་མ་རེད། ད་ཚར་ད་ཡིན་ན་གནད་དོན་ལུས་གསུམ་གྱི་སྣང་བ་ཐམས་ཅད་ཀུན་གཞིའི་བག་ཆགས་ཕྲ་བ་ལ་བརྟེན་ནས་བྱུང་བ་རེད་ཟེར། དེ་སྣང་ཚུལ་མ་རེད་པས། གནས་ཚུལ་གྱི་ཐོག་ནས་བཤད་དགོས་རེད་ད། སྣང་ཚུལ་མ་རེད་པས། མ་རེད་ལ། སྣང་ཚུལ་གྱི་ཐོག་ནས་ཕྱི་རོལ་དོན་དུ་གྲུབ་པ་ཡོད་རེད། ཕྱི་རོལ་དོན་དུ་གྲུབ་པའི་སྟེང་དུ་སྐྱེ་སྟངས་ཀྱི་རིམ་པ་དང་རྣམ་ཤེས་ཀྱི་ཐོག་ཡིད་ཀྱི་སྟེང་ནས་སྐྱེ་སྟངས་ཀྱི་རིམ་པ་མ་གཏོགས་ཡོད་མ་རེད། གྲུབ་པ་དེ་སྣང་ཚུལ་ཡིན་ཟེར་གསུངས་སོང་བ། སྣང་བ་སེམས་སུ་གྲུབ་པ་དང་གནས་ཚུལ་རེད། ལགས་སོ། ད་ཐ་སྙད་ལ་གནས་སྣང་གཉིས་སུ་ཕྱེ་ནས་རེད་བ། གནས་སྣང་གཉིས་སུ་ཕྱེ་བའི་ཐད་ནས་སྣང་ཚུལ་གྱི་སྣང་བ་རེད་བ་དེ། ད་དུས་ཚོད། མ་རེད། གནས་ཚུལ་རེད་ད། བག་ཆགས་ཀྱི་སྟོབས་ནས་གྲུབ་སྟངས་ཀྱི་བཤད་ས་ཤུལ་ཐ་སྙད་གནས་ཚུལ་མ་གཏོགས་སྣང་ཚུལ་ལ་བཤད་ས་ག་རེ་ཡོད་མ་རེད། ཐ་སྙད་ཀྱི་གནས་ཚུལ་རེད་དེ། ཡིན་ན་ཐ་སྙད་ཀྱི་གནས་ཚུལ་དེ་སྣང་ཚུལ་རེད་བ། མ་རེད་པས་དེ། ཐ་སྙད་ཀྱི་གནས་ཚུལ་གྱི་སྣང་བ་དེ་གནས་སྣང་གཉིས་སུ་ཕྱེ་བའི་སྣང་བ་རེད་བ་དེ། ད་དུས་ཚོད་དེ་འདྲ་བཤད་ན་ད་ཡོད་དེ་སྣང་ཚུལ་ཚང་མ་དེ་རེད། ཡོད་སྣང་ཚུལ་ལ་ཕྲ་རགས་གཉིས་བཤད་དེ་དེ་ཅོ་རོ་ཐ་སྙད་གནས་ཚུལ་ད་ཡོད་སྣང་ཚུལ་གྱི་ར་སི་བློ་ལ་སྣང་ཚུལ་ཅན་བཤད་ད་དེ་ནི་ར་དེ་འདྲ་རེད། དེ་འདྲ་ཐུགས་རྗེ་ཆེ། ད་དེ་སློབ་ཕྲུག་ཡོད་ལ་དགོངས་དག་ད་སྐར་མ་5་དེ་འདི་ནས་ཤོར་སོང་ཤོར་འགྲོ་སོང་། དེ་ང་རང་གིས་ད་དུས་ཚོད་ལེན་ཡག་ཆགས་ཀྱི་མེད། དེ་སྐར་མ་10་འདུག་ཆ་ཚང་སློབ་ཕྲུག་ལ་ཕུལ་ཡ་ཡིན། ཨ་ནི་དང་པོ་དེ་བཀྲ་ཤིས་དཔལ་འབྱོར། ལགས་སོ། ལགས་སོ། དེ་ནས་མཁན་ཆེན་གྱིས་ཀུན་གཞི་བཞེད་ཚུལ་ལུང་རིགས་ཀྱིས་གྲུབ་པ་གསུངས་ར། ད་དེའི་སྐབས་སུ་ཨ་ནི་མཁན་ཆེན་གྱི་གཞལ་བྱར་གྱུར་པའི་ཀུན་གཞི་དེ་ལ་དེ་ནས་སེམས་ཙམ་སྤྱི་ལུགས་ཀྱི་ཀུན་གཞི་གཅིག་དང་དེ་ནས་དབུ་མའི་སྤྱི་ལུགས་ཀྱི་ཀུན་གཞི་གཉིས་ཡོད་རེད་པས་ལགས་ཞུ། ངོ་བོ་གི་ཆ་ནས་གཉིས་ཡོད་མ་རེད་ལ། བདེན་གྲུབ་བྱེད་མི་བྱེད་ཙམ་རེད། ཨ་ནི་ངོ་བོའི་ཆ་ནས་ཁྱད་པར་བདེན་གྲུབ་ཀྱི་ཁྱད་པར་ཙམ་རེད་ལ་རེད་བ། རེད་རེད། དེ་འདྲ་ཡིན་ན་ད་ལྟ་དེ་ མཚན་གཞི་གི་སྒང་ལ་ཁྱད་པར་ཡོད་མ་རེད། ལ། མཚན་གཞི་གི་ཐོག་ནས་ཁྱད་པར་ཡོད་མ་རེད། མཚན་གཞི་དེ་ལ་ད་སེམས་ཀྱི་ངོས་ནས་ཕར་སྒྲོ་བཏགས་མ་བཏགས་ཀྱི་དེ་ཙམ་རེད་ད། དེ་འདྲ་ཡིན་ན་དེ་ནི་དབུ་མ་ཐལ་འགྱུར་པ་དེ་གི་ཡང་ཨ་ནི་རང་རྒྱུད་སྤྱི་ལུགས་ཀྱི་ཨ་ནི་སྐྱེ་བ་དེ་བཞེད་ཀྱི་ཡོད་རེད་པས། དབུ་མ་ཐལ་འགྱུར་པའི་རང་རྒྱུད་སྤྱི་ལུགས་ཀྱི་སྐྱེ་བ་དེ་བཞེད་ཀྱི་ཡོད་རེད་པས། རང་རྒྱུད་སྤྱི་ལུགས་ཟེར་ན། དབུ་མ་རང་རྒྱུད་པའི་ལུགས་ཀྱི་སྐྱེ་བ་ཡོད་རེད་བ། དབུ་མ་རང་རྒྱུད་པའི་བདག་སྐྱེ་འདོད་ཀྱི་རེད་ལ་ཡོད་རེད་བ། བདག་སྐྱེ་ག་བ་ག་གཞན་སྐྱེ་ལ་ད། རང་གི་མཚན་ཉིད་གྲུབ་པའི་རྒྱུ་ལས་སྐྱེ་བ། རང་གི་མཚན་ཉིད་གྲུབ་པའི་རྒྱུ་ལས་རང་གི་མཚན་ཉིད་གྲུབ་པ་སྐྱེ་བ་བདག་སྐྱེ་བཞག་ཡོད་མ་རེད་པས། ཐ་སྙད་དུ་བཞག་གི་རེད། ཐ་སྙད་དུ་ཐལ་འགྱུར་བ་ཡང་རང་གི་མཚན་ཉིད་ཟེར་དུ་དོན་བྱེད་ནུས་པ་ཙམ་ལ་བཞག་ནས་དེའི་སྐྱེ་བ་ལ་ཐལ་འགྱུར་བ་ཡང་ཐ་སྙད་དུ་བཞག་གི་རེད། སྤྱིར་བཏང་རང་རྒྱུད་པ་ཐལ་འགྱུར་བ་གཉིས་ཀ་གི་རང་གི་མཚན་ཉིད་གྲུབ་པའི་སྐྱེ་བ་ཁས་མི་ལེན། དེ་གཉིས་པ་དེ་ལ་ཚེ་རིང་ཕུན་ཚོགས། ཚེ་རིང་ཕུན་ཚོགས། དྲ་མདོ་བསྡུས་པ་གནང་རོགས་གྱིས། ལགས་སོ་རྒན་ལགས། དེ་གའི་རྒན་ལགས་ཁྱེད་རང་གིས་ས་བཅད་བྱེད་དུས་ཙམ་པ་ལ། ཨ་ནི་རིགས་ཤེས་དྲུག་པོ་དེ་རང་གི་རྒྱུན་ལས་མི་སྐྱེ་ལབ་མཁན་དེ་ཨ་ནི་ཀུན་མཁྱེན་ཆེན་པོའི་གཞུང་ལ་གསལ་ཁ་ཞེ་དྲག་མཐོང་མ་སོང་། ཕལ་ཆེར་འདི་མདོ་སྡེ་པ་ལྟར་དུ་བཀྲལ་དགོས་ས་རེད་དེ་འདྲ་གསུངས་སོང་ཨ། དེ་གའི་ཁྱེད་རང་གིས་ས་བཅད་གནང་དུས་ཙམ་པ་ལ་ཨ་ནི་འཇུག་ཤེས་དྲུག་པོ་དེ་ཨ་ནི་རང་གི་རྒྱུན་ལས་མི་སྐྱེ་ལབ་མཁན་དེ་ཨ་ནི་མདོ་སྡེ་པ་ལ་བཀྲལ་དགོས་རེད། ཀུན་མཁྱེན་ཆེན་པོའི་གཞུང་ལ་ཞེ་དྲག་གསལ་ཁ་མཇལ་མ་སོང་གསུངས་སོང་ཨ། འོ་དེ་ཡིན་དུས་ཙམ་པ་ལ་ཕལ་ཆེར་འདི་ཀུན་མཁྱེན་ཆེན་པོའི་གཞུང་ནང་ལ་གསལ་ཁ་འདུག་ག་འདྲ་འདུག་ལབ་ན། ཡིད་བཞིན་རིན་པོ་ཆེའི་མཛོད་ནང་ལ་ག་འདྲ་གསུངས་འདུག་ལབ་ན། དེས་ན་ཚོགས་བདུན་འཁོར་དང་བཅས་པ་རང་གི་རྒྱུན་ལས་མི་སྐྱེ་ཡི། རིགས་འདྲ་ཕྱི་མ་ལ་གྲུབ་པའི་བག་ཆགས་ཀུན་གཞི་ལ་གོ་སྟེ། བུམ་པའི་གྲིབ་མ་ལྟར་ཀུན་གཞི་སྐད་ཅིག་རེ་རེ་ནས་སྐྱེའོ། ད་མདོར་བསྡུ་ན་འདི་ཚིག་འདི་ནང་ལ་འཇུག་ཤེས་དྲུག་པོ་འདི་རང་གི་རྒྱུན་ལས་སྐྱེ་གི་མ་རེད་གསུངས་འདུག་ཨ་ནི་ནམ་རྒྱུན་ནས་ཡིན་ན་ང་ཚོ་འཇུག་ཤེས་དྲུག་པོ་འདི་ཨ་ནི་རང་གི་རྒྱུན་ལས་སྐྱེ་བ་གསུང་གི་ར། དེ་ལ་ཁྱེད་རང་གི་དགོངས་ཚུལ་ག་རེ་ཡོད། རང་གི་རྒྱུན་ལས་ཟེར་དངོས་སུ་འདུ་བའི་དེ་འདྲ། འདི་འདྲ་འདུག་རྒན་ལགས། དེས་ན་ཚོགས་བདུན་འཁོར་དང་བཅས་པ་ནི་རང་གི་རྒྱུན་ལས་མི་སྐྱེ་ཡི། རྒྱུན་ར་གི་འདུག་ག་དུ་རྒྱ་ཞེས་རྒྱུན་ན་ཞོ་རྒྱུན་ར། ཨ་ལས་དེ་ཡིན་གྱི་རེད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 ། རྒྱུན་ལས་མི་སྐྱེ་ཡི། རིགས་འདྲ་ཕྱི་མ་གྲུབ་པའི། མདོར་བསྡུ་ན་ཨ་ནི་ག་ལབ་ན་ཚོགས་དྲུག་དེ་རང་གི་རྒྱུན་ལས་སྐྱེ་གི་མ་རེད་དེ། ཨ་ནི་ག་རེ་ལས་སྐྱེ་གི་ལབ་ན་ཀུན་གཞི་གི་རྒྱུན་ལས་སྐྱེ་གི་རེད་ལབ་འདི་འདྲ་གསུང་གི་འདུག་ལགས་ན་དེ་གི་ཁྱེད་རང་ས་བཅད་གནང་དུས་ཙམ་པ་ལ་དེ་ཨ་ནི་དེ་མདོ་སྡེ་པ་ལ་བཀྲལ་དགོས་ས་རེད་གསུང་གི་འདུག་ཡིན་ཡང་དེ་སེམས་ཙམ་པའི་ཨ་ནི་གྲུབ་མཐའ་བཤད་པའི་སྐབས་དུ་ཁོ་རང་འདུག་མདོ་སྡེ་པའི་ལྟར་ཞུས་མེད་ལ་ཁྱེད་ཕལ་ཆེར་གོ་ནོར་ཐེབས་ཡིན་གྱི་རེད་གོ། རང་གི་རྒྱུན་ཁོ་ན་ལ་བརྟེན་ནས་མི་སྐྱེ་ཞེས་པའི་དོན་རེད་ད། ལགས་སོ་འགྲིག་སོང་ཐུགས་རྗེ་ཆེ། ཀུན་གཞི་རྣམ་ཤེས་ལས་སྐྱེ་གི་རེད། རང་གི་རྒྱུན་ལ་གཉིས་ཀ་ལས་སྐྱེ་གི་རེད་ཟེར་འདུག་དེ་ལབ་དགོས་ས་རེད་མ་གཏོགས་མི་བོ་རིན་པོ་ཆེ་གི་ཚད་མ་རྣམ་འགྲེལ་དང་འགལ་འགྲོ་གི་འདུག་རླབས་དེ་ཡང་རང་གི་རླབས་གཡོ་བ་སྔོན་དུ་གྲུབ་པ་ལ་བརྟེན་ནས་སྐྱེ་བ་ནང་བཞིན་དུ་ཟེར། དེ་ནས་དེ་རྗེས་ལ་སློབ་གཉེར་བ་བསོད་ནམས་འོད་ཟེར། དྲི་བ་གཅིག་བཏང་རོགས་གྱིས། ཐད་ཀར། ལགས་སོ། འདི་མཁན་ཆེན་ཞི་འཚོ་ཡབ་སྲས་ཀྱི་ལུགས་ལ་ནི་ཀུན་གཞི་བཞེད་ཀྱི་རེད་ཟེར་གསུངས་འདུག་ཨ་ནི་དབུ་མ་རྒྱན་གྱི་སྤྱི་དོན་ནང་ག་རེ་གསུངས་རེད་ཟེར། ཀུན་མཁྱེན་མི་བོ་རིན་པོ་ཆེ་གཞུང་འདི་ན་ཀུན་གཞི་རྣམ་ཤེས་ཨ་ནི་ཚིག་མཛོད་ན་གསལ་ཁ་མི་སྣང་བའི་རང་ལུགས་ཨ་ནི་ག་རེ་རང་འདོད་ལྟར་དུ་ཨ་ནི་རེ་ཞིག་ག་རེ་བཞག་ན་འགྲིག་གི་རེད་གསུངས་རེད་བ། བྱས་ཙང་། མཁན་ཆེན་ཞི་བ་འཚོས་མཛད་པའི་དབུ་མ་རྒྱན་གྱི་རྩ་བ་རེད། ད་རྩ་བ་ནང་མགོ་ནས་མཇུག་བར་དུ་ཀུན་གཞི་རྣམ་ཤེས་ཞེས་ཚིག་གསལ་པོ་ཅིག་དེ་འདྲའི་གསལ་ཁ་ཅིག་ཡོད་མ་རེད་བ། དེ་རེད། ཨ་ནི་རང་འགྲེལ་ལས་ལ་ག་རེ་རེད་ཟེར་དུས་ཙམ་པ་ལང་ཀར་གཤེགས་པའི་གི་མདོ་འདྲ་བ་རྣམ་ཤེས་ཚོགས་བརྒྱད་ག་རེ། ཆོས་ལྔ་དང་ནི་རོ་གཅིག་དང་རྣམ་ཤེས་ཚོགས་བརྒྱད་པོ་ཟེར་དེའི་སྐབས་སུ་ནི་ཀུན་གཞི་རྣམ་ཤེས་ཟེར་དམིགས་བསལ་གྱི་གསལ་ཁ་ཅིག་ཡོད་མ་རེད་བ། ཅེས་ཁྱེད་ཚ་ཀུན་མཁྱེན་ཡབ་སྲས་ལུགས་ལ་ཀུན་གཞི་རྣམ་ཤེས་བཞེད་མི་བཞེད་ཟེར་ཡ་དེ་དངོས་གནས་བཤད་ན་དབུ་མ་རྒྱན་གྱི་ཚིག་ག་རེ། དབུ་མ་རྒྱན་ལ་ཡོད་དགོས་པ་ཅིག་རེད་དེ་ཚིག་གསལ་མི་འདུག་གཅིག་དེ། ཨ་ནི་མ་གི་མཁས་གྲུབ་དགེ་ལེགས་དཔལ་བཟང་གི་དེ་སྡེ་བདུན་གྱི་མི་ཟེར་ན་དགག་བདེ་བ་དེ། དེ་ཀུན་གཞི་རྣམ་ཤེས་དགག་འདུག་དེ་གཅིག་དེ་ག་རེ་རེད་དགག་རེད་ཟེར་དུས་ཙམ་པ་ལ་ཀུན་གཞི་རྣམ་ཤེས་ཟེར་གལ་སྲིད་ཀུན་གཞི་རྣམ་ཤེས་ཁས་ལེན་ན་ག་རེ་ཁས་ལེན་དགོས་རེད། ཉོན་ཡིད་ཁས་ལེན་དགོས་རེད། ཉོན་ཡིད་ཁས་ལེན་སོང་ན་ཀུན་གཞི་རྣམ་ཤེས་ཀྱི་ཉོན་ཡིད་ལ་དམིགས་ནས་ཨ་ནི་གང་ཟག་གི་བདག་དང་ཕུང་པོ་ལ་སོགས་པ་བདེན་པར་གྲུབ་པ་འཛིན་འགྲོ་རེད། དེ་འཛིན་སོང་ན་འགྲིག་མི་འདུག་ཟེར་བཀག་འདུག་ཨ་ནི་རང་ལུགས་ལ་དེ་ཏིག་ཙམ་སྐྱོན་དེ་ལྷིག་དེ་ལྷིག་མ་རེད་ཟེར་དེ་ཡིན། ལགས་སོ། ཨ་ནི་དབུ་མ་གི་རྩ་བ་ནི་ཡོད་མ་རེད། བདེན་པ་རེད། ཡིན་ན་ཡང་ཨ་ནི་ག་རེ་དགོས། ཅི་སྟེ་བག་ཆགས་སྨིན་པས་སྤྲུལ་པ་ཡི་ཟེར་གི་ཚིག་འདི་ཚོ་ནང་ལོགས་ལ་བག་ཆགས་ཀྱི་སྐོར་ཏན་ཏན་སླེབས་ཀྱི་རེད། བག་ཆགས་སླེབས་ཚར་ཤུལ་ལ་བག་ཆགས་ཀྱི་རྟེན་ཡོད་པ་གཞི་བཞག་རེད། དུ་བ་ཡོད་ན་མེ་ཡོད་པའི་ཁྱབ་པ་ནང་བཞིན་རེད། འོ་དེ་རེད། ཨ་ནི་དབུ་མ་འཇུག་པ་དབུ་མ་རྒྱན་རང་འགྲེལ་ཁོ་རང་ནང་ལ་ཆོས་ལྔ་དང་ནི་རང་བཞིན་གསུམ་རྣམ་ཤེས་བརྒྱད་པོ་ཉིད་དག་དང་ཟེར་ནས་རྣམ་ཤེས་བརྒྱད་དེ་ངོས་འཛིན་ཏག་ཏག་མཛད་ཡོད་རེད། མཁན་ཆེན་ཞི་བ་འཚོ་གི་ཐུན་མོང་མ་ཡིན་པའི་ཁོ་རང་གི་ཨ་ནི་ཤེས་དུས་སངས་རྒྱས་དེ་བོ་ག་རེ་རེད་ཟེར་ན་ནི་ཆོས་ལྔ་དེ་རེད། ཆོས་ལྔ་ཐུན་མོང་མ་ཡིན་ཆོས་ལྔ་ནང་ལོགས་དེ་ནི་རྣམ་ཤེས་ཀྱི་སྐོར་དེ་ཞེས་ངོས་འཛིན་མཛད་པའི་སྐབས་རྣམ་ཤེས་ཚོགས་བརྒྱད་ཟེར་ཏག་ཏག་ལུང་དྲངས་ཡོད་རེད་ལ། དཀའ་འགྲེལ་ནང་རྣམ་ཤེས་ཚོགས་བརྒྱད་ཀ་རེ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 ་བྱས་ནས་ངོས་འཛིན་མཛད་ཡོད་རེད། གཅིག་རེད། གཉིས་ནི། མཁས་པ་དེ་དང་དེ་གི་གཞུང་ལུགས་དེ་དང་དེ་ནང་ལ་བཞེད་དང་མི་བཞེད་དང་གཞུང་ལུགས་ནང་གསལ་ཁ་ཡོད་མེད་དེ་ཙམ་ཁྱད་པར་མ་རེད། དཔེར་ན་རང་རིག་གི་རྣམ་གཞག་ལ་སོགས་པ་དེ་འཕགས་པ་ཐོགས་མེད་ཀྱི་གཞུང་ནང་གསལ་ཁ་མེད་ན་ཡང་ཆོས་ཀྱི་གྲགས་པ་ལ་སོགས་པ་གསལ་ཁ་མཛད་དེ་མཁས་པ་རང་རང་སོ་སོ་ལ་ཅིག་དགོངས་འགྲེལ་དེ་བསྟན་བཅོས་དེ་ལ་གསལ་ཁ་དང་གསལ་འདོན་མཛད་ཡས་ཀྱི་ལས་ཀ་འདྲ་ཅིག་མ་སོང་ཐུན་མོང་མ་ཡིན་པ་རེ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 ་ཡོད་རེད་མ་གཏོགས། སོ་སོ་གི་ཁས་ལེན་ཚད་ཚང་མ་དེ་ནང་མཉམ་དུ་སྤུངས་དགོས་ཡ་ཅིག་ཡོད་ཀྱི་མ་རེད་དྲན་གྱི་འདུག་ག་རེ་བྱས་ཟེར་ན་མཁན་ཆེན་ཞི་བ་འཚོ་གི་དེ་ཁོ་ན་ཉིད་བསྡུས་པ་ནང་ག་རེ་གསུངས་ཡོད་རེད་ཟེར་ན། ཁོང་གི་དཔེ་ཆ་འདི་ལ་དེ་ཁོ་ན་ཉིད་བསྡུས་པ་ག་རེ་བྱས་ཟེར་བ་རེད་ཟེར་ན། སྤྱིར་བཏང་དེ་ཁོ་ན་ཉིད་སྐོར་བཤད་ཡ་འདྲ་མི་འདྲ་མང་པོ་བྱུང་ཡོད་རེད། ད་ཡིན་ནའང་ཚང་མ་མཉམ་དུ་རུག་རུག་བྱས་ནས་གཞུང་གཅིག་གི་ནང་ལ་བསྡུས་བསྡུས་བྱས་ནས་བཤད་མཁན་ང་མ་གཏོགས་ཡོད་མ་རེད། བྱས་ཙང་ཁོ་དེ་ཁོ་ན་ཉིད་བསྡུས་པ་ལབ་ཡོད་ཟེར་བའི་སྐབས་སུ། རང་རང་སོ་སོ་ལ་ཅིག་བཤད་ཡ་ཐུན་མོང་མ་ཡིན་པ་རེ་རེ་ཡོད་དེ་ཡིན་ཏེ་གཅིག་ཤོས་ཁས་ལེན་ཚད་ཚང་མ་ཡིན་གཅིག་མིན་གཅིག་གཞུང་གཅིག་ནང་ཡོད་དགོས་ཡ་ཡོད་མ་རེད། གཅིག་རེད། གཉིས་ནི་ཀུན་གཞི་ཁས་ལེན་ན་ཉོན་ཡིད་ཁས་ལེན་དགོས་རེད་ཟེར་ཡ་དེ་སྤྱིར་བཏང་བཤད་བྱ་རེད། མ་གཞི་ནས་ཀུན་གཞི་ཁས་ལེན་ན་ཉོན་ཡིད་ཁས་ལེན་དགོས་མི་དགོས་ད་དུང་ཏོག་ཙམ་བཤད་པ་འདྲ་བོ་བྱེད་ཡ་ཡོད་ས་རེད་དྲན་གྱི་འདུག་རེད་རོ། ཡིན་ན་ཡང་དེ་ཉོན་ཡིད་ཁས་ལེན་པའི་དབང་དུ་བཏང་ན་འགལ་བ་གང་ཡང་ཡོད་མ་རེད། དམིགས་པ་ཀུན་གཞི་ལ་དམིགས་ནས་རྣམ་པ་ང་དང་ང་ཡི་བ་འཛིན་ཡ་དེ་ལ་རང་ལ་གནོད་པ་གང་ཡང་ཡོད་མ་རེད་དྲན་གྱི་འདུག་དེ་གནོད་པ་ཡོད་ཀྱི་མ་རེད་དྲན་གྱི་འདུག་ད་ཐག་ཆོད་ན་ཡག་པོ་ཡོད་ས་མ་རེད། པད་མ་དབང་རྒྱལ། ལགས་སོ། ཐོག་མར་དེ་འཚམས་འདྲི་ཞུ་བ་དང་ཆབས་ཅིག་ཏུ་ལ། དེ་ནི་ག་རེ་གོ་ས་བཅད་བཞི་པ་ལ་ག་རེ་གསུངས་གནང་འདུག་ཟེར་ན། ཐེག་ཆེན་གྱི་བྱེ་བྲག་སྨྲ་བ་སྔགས་དང་བཅས་པའི་གི་ཐ་སྙད་དུ་ག་རེ་གོ་ཀུན་གཞི་བཞེད་གནང་གི་རེད་ཟེར་བ། དེ་འདྲའི་ནང་ན་ད་ལྟ་ངག་གི་སྐབས་སུ་ལ་ཀུན་གཞི་ཞེས་པ་དེ་ག་རེ་གོ་ཐེག་ཆེན་མདོ་ཡི་སྐབས་སུ་ལ་ད་ལྟ་ག་རེ་གོ་བག་ཆགས་ཀྱི་གཞི་ཡུལ་གྱི་དོན་ཙམ་རིག་པ་དེ་ཡང་ག་རེ་གོ་རྣམ་སྨིན་དང་ས་བོན་གྱི་ཆ་ཟེར་གཉིས་སུ་བཞག་པའི་གི་འདི་བཞག་གི་རེད་དམ། ཡང་ན་ངག་གི་སྐབས་སུ་ལ་གཞི་ལམ་འབྲས་གསུམ་དེ་ཞེས་པའི་གཞི་རྒྱུ་ད་ག་རང་བཞག་གི་རེད་ཟེར་བ། གལ་སྲིད་ད་འདྲ་ག་རེ་གོ་ཐེག་ཆེན་མདོ་ཡི་སྐབས་སུ་བཤད་པའི་གི་ག་རེ་གོ་ཀུན་གཞི་ད་ག་རང་ལ་བཞག་ན། ད་འདྲ་ག་རེ་གོ་ངག་གི་སྐབས་སུ་ལ་གཞི་རྒྱུ་བཤད་པའི་གི་རེད་བ། གཞི་རྒྱུ་དང་འདི་མཉམ་ག་རེ་གོ་གཞི་རྒྱུ་དང་འདི་མཉམ་དུ་ཡོད་རེད་ག་འདྲ་ཡོད་རེད་ཟེར། ད་འདྲ་བག་ཆགས་འཇོག་ས་གི་ག་རེ་གོ་ཀུན་གཞི་ཟེར་བ་དེ། ད་འདྲ་འདྲ། དེ་ནི་འདི་དང་མཉམ་དུ་ར་དེ་གཅིག་ལ་ད་འདྲ་ག་རེ་གོ་ཀུན་གཞི་ཟེར་བ་དེ་ཐེག་ཆེན་མདོ་ཡི་སྐབས་སུ་ནི་བཤད་པའི་རེད་བ། དོན་གྱི་ཆ་ནས་དེ་འདྲ་ཅིག་ཡིན་ན་ཡང་ངག་གི་སྐབས་སུ་ལ་ག་རེ་གོ་ཀུན་གཞི་ཁོ་རང་གི་བརྡ་ཆད་ཀུན་གཞི་ཞེས་པའི་གི་རེད་བ་གསལ་ཁ་དེ་དང་བཅས་པའི་གི་རེད་བ་གསལ་ཁ་ཡོད་རེད་ཟེར། ངག་གཞུང་ནང་ལོགས་ལ་བརྡ་ཆད་ཀུན་གཞི་ཟེར་བ་དེ། ལགས་སོ། བླ་མ་མི་ཕམ་གྱི་དབུ་མ་རྒྱན་འགྲེལ་ནང་ལོགས་ལ་དེ་འདྲ་ཞིག་ཡོད། འདི་སྣང་བ་སེམས་སུ་ཁས་ལེན་པ་དང་གཅིག་མདོ་དང་འདི་གཅིག་རྣལ་འབྱོར་སྤྱོད་པ་དང་སེམས་ཙམ་པ་གི་གཅིག་པུ་ཙམ་མ་རེད། གསང་བ་སྔགས་ཀྱི་སྐབས་སུ་ཡང་ཤན་པ་གི་སྲོག་གི་གནད་ལ་དང་ཅི་ཅི་ཤིང་ཁའི་ཤིག་གི་གནད་ལ་མཁས་པ་ནང་བཞིན་དུ་མེད་ཐབས་མེད་པ། ལྷག་པར་དུ་རང་ལུགས་སྔ་འགྱུར་རྙིང་མ་ལ་སྣང་བ་ལྷར་སྒྲུབ་ཡས་ཀྱི་གཞི་རྩ་འདྲ་བོ་དེ་ནི། ད་ཀུན་གཞི་རྣམ་ཤེས་འདི་དང་འབྲེལ་བའི་སྒོ་ནས་བཤད་དགོས་ཡིན་ཙང་མདོ་སྔགས་གཉིས་ཀ་གི་ལུགས་ལ་ཀུན་གཞི་རྣམ་ཤེས་ཞལ་གྱིས་བཞེས་ཀྱི་ཡོད་པ་དེ་བླ་མ་མི་ཕམ་གྱིས་གསུངས་པ་ནང་བཞིན་དེ་འདྲ་རེད་དྲན་གྱི་འདུག་ཡིན་ན་ཡང་གཞི་དང་འདྲ་གི་མ་རེད། གཞི་ཟེར་དེ་དང་ཀུན་གཞི་རྣམ་ཤེས་དེ་ནི་ངོས་འཛིན་མཛད་པའི་ཚེ་ན་གཞུང་གི་ནང་ལོགས་ལ་ཕལ་ཆེར་གཞི་ཟེར་དེ་ལ་ཡུལ་དོན་གྱི་ཀུན་གཞི་ཟེར་ནས་ཡོད་མིང་ཁ་ཁ་སླེབས་ཀྱི་འདུག་ཡིན་ན་ཡང་དོན་གྱི་ཀུན་གཞི་དང་ཀུན་གཞི་རྣམ་ཤེས་དང་བག་ཆགས་སྣ་ཚོགས་འཇོག་པའི་གཞི་ཟེར་གི་ཐ་སྙད་དེ་རྒྱ་འགྲེལ་ནང་མི་འདུག་ཟེར་ཡ་འདྲ་བོ་དེ་འདྲ་ཅིག་གོ་སོང་རེད་བ། ང་ཚོ་རང་གཞུང་འདི་ཚོ་ནང་ཡོད་ཡིན་ས་རེད། དེ་ཁྱོད་རང་གིས་གསུངས་པ་ནང་བཞིན་བདེན་པ་རེད། ཐ་སྙད་ཁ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 ་ངས་ཡག་པོ་ཅིག་ཧ་གོ་མ་སོང་། འོ་ལགས་སོ། ད་དེ་རིང་ད་དྲི་བ་དྲིས་ལན་གྱི་དངོས་གཞི་གི་དུས་ཚོད་དེ་དེ་ནས་མཇུག་གྲུབ་སོང་། དེ་ནས་ད་འདི་ནས་གསལ་བཤད་བྱེད་དགོས་འདྲ་པོ་དེ་འདྲ་ཁ་ཤས་ཤིག་མཐོང་མཐོང་སོང་། དེ་ཡིན་ན་ཡང་ད་དུས་ཚོད་དེ་ང་ཚོ་དཔེ་དེ་ཆགས་སོང་། འོ་དེ་འདྲ་ཡིན་དུས་སྐབས་སུ་དེ་ནས་ད་ངས་དུས་ཚོད་ལེན་མི་དགོས་པའི་ཐོག་ནས་དེ་ནས་རྣམ་པ་ལྷན་རྒྱས་དུས་ཚོད་ཆ་ཚང་བ་རྣམ་པ་ལྷན་རྒྱས་ཚོ་ལ་ཕུལ་ཡོད། དེ་ནས་ད་ང་ཚོ་འདི་ད་རུང་མཁན་སློབ་མང་པོ་ཅིག་གི་མཚན་ཐོ་ལྷག་སོང་། ད་དེ་བྱས་མི་འདུག་སྤྱིར་བཏང་ཆོག་མཆན་ཙམ་བཏང་ན་ང་ཚོ་གི་དྲི་བ་དྲི་མཁན་གྱི་གྲངས་ཀ་མང་བ་བྱུང་ན་ཡག་རེད་དེ། ཆོག་མཆན་ཙམ་བཏང་ན་ཁོ་ཡིན་གཅིག་མིན་གཅིག་གི་གྲངས་ཀ་མང་བ་སྐད་ཆ་མ་རེད། ཁོ་གནད་དང་མཐུན་པའི་གི་ཐོག་ནས་ནས་ཁོ་དྲི་བ་དྲིས་ལན་འགྲོ་ཡོད་ན་ད་ཚང་མ་ལོ་ཤས་དེ་ནས་རག་བསྡད་གི་ཡོད་རེད་བ། འོ་དེ་འདྲ་རེད། དེ་འདྲ་ཡིན་དུས་སྐབས་སུ་ལས་དེ་འདྲ་གི་ཡིན། དེ་ནས་ད་ཁོང་གིས་ད་ལྟ་དྲིས་ལན་པ་ཁོང་ཀུན་བསམ་བློ་བཏང་སོང་བ་ཡིན་ན། དེ་ནས་བརྩམས་ཆོས་ནས་བཟུང་སྟེ་ད་ས་བཅད་ནས་བཟུང་སྟེ་དངོས་གཞི་གི་དྲི་བ་དྲིས་ལན་ནས་བཟུང་སྟེ་ཆ་ཚང་དངོས་གནས་དྲང་གནས་ཀྱི་ད་ཀྱི་རིགས་པ་དང་ལྡན་པ་དང་ལུང་དང་ལྡན་པའི་གི་ཐོག་ནས་དེ་ཚོ་གི་ཐོག་ལ་ཧ་ཅང་གི་གནད་འགག་ཆེན་པོ་དེ་འདྲ་མང་པོ་ཞིག་གསུངས་སོང་། ད་དེ་འདྲ་ཡིན་དུས་ཁོ་དེ་ཚོ་རིག་ན་ང་ཚོ་དཔྱད་གཞི་ཆེན་པོ་ཆགས་བསྡད་ཡོད་རེད་དྲན་གྱི་འདུག་དེ་འདྲ་ཡིན་དུས་ད་ང་ཚོ་ཀུན་གཞི་གི་ཁས་ལེན་མི་ལེན་ཟེར་བ་དེ་ཚོ་གི་རིགས་དེ་ཁྱེད་ཁོ་མཁས་གྲུབ་གོང་མ་རྣམ་པ་ཚོ་ཡང་དེ་གི་ཐོག་ལ་ཁྱེད་ཕར་ཚུར་རྩོད་པ་རྩོད་ལན་མང་པོ་ཞིག་གནང་བསྡད་སྲིད་ཀྱི་ཁོ་དེ་འདྲའི་གི་བཀའ་ཡི་གནད་ཆེན་པོ་ཡིན་དུས་སྐབས་སུ་ལམ་སང་གི་ང་ཚོ་གི་ངོས་ནས་ཁྱེད་དེ་སྐད་ཀྱི་ཁས་ལེན་རེད་ཟེར་དུས་ཁོ་ལེན་ཆོག་ཆོག་ཅིག་དང་ཁས་ལེན་མ་རེད་ཟེར་དུས་ཁོ་ལེན་ཆོག་མ་ཁྱེད་ཡོད་རྒྱུ་མ་རེད། དེ་འདྲ་ཡིན་དུས་དེ་ཚོ་གི་རིགས་དེ་མུ་མཐུད་ནས་ང་ཚོ་ད་དཔྱད་པ་བྱེད་དགོས་ཀྱི་གནད་ཆགས་ཀྱི་རེད་དྲན་གྱི་འདུག་དེ་འདྲ་ཡིན་དུས་ཁོ་དེ་དེ་རིང་དེ་ཐུགས་བསམ་གཏོང་སོང་བ་ཡིན་ན་དེ་ནས། དངོས་གནས་དྲང་གནས་ཀྱི་ད་ཀྱི་དྲི་བ་དྲི་མཁན་རྣམ་པ་ཚོ་ཡིན་ན་ཧ་ལས་ཡ་དེ་ལན་གནང་མཁན་ངོས་བསམ་གཏོང་གནང་ཡིན་ན་གནད་དང་མཐུན་པ་དེ་འདྲས་ཀྱི་ད་དངོས་གནས་ཕུན་སུམ་ཚོགས་པ་ཞིག་ཆགས་སོང་། དོན་ཚང་དེ་འདྲས་ཚོགས་སོང་། དེ་ནས་ཐུགས་རྗེ་ཆེ། ཚང་མ་ལ་ཐུགས་རྗེ་ཆེ། ཆུ་ཚོད་ཕྱེད་ཀ་རིང་ལ་བར་གསེང་། ཁྱི་སྒྲོན་ཟེར།